རྣམ་འབྱེད་སྐོར་དེ་བརྗོད་བྱ་ག་རེ་རེད་ཟེར་ན། དགག་པའི་བསླབ་བྱ་ལྟུང་བ་སྡེ་ལྔ་སྐོར་དེ་རྒྱས་པ་བཤད་ཀྱི་ཡོད་རེད། དེ་ནས་དེ་ནས་པོ་ཏི་དགུ་པ་དེ་རེད། དགུ་པ་དེ་མགོ་ལ་དགེ་སློང་མ་ཡི་སོར་སྡུད་དེ་ཡོད་རེད། དེ་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་ནས་དེའི་འཕྲོ་ནས་དགུ་པ་ཁོ་རང་རྫོགས་མ་འགྲོ་བར་དུ་ལ་པོ་ཏི་དགུ་པ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དགེ་སློང་མ་ཡི་རྣམ་འབྱེད་བསྟན་གྱི་ཡོད་རེད། པོ་ཏི་དགུ་རེད་བ། དེ་ནས་པོ་ཏི་10་པ་དང་11་པ་གཉིས་ཀྱིས་ཕྲན་ཚེགས་བསྟན་གྱི་ཡོད་རེད། ཕྲན་ཚེགས་ད་ཕྲན་ཚེགས་རེད། ད་པོ་ཏི་10་པ་དང་11་པ་གཉིས་ཕྲན་ཚེགས་རེད། ཕྲན་ཚེགས་བསྟན་གྱི་ཡོད་རེད་ཟེར་ན་ད་གང་ལྟར་ཕྲན་ཚེགས་རེད། ད་ཕྲན་ཚེགས་དེ་གི་བརྗོད་བྱ་ག་རེ་རེད་ཟེར་ན། མ་ཚང་བ་ཁ་སྐོང་བ་ཟེར་འོང་དུས་གོང་དུ་བཞི་སྐོར་དང་རྣམ་འབྱེད་སྐོར་ལ་མ་ཚང་བ་དེ་ཁ་སྐོང་བའི་ཚུལ་གྱི་བརྗོད་བྱ་ཕྲན་བུ་ཕྲན་བུ་དེ་འདྲ་རེད་འདུག་བ། དེ་གཅིག་ནི་ད་ཕྲན་ཚེགས་དེ་ལ་པོ་ཏི་གཉིས། 10་པ་དང་11་པ་གཉིས་རེད། དེ་ནས་པོ་ཏི་ཐ་མ་གཉིས་དེ། 12་པ་དང་13་པ་གཉིས་དེ། ད་དེ་ག་རེ་རེད་ཟེར་ན་འདུལ་བ་གཞུང་དམ་པ། གཞུང་བླ་མ་ཡང་ལབ་ཀྱི་འདུག་གཞུང་དམ་པ་ཡང་ལབ་ཀྱི་འདུག་ད་དེ་ག་རེ་རེད་ཟེར་ན། མཐའ་དཔྱད་པའི་ཚུལ་གྱིས་གསུངས་ཡོད་ར། གོང་དུ་གསུངས་ཚར་མཇུག་དེ་ཚོ་ཚང་མ་ཐམས་ཅད་ལ་ཨ་ནི་ཉེ་བར་འཁོར་གྱིས་ཡར་ཞུས། དོགས་པ་ག་རེ་ཡོད་པ་ཡར་ཞུས། སངས་རྒྱས་ཀྱིས་དེ་ལ་མར་ལན་གསུངས་པའི་སྒོ་ནས་དྲི་བ་དྲིས་ལན་གྱི་ཚུལ་དུ་གསུངས་ཡོད་འཇོག་གི་མཐའ་དཔྱད་པ་ཡིན་གསུང་གི་འདུག་བ། ད་དེ་འདྲ་ཅིག་ཡོང་དུས་ང་ཚོ་ཁུངས་གཏུགས་ས་འདྲ་དེ་མདོ་པོ་ཏི་13་ཀ་ལ་བསམ་བློ་གཏོང་ན་དེ་རེད། ད་དེའི་ནང་ནས་ངའི་རྩོམ་ཤོག་གི་བརྗོད་བྱ་ལ་བསམ་བློ་གཏོང་ན་འདུལ་བ་བཞི་སྐོར་དེ་ལ་ད་འབྲེལ་བ་ཆེན་པོ་ཡོད་རེད། དེའི་ནང་ནས་ད་གང་ཐུབ་ཐུབ་ངས་འདུལ་བ་བཞི་ལ་ཁུངས་གཏུགས་ཡོད། དེ་ནས་དེའི་འོག་གི་རྣམ་འབྱེད་དང་ཕྲན་ཚེགས་དེ་ཚོ་ལ་ནི་འབྲེལ་བ་ཞེ་དྲག་ཞེ་དྲག་མི་འདུག་དེ་ནས་གཞུང་དམ་པ་སྐོར་དེ་ལ་འབྲེལ་བ་ཨོ་ཙི་ཡོད་རེད། དེ་ཚོ་ལ་ད་ཀ་ལ་བསམ་བློ་གཏོང་ན་ད་དེ་ཚོ་ལ་གང་ཐུབ་ཐུབ་ཁུངས་བཅོལ་ཡོད་ཟེར་རྒྱུ་དེ་ཡིན། དེ་ནས་བསྟན་བཅོས་ལ་བསམ་བློ་བཏང་ན་ད་འདུལ་བའི་བསྟན་བཅོས་ཚང་མ་ནང་ནས་དམ་ཆོས་འདུལ་ལུང་རྒྱ་མཚོའི་དགོངས་དོན་ཕྱོགས་གཅིག་ཏུ་བསྡུས་པ་དེ་ད་ཡག་ཤོས་དེ་ཚང་མ་གི་ཡོན་ཏན་འོད་ཀྱི་མདོ་རྩ་བ་བརྩི་གི་ར། མདོ་རྩ་བ་ཁོང་རའི་རྩ་བ་དེ་གཅིག་དེ་ནས་དེ་ག་ནང་བཞིན་སློབ་དཔོན་ཡོན་ཏན་འོད་ཁོང་རའི་གི་རང་འགྲེལ་གཅིག་དེ་ནས་དེ་འོག་དོན་ཆེན་ལ་སློབ་དཔོན་ཆོས་བཤེས་ཀྱི་རྒྱ་ཆེར་འགྲེལ་དེ་ཚང་མ་གི་ཨ་ནི་ཁོ་འཐད་ལྡན་ཁས་ལེན་དེ་གི་འདུལ་རྒྱུན་ཡང་དག་ཅིག་རེད་འདུག་བ། ད་དེ་སོགས་ལ་གཙོ་བོ་གཏུགས་ཡོད་ཟེར་རྒྱུ་དེ་ཡིན་ད། ངས་ད་ལྟ་བསྒྲུབ་བྱ་དེ་ལོ་ཆེན་རིན་པོ་ཆེ་གིས་དཔག་བསམ་ཉི་མ་ནས་ས་བཅད་ལྔ་གསུངས་ཡོད་རྒྱུ་དེ་བསྒྲུབ་བྱ་བྱས་ནས་སྒྲུབ་བྱེད་ལ་ལུང་ག་རེ་དྲངས་ཡོད་རེད་ཟེར་ན། ད་འདུལ་བའི་བཀའ་ལ་བསམ་བློ་གཏོང་ན་བཞི་དང་གཞུང་དམ་པ་གཉིས་གཙོ་བོ་བྱས། བསྟན་བཅོས་ལ་བསམ་བློ་གཏོང་ན་འདུལ་བ་མདོ་རྩ་བ་དང་རང་འགྲེལ་དང་དེ་ག་ནང་གི་ཆོས་བཤེས་ཀྱི་རྒྱ་ཆེར་འགྲེལ་དེ་གསུམ་ལ་གཙོ་བོ་བྱས་ནས། དེ་ནི་ད་རུང་གཞན་དག་ཏོག་ཙམ་ཏོག་ཙམ་གསུངས་ཡོད་རེད་དེ། དེ་བྱས་ཡོད་ཟེར་རྒྱུ་དེ་ཡིན། དེ་བྱས་དུས་ལོ་ཆེན་རིན་པོ་ཆེ་གིས་འདིའི་ནང་ལ་གསུངས་ཡོད་རྒྱུ་ས་བཅད་ལྔ་དེ་ལ་ཕལ་ཆེ་བ་ལ་ཨ་ནི་ཁོ་རྒྱབ་སྐྱོར་ཟེར་དགོས་ལ་ཡིན་ན་འདྲ། ད་སྒྲུབ་བྱེད་དེ་ཕལ་ཆེ་བ་ལ་རག་སོང་ཟེར། ད་འདི་ཚང་མ་གི་མཆན་དེ་ར་ད་རྩོམ་ཤོག་ནང་ཡོད་དེ་ཅི་དེ་རེད། ད་ཁ་ཤས་ཁ་ཤས་ལ་ཏོག་ཙམ་ཏོག་ཙམ་ད་འདི་ལོ་ཆེན་རིན་པོ་ཆེ་ག་རེ་ལ་ཁུངས་གཏུགས་ནས་གསུངས་ཡིན་ན་བསམ་བསམ་འདྲ་པོ་ཅིག་ཕྲ་རགས་ཕྲན་བུ་ཅིག་བློ་ད་རུང་ག་རེ་ཟེར་གོ། བློ་མ་བདེ་བ་ཟེར་དགོས་ལ་ཡིན་ན་འདྲ། ཨ་ནི་སྒྲུབ་བྱེད་མ་རག་པ་དེ་འདྲ་ཕྲ་རགས་ཕྲན་བུ་ལྷག་སོང་། མང་ཆེ་བ་དེ་ལ་དེ་འདྲ་བྱས་ནས་ཡ་ཁུངས་གཏུགས་ས་དང་སྒྲུབ་བྱེད་རག་སོང་ཟེར་རྒྱུ་དེ་ཡིན། ད་ང་ཚོ་སྤྱིར་བཏང་སྒྲུབ་བྱེད་ལ་ལུང་རིགས་གཉིས་ཡོད་པའི་ནང་ནས་འདུལ་བ་ལ་བསམ་བློ་གཏོང་ན་གཙོ་བོ་ལུང་གིས་སྒྲུབ་དགོས་ཡ་ཅིག་རེད་འདུག་བ། རིགས་པ་ཁྱོན་ནས་གཏོང་ཡ་མེད་པ་ད་མ་རེད་དེ། ཡིན་ན་ཡང་འདུལ་བ་ནང་ལ་ད་འདུལ་བ་གི་དཔེར་ན་མཚོ་ཊཱིཀ་རེད། ད་ང་ཚོའི་བོད་གངས་ཅན་ལྗོངས་ནས་འདུལ་གཞུང་སྐད་གྲགས་ཆེ་ཤོས་དང་ཡག་ཤོས་མཚོ་ཊཱིཀ་རེད། མཚོ་ཊཱིཀ་ནང་ལ་དགག་བཞག་སྤོང་གསུམ་མང་པོ་བྱས་ཡོད་རེད་དེ། ཚང་མ་ཚང་མ་མཐའ་མ་ལུང་གིས་གཏུགས་ཡོད་ར། ཡིན་ཏེ་ཟེར་ན་ཡིན་པའི་རྒྱུ་མཚན་དེ་ལ་ལུང་གིས་གཏུགས་ཡོད་ར་མཐའ་མ། མ་ཡིན་ཏེ་ཟེར་ན་མ་ཡིན་པའི་རྒྱུ་མཚན་དེ་མཐའ་མ་ལུང་གིས་གཏུགས་ཡོད་ར། དེ་འདྲ་བྱས་ཏེ་འདུལ་བ་ལ་ད་ང་ཚོ་སྒྲུབ་བྱེད་དེ་ལུང་རིགས་གཉིས་ནང་ནས་གཙོ་བོ་ལུང་བྱེད་དགོས་ཡ་གི་དེ་འདྲ་གི་ཁོ་རང་གཞུང་ཁོ་རང་འགྲོ་སྟངས་དེ་འདྲ་ཅིག་རེད་འདུག་དེ་འདྲ་བྱས་འོང་དུས་དེ་ངས་ད་སྒྲུབ་བྱེད་ཀྱི་ལུང་དེ་ཚོ་ད་གང་ཐུབ་ཐུབ་བཀའ་བསྟན་བཅོས་དེ་ཚོ་ལ་གཏུགས་ནས་བྲིས་ཡོད་ཟེར་རྒྱུ་དེ་ཡིན། དེ་ནས་རྣམ་པ་ཚང་མ་གིས་ད་ལྟ་ངའི་རྩོམ་ཤོག་དེ་གི་རྩ་བའི་ས་བཅད་ལྔ་ཡོད་རེད། ལས་ཆགས་པའི་གཞི་དང་གཅིག་བསམ་པ་དང་གཉིས། ལས་ཀྱི་ངོ་བོ་དང་གསུམ། ལས་ཉམས་སུ་མྱོང་བའི་ཚེ་དང་ལས་ཆགས་པའི་དུས་ཟེར་མི་བཞི་ཡོད་རེད། རྩ་བའི་ས་བཅད་ལྔ་ཡོད་རེད། ལྔ་དེ་གི་ནང་ལ་དོན་དག་ག་རེ་འདུས་འགྲོ་གི་རེད་ཟེར་ན། ལས་ཆགས་པར་ལས་ག་རེ་ག་རེ་ཁོ་ལས་བརྒྱ་རྩ་གཅིག་ག་རེ་འདྲ་བོ་བྱེད་དགོས་ན། གཞི། བསམ་པ། སྦྱོར་བ། མཐར་ཐུག་ད་དེ་བཞི་དེ་ཁོ་ས་བཅད་དེ་ལྔ་ནང་ཚང་བསྡད་ཡོད་རེད། ལས་ས་བཅད་རྩ་བའི་ས་བཅད་དང་པོ་དེ་གི་གཞི་བསམ་སྦྱོར་བ་མཐར་ཐུག་ནང་ནས་གཞི་བསྟན་གྱི་ཡོད་རེད། དེ་ལ་ནང་གསེས་གསུམ་ཡོད་རེད། གཉིས་པ་དེ་གི་གཞི་བསམ་སྦྱོར་བ་མཐར་ཐུག་ནང་ནས་བསམ་པ་བསྟན་གྱི་ཡོད་རེད། དེ་ལ་ནང་གསེས་འདུ་ཤེས་དང་ཀུན་སློང་གཉིས་ཡོད་རེད། གསུམ་པ་དེ་གི་ད་ལས་ཁོ་རང་གི་སྦྱོར་བ་བསྟན་གྱི་ཡོད་རེད། གཞི་བསམ་སྦྱོར་བ་མཐར་ཐུག་ནང་ནས་ལས་ཀྱི་ངོ་བོ་བསྟན་ཟེར་དུས་དེའི་སྐབས་སུ་ལ་སྦྱོར་བ་བསྟན་གྱི་ཡོད་རེད། དེའི་ཞོར་འཕྲོས་ཀྱི་ཚུལ་དུ་ལས་ཀྱི་དབྱེ་བ་བསྟན་གྱི་འདུག་དེ་ནས་ས་བཅད་ཐ་མ་གཉིས་དེ་གི་ཨ་ནི་ག་རེ་ལས་ཉམས་སུ་མྱོང་བའི་ཚེ་དང་ལས་ཆགས་པའི་དུས་གཉིས་དེ་གི་གཞི་བསམ་སྦྱོར་བ་མཐར་ཐུག་ནང་ནས་མཐར་ཐུག་བསྟན་གྱི་ཡོད་རེད། དེ་བྱས་དུས་དེ་རྣམ་པ་ཚང་མ་གི་ཨ་ནི་དེའི་སྟེང་ལ་ད་ཁོ་འདུལ་བ་གི་གཞུང་དང་མཐུན་པ་བྱས་ནས། ངའི་རྩོམ་ཤོག་གི་བརྗོད་བྱ་འདི་དང་འབྲེལ་བའི་ཐོག་ནས་དེ་གང་ཐུབ་ཐུབ་རྣམ་པ་ཚང་མ་གི་དོགས་པ་འདྲ་ག་རེ་སློང་རྒྱུ་ཡོད་ན་གསུང་རོགས་གྱིས་དང་། ང་རང་གི་ཤེས་ཚོད་ཟེར་གི་དེ་གང་ཐུབ་ཐུབ་ལན་ཞུ་ཡ་ཡིན་ཟེར། ད་ང་ཚོ་བགྲོ་གླེང་བྱེད་ཟེར་འདི་དེ་གཙོ་བོ་ཕན་ཚུན་བསམ་ཚུལ་བརྗེ་ལེན་གི་དེ་རེད་འདུག་དེང་སང་བཤད་སྟངས་དེ་ཡང་བསམ་ཚུལ་བརྗེ་ལེན། སྔོན་མ་ང་ཚོ་སྔ་འགྱུར་བའི་ལོ་ཙཱ་བ་ཆེན་པོ་གཡུ་སྒྲ་སྙིང་པོ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཡང་ན་རིགས་དང་རིགས་པ་བརྗེ་བར་བྱ། ཡང་ན་རིགས་པ་མི་ཕངས་ནོར་གྱིས་བསླུ། ཡང་ན་རིགས་པ་བུ་ལ་སྦྱིན་པར་བྱ་ཟེར་གྱི་གསུངས་འདུག་བ། དེའི་ནང་ནས་ང་ཚོ་ཡང་ན་རིགས་དང་རིག་པ་བརྗེ་བར་བྱ་ཟེར་གྱི་དེ་བགྲོ་གླེང་སྐབས་སུ་དེ་རིག་པ་བརྗེ་ལེན་ཟེར་དགོས་ལེ་ན་འདྲ། བསམ་ཚུལ་བརྗེ་ལེན་རེད་འདུག་བ། དེ་འདྲ་བྱས་ཏེ་རྣམ་པ་ཚང་མ་ངོས་ནས་ད་གང་ཐུབ་ཐུབ་ཚུར་དོགས་པ་འདྲ་སློང་རྒྱུ་ཡོད་ན། དེ་འདྲའི་གསུང་རོགས་གྱིས་ལ། དེ་ནས་ང་རང་ངོས་ནས་ལན་ཕུལ་ཐུབ་ཡ་དེ་གང་ཐུབ་ཐུབ་ཕུལ་ཡ་ཡིན། དེ་ནས་ལན་ཕུལ་མ་ཐུབ་པ་དེ་ཡང་དེ་ནས་ཁྱེད་རྣམ་པའི་གི་དྲི་བ་དེ་ལ་བརྟེན་ནས་ང་རང་གི་ལ་བློ་སྐྱེད་ཅིག་རག་འགྲོ་གི་ར། དེ་བྱས་ཏེ་རྣམ་པ་ཚང་མ་གིས་དེ་དང་མཐུན་པ་བྱས་ནས་ཨ་ནི་དྲི་བ་གནང་རོགས་གྱིས་ཟེར། དེ་ག་རང་ཡིན། དེ་ཐུགས་རྗེ་ཆེ། སྔ་འགྱུར་རྙིང་མ་ཡི་ཐུན་མིན་ལྟ་གྲུབ་བགྲོ་གླེང་ལ་མཉམ་ཞུགས་གནང་མཁན་བཤད་གྲྭ་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་། ཨ་ནི་གཙོ་སྐྱོང་བ་མཁན་རིན་པོ་ཆེ་མཆོག་གཙོས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་དང་། དགེ་འདུན་བཙུན་པ་དང་བཙུན་མ་སྤྱི་ཡོངས་ལ་དགོང་མོ་བདེ་ལེགས་ཞུ། དྲི་བ་རྣམ་པ་གསུམ་ཡོད། དྲི་བ་དང་པོ། བསྙེན་པར་རྫོགས་ཚུལ་ལ་སྔ་ཆོག་དང་ཕྱི་ཆོག་གཉིས་ཡོད་པ་རེད། སྔ་ཆོག་ལ་ཨ་ནི་རྣམ་པ་10། ད་སྔ་ཆོག་རྣམ་པ་10་དེ་ལ་དབྱེ་བ་10་དེ་ལ་ཨ་ནི་ལས་ཀྱི་གཞི་ཚང་མཁན་གང་དང་གང་ཡོད། མ་ཚང་བ་གང་ཡོད། མ་ཚང་བའི་རྒྱུ་མཚན་གང་ཡོད། འོ་འདི་གསུང་བཤད་གནང་རོགས་གྱིས། དྲི་བ་དང་པོ། ག་རེ་གསུངས་སོང་གོ། འདུལ་བ་གི་མ་ཐོབ་པ་ཐོབ་པར་བྱེད་པའི་གཞི་དེ་ལ་ཨ་ནི་སྔོན་ཆོག་དང་ད་ཆོག་གཉིས་ཡོད་རེད། དེའི་ནང་ནས་སྔོན་ཆོག་དེ་ལ་ད་སྒྲའི་བརྗོད་རིགས་སྒོ་ནས་དབྱེ་ན་10་ཐམ་པ་ཡོད་ར། དེའི་ནང་ནས་ཨ་ནི་ག་རེ་ཟེར། ལས་ངོ་བོ་མཚན་ཉིད་པ་ཡིན་མཁན་ག་ཚད་ཡོད་རེད། མ་ཡིན་པ་ག་ཚད་ཡོད་རེད་གསུངས་ར། དེ་རེད་བ། ད་གཞན་ལ་ད་དོགས་པ་ཡོད་མ་རེད། གཞན་དེ་ཚོ་ད་ལས་མཚན་ཉིད་པ་མ་ཡིན་པའི་གཞི་བཞག་རེད། ད་དོགས་པ་ཡོད་ན་ང་ཚོ་གསོལ་བཞིའི་ལས་དེ་རུ་ཡོད། སྔོན་ཆོག་ནང་ལ་གསོལ་བཞིའི་ལས་ཟེར་མི་ཅིག་ཡོད་ར། དེ་དང་ད་ཆོག་གཉིས་རྣམ་པ་འདྲ་པོ་འདྲ་པོ་ཡོད་རེད། དེ་བྱེད་དུས་སྐབས་དེ་སྔོན་ཆོག་གི་ལས་དེ། སྔོན་ཆོག་སྐབས་ཀྱི་ལས་དེ་སྐབས་འདི་སྟེང་གི་འདུལ་བ་གི་ལས་81་ནང་ནས་གང་ཡང་མ་ཡིན་ཟེར་དགོས་ཡོད་ཀྱི་རེད་བསམ་གྱི་འདུག་སྐབས་འདི་ལ་འདུལ་བ་ཁོ་རང་ལས་81་དེ་ག་རེ་རེད། ལས་81་དེ་ཁོ་རང་གཞུང་གི་ལུང་གཞི་ནང་ལ་དངོས་སུ་བསྟན་ཡོད་རྒྱུ་ལས་81་ཚང་མ་ཀརྨ་ཞལ་ཐང་ནས་ཡོད་རེད། དེ་བྱས་དུས་དེའི་ནང་ལ་ད་ལྟ་འདི་ད་ཆོག་གཞི་ཡག་བྱས་ནས་ཁོ་རབ་ཏུ་བྱུང་ཚུལ་ཡིན་ན་རེད། དེ་ནས་དེ་ག་ནང་བཞིན། ཐོབ་པ་མི་ཉམས་པ་སྲུང་བའི་ཐབས་ཡིན་ན་རེད། ཉམས་ན་ཕྱིར་བཅོས་ཚུལ་ཡིན་ན་རེད། ཚང་མ་ད་ཆོག་གཞི་ཡག་བྱས་ནས་མ་གཏོགས་སྔོན་ཆོག་དེ་ཚང་མ་ཐམས་ཅད་ལས་མཚན་ཉིད་པ་མ་རེད་ཟེར་དགོས་ས་རེད། ད་ང་རང་བསམ་ཚུལ་དེ་ག་རང་ཡིན་ཧོ། དྲི་བ་གཉིས་པ། གཞན་དག་ལ་ད་དོགས་པ་ཡོད་མ་རེད། དྲི་བ་གཉིས་པ། ཡིག་ཕྲེང་222་པ་དབྱེ་བ་བཤད་པའི་སྐབས་ལ་དཔག་བསམ་ཉི་མ་ལས། དགེ་སློང་གི་བྱ་བ་ལས་རིགས་ལ་བརྒྱ་རྩ་གཅིག་ཡོད་དེ་ལ། ད་དགེ་སློང་གི་ལས་རིགས་ལ་བརྒྱ་རྩ་ནི་གཅིག་ཡོད་གསུངས་རེད། ད་ལས་རིགས་བརྒྱ་རྩ་གཅིག་དེ་ནི་དགེ་སློང་ཁོ་ན་རེད་དང་ཡང་ན་དགེ་སློང་མ་དང་ཐུན་མོང་གི་ལས་རེད། དེའི་སྟེང་ལ་ར། དགེ་སློང་ཕ་དང་མ་གཉིས་ཀྱི་ལས་ཀྱི་ནི་གྲངས་ལ་ཁྱད་པར་ཡོད་དམ་མེད། འོ་འདི་དབྱེ་བ་བཤད་པ་འདི་ཐུན་མོང་བསྟན་པ་རེད་དང་གང་རེད། ནི་ཁྱད་པར་ཡོད་དམ་མེད་གྲངས་ཀྱི་སྒོ་ནས། ད་ལྟ་ཅིག་ཤོག་གྲངས་ག་རེ་གི་གསུངས་རེད་གོ། ཤོག་གྲངས་10་པ་ཡིག་ཕྲེང་220། ལས་ཀྱི་དབྱེ་བ་སྐབས་ལ། 220། རེད་རེད་རེད། ད་འདི་ང་གི་ཚིག་མ་རེད། ཡིན་གྱི་དཔག་བསམ་ཉི་མ་ཁོང་རིགས་ཀྱི་དགེ་སློང་གི་བྱ་བའི་ལས་རིགས་ལ་བརྒྱ་རྩ་གཅིག་ཡོད་དེ་ཞེས་པ་དེ་དཔག་བསམ་ཉི་མའི་ཚིག་རེད་བ། ད་དགེ་སློང་གི་བྱ་བའི་ལས་ཟེར་བ་འདི་དགེ་སློང་ཕ་ཁོ་ན་མ་རེད། དགེ་སློང་ཕ་མ་གཉིས་ཀ་གི་ལས་རེད། ལས་ང་ཚོ་འདུལ་བ་ནང་ལ་ད་ལྟ་ཀརྨ་ཞལ་ཐང་ནས་གསུངས་ཡོད་རྒྱུ་ལས་101་དེ་དགེ་སློང་ཕ་མ་ཐུན་མོང་། ད་དེའི་ནང་ལ་ཕ་ཚོ་ཁོ་ན་གི་ལས་ཡོད་རེད། མ་ཚོ་ཁོ་ན་གི་ཡོད་རེད། གཉིས་ཀ་ཐུན་མོང་ཡོད་རེད། དེ་རེད་མ་གཏོགས་དགེ་སློང་ཕ་གཅིག་པོ་མ་རེད། ད་འདི་གཉིས་ཀྱི་གྲངས་མང་ཉུང་ལ་ཁྱད་པར་ཡོད་དམ་མེད་ལས། ད་ཁོ་རང་ཁོ་རང་བསྡོམས་པའི་ང་ཚོ་ལས་101་ཟེར་འདུག་རྒྱུ་དེ་དགེ་སློང་ཕ་མ་གཉིས་བསྡོམས་པའི་གི་ལས་ག་ཚད་ཡོད་རེད་ཟེར་ན་101་ཡོད་རེད་ཞེས་པའི་དོན་རེད། ཨོ་ལགས། ཁོ་རང་གཉིས་ནང་གསེས་ལ་དགེ་སློང་མ་ཁོ་ན་གི་སྒྲུབ་དགོས་རྒྱུ་ཕ་ཁོ་ན་སྒྲུབ་དགོས་རྒྱུ་བསམ་བློ་གཏོང་ན་ད་མ་གི་སྒྲུབ་རྒྱུ་དེ་ཉུང་ཉུང་རེད། མང་ཆེ་བ་དེ་དགེ་སློང་ཕ་གི་སྒྲུབ་དགོས་རྒྱུ་རེད། དྲི་བ་གསུམ་པ་འདི་ལས་ཆགས་པའི་གཞི་བསམ་པ་ལས་ཀྱི་ངོ་བོ་ཉམས་སུ་མྱོང་བ་ཆགས་པའི་དུས་དེའི་སྟེང་དུ་ལས་ཀྱི་དབྱེ་བ་འདི་ཨ་ནི་རབ་བྱུང་གི་སྒྲུབ་ཚུལ་དང་བསྙེན་པར་རྫོགས་ཚུལ་གཉིས་ལ་ས་བཅད་རྣམ་ལྔའི་སྒོ་ནས་ཁྱད་པར་ཡོད་དམ་མེད། ཡོད་ན་ཨ་ནི་གསལ་བཤད་གནང་རོགས་བྱེད་ཞུ་རྒྱུ་ཡིན། ད་ལྟ་རྩ་བའི་ས་བཅད་ལྔ་དེ་གསུངས་སོང་། ལྔ་ལ་འོ་རབ་བྱུང་གི་སྒྲུབ་ཚུལ་དང་བསྙེན་རྫོགས་སྒྲུབ་ཚུལ་གཉིས་ལ། རྩ་བའི་ས་བཅད་ལྔ་དེ་གཅིག་ད་ལྟ་གསུངས་འདུག་དེ་དེ་ལས་རེ་རེ་ལ་སྦྱར་ན་ཁོ་རྩ་བའི་ས་བཅད་ལྔ་དེ་ཚང་དགོས་ཡོད་རེད། ད་རེས་བཤད་པ་ནང་བཞིན་རེད། གཞི་བསམ་སྦྱོར་བ་མཐར་ཐུག་རེད་བ། གཞི་བསམ་སྦྱོར་བ་མཐར་ཐུག་ཡིན་དུས་ལས་101་ཁོ་རེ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 ་ལ་དེ་གཞི་བསམ་སྦྱོར་བ་མཐར་ཐུག་དེ་ཚང་དགོས་ཡོད་རེད། དེ་རེད། དེའི་ནང་ནས་གཅིག་ད་ལྟ་རབ་བྱུང་དང་བསྙེན་རྫོགས་ཁག་ཁག་གསུངས་སོང་བ། རབ་བྱུང་གི་ལས་དེ་ལས་མཚན་ཉིད་པ་མ་རེད། བསྙེན་རྫོགས་ཀྱི་ལས་དེ་ལས་མཚན་ཉིད་པ་རེད། ལགས་སོ་བླ་མ་ལགས། དེ་ནི་ད་ལྟ་འདི་ལས་ཀྱི་བསམ་པ་སྐབས་སུ་ད་ལས་བྱེད་པའི་སྐབས་ཀྱི་བསམ་པ་སྐབས་སུ་ཨ་ནི་དྲི་བ་གཉིས་ནི་ཕུལ་ཡ་ཡིན། དེ་དང་པོ་དེ་ག་རེ་ཟེར་ན། ནི་གཞུང་གི་ལུང་ཅིག་དྲངས་འདུག་བ། ཉེ་བར་འཁོར་མཁན་པོ་ཚུལ་ཁྲིམས་འཆལ་བས་བསྙེན་པར་རྫོགས་པར་བྱེད་ན། གལ་ཏེ་གང་ཟག་གིས་མི་ཤེས་ན་བསྙེན་པར་རྫོགས་པ་ཡིན་ནོ་ཞེས་རྒྱ་ཆེར་གསུངས་ལ། འོ་འདི་ལ་ནི་འདི་ནས་ནི་དྲི་བ་ཅིག་ཞུ་ཡིན་བླ་མ་ལ། དེ་ནི་ག་རེ་ཟེར་དགོས་རེད། ད་ནི་སྡོམ་པ་ཞུ་མཁན་ནི་བསྙེན་པར་རྫོགས་མཁན་གྱི་གང་ཟག་དེ་ནི་སྡོམ་པ་ཞུ་ས་ཡི་ནི་མཁན་པོ་དེ་ནི་སྡོམ་པ་ནི་མེད་པའི་ཡིན་ན་ཡང་ནི་ཞུ་བ་པོ་ལ་ནི་སྡོམ་པ་ཡོད་པའི་འདུ་ཤེས་ཡོད་ན། དེ་ནི་གང་ཟག་དེ་ལ་ནི་ག་རེ་མཁན་པོ་གི་སྡོམ་པ་ཐོབ་ཀྱི་རེད་གསུངས་འདུག་བ། དེ་ཡིན་སོང་ན་ཨ་ནི་ད་ཞུ་ས་ཡི་ཨ་ནི་སྡོམ་པ་ཞུ་ས་དེ་གང་ཟག་ལ་སྡོམ་པ་མེད་པ་ལ་ཨ་ནི་ཞུ་བ་པོ་ལ་སྡོམ་པ་ཨ་ནི་ག་འདྲས་སེ་ཐོབ་ཀྱི་རེད་ཟེར་ནས་དེ་དོགས་པ་གཅིག་དེ་ཡིན་ལགས། ལགས་སོ། ད་དེ་རེད་བ་ལ་ཁྱེད་ཀྱིས་ད་ལྟ་འདུལ་བ་སློབ་དཔོན་ཤཱཀྱ་འོད་རེད། འདི་ཤཱཀྱ་འོད་གསུངས་རེད།300་པའི་འགྲེལ་པ་རང་འགྲེལ་ར་འོད་ལྡན། འོད་ལྡན་ནང་ལ་གསུངས་འདུག་རྒྱུ་དེ་ག་རེ་རེད་ཟེར་ན། ད་དང་པོ་འདི་སློབ་དཔོན་ཤཱཀྱ་འོད་ཁོང་རའི་དགོངས་པ་མ་རེད། ཁ་ཅིག་ན་རེ་གསུངས་འདུག་བ། འདི་གཞན་དུ་གོ་གི་ཡོད་རེད། འདི་གང་ལྟར་ག་རེ་ལབ་རེད་ཟེར་ན། སྐབས་དེ་དུས་ཀྱི་མཁན་པོ་དེ་དང་ལས་གྲྭ་ནས་ཡོང་རྒྱུ་སློབ་དཔོན་དེ་ཚོ་ལ་ཟེར། ད་ལྟ་འདི་ཚོ་བརྟག་པ་མཐའ་བཟུང་སྤེལ་སྐབས་ཡོད་ར། སྡོམ་པ་མེད་པའི་དབང་དུ་བཏང་ན་ཡང་ལབ་ཡོད་རེད། བསྒྲུབ་བྱ་ཁོ་རང་གི་ངོས་ནས་སྡོམ་པ་ཡོད་པའི་ཡིད་ཆེས་ཡོད་ན་སྡོམ་པ་ཐོབ་གི་རེད་ཞེས་པའི་ད་སྒྲུབ་བྱེད་དེ་རེད་འདི། འདི་སྒྲུབ་བྱེད་དེ་རེད། དེ་ད་ལྟ་དེ་ཡིན་ན་ཆེ་ཟེར་ན། ཨ་ནི་ཁོ་རང་བསྒྲུབ་བྱ་ཁོ་རང་ལ་སྡོམ་པ་མེད་དུས་བསྒྲུབ་བྱ་ལ་ག་འདྲའི་སྡོམ་པ་ཐོབ་སོང་ན་ཟེར་དུས། བསྒྲུབ་བྱ་ཁོ་རང་གང་ཟག་གི་ངོས་ནས་སྡོམ་པ་ཐོབ་ཡོད་མ་རེད། སྐབས་འདིར་སྡོམ་པ་འདི་འདུལ་བའི་ལས་ཀྱི་སྒོ་ནས་ཟེར་འོང་དུས་དགེ་འདུན་ཚོགས་པ་ལ་ཐོབ་ཡོད་རེད་མ་གཏོགས། གང་ཟག་ཁོ་རང་མཁན་པོ་ཡིན་ན་འདྲ་སློབ་དཔོན་ཡིན་ན་འདྲ་ཨ་ནི་དེ་གཅིག་པོ་ལ་ཐོབ་ཡོད་མ་རེད། དེ་འདྲ་བྱས་དུས་ད་ཁོ་རང་ལ་མཁན་པོ་དང་ད་ལྟ་ག་རེ་ཟེར། ལས་བྱེད་པ་པོ་དང་ལས་གྲྭ་ནས་ཡོད་པ་དེ་ཚོ་ཚང་མ་དང་བསྒྲུབ་བྱ་ཁོ་རང་ལ་ཡིད་ཆེས་ཡོད་ན་ཨ་ནི་འགྲིག་གི་འདུག་ཟེར། འདི་དཔྱད་པ་ཐ་སྙད་པ་ཟེར་ནས་འདུལ་བ་སྐབས་སུ་དེ་འདྲ་མིང་བཏགས་གི་འདུག་བ། དཔྱད་པ་དངོས་སུ་བ་མ་རེད། དཔྱད་པ་ཐ་སྙད་པ་རེད་ཟེར་དེ་འདྲ་གསུང་གི་འདུག་མ་གཏོགས། གལ་སྲིད་སློབ་དཔོན་ཤཱཀྱ་འོད་ཀྱིས་དེ་གསུང་གི་འདུག་བ། གལ་སྲིད་དེ་འདྲ་མ་ཡིན་པ་དཔྱད་པ་དངོས་སུ་བ་ཡིན་དགོས་ན། ཁྱོད་ནི་སྒྲུབ་མི་ནུས་པ་ཐལ་འགྲོ་གི་རེད། ག་རེ་རེད་ཟེར་ན་གང་ཟག་དེའི་རྒྱུད་ལ་སྡོམ་པ་ཡོད་མེད་མངོན་ཤེས་ཀྱིས་ནི་བརྟག་མི་ཤེས་གསུངས་ཡོད་རེད། ཐ་མལ་པ་གིས་ནི་གང་ཟག་དེའི་རྒྱུད་ལ་སྡོམ་པ་ཡོད་མེད་ཧ་གོ་གི་མ་རེད། དེ་བྱས་དུས་དཔྱད་པ་ཐ་སྙད་པ་གིས་འགྲིག་གི་ཡོད་རེད་མ་གཏོགས། མེད་ན་བསྟན་པ་སྒྲུབ་པ་དོན་མེད་ཆགས་འགྲོ་གི་རེད། སྒྲུབ་མི་ནུས་པ་ཐལ་འགྲོ་གི་རེད་གསུངས་དེ་འདྲ་གསུངས་འདུག་ལགས་སོ། ནི་ད་དྲི་བ་གཉིས་པ་དེ་ནི། གང་ཟག་གི་ཀུན་སློང་གི། ད་ལྟ་ཨ་ནི། ད་ལྟ་ལས་སྐབས་སུ་ཨ་ནི་ང་རང་ཚོ་སྡོམ་པ་ཞུ་གི་ཡོད་ར། ཞུ་བའི་སྐབས་སུ་ཨ་ནི་ད་ལྟ་ཡིག་ཕྲེང་དགུ་པ། མ་རེད། ཤོག་ཨང་དགུ་པ་གི་ཡིག་ཕྲེང་དང་པོ་ལ། ཆོ་ག་ལས་འདས་ན་ནི་ལས་མི་འཆགས་སོ་གསུངས་འདུག་འདི་སྐབས་སུ་ཨ་ནི་ག་འདྲའི་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པས་ཟིན་པ་སྟེ་ཟེར་ནས་གསུངས་འདུག་བླ་མ་ལགས། ཨ་ནི་ད་གང་ཟག་ནི་ཐོག་མར་སྡོམ་པ་ཞུ་བའི་སྐབས་སུ་ཨ་ནི་ངེས་འབྱུང་གི་བསམ་པས་རྩིས་ཟིན་པའི་ཐོག་ནས་ནི་སྡོམ་པ་ཞུ་དགོས་ཏེ། ཨ་ནི་ཆོ་ག་རེ་ཟེར་དགོས་རེད། ད་ལས་ཀྱི་ཆ་རྐྱེན་ཅིག་ཆགས་འདུག་གི་འདུག་འདི་འདྲའི་བསམ་པ་ལ་ཨ་ནི་འདི་ལྟ་བུ་ངེས་འབྱུང་གི་བསམ་པ་ལབ་ཡ་དེ་ཨ་ནི་ངེས་འབྱུང་བཅོས་མ་མ་ཡིན་པ། ནམ་རྒྱུན་ང་རང་ཡིན་ན་ང་རང་ཚོ་ཡིན་ན་ག་རེ་ཟེར་དགོས་རེད། ད་ངེས་འབྱུང་བཅོས་མ་མ་ཡིན་པ་ཨ་ནི་གང་ཟག་རྒྱུད་ལ་ནམ་སྐྱེ་ཟེར་ན། ཨ་ནི་གང་ཟག་དེ་ད་ཐེག་པ་དམན་པ་ད་ཟེར་དགོས་རེད། ཉན་ཐོས་ཀྱི་ལམ་ལ་ཞུགས་གསུངས་ཡོད་ར། འོ་འདི་ལྟ་བུ་ངེས་འབྱུང་བཅོས་མ་མ་ཡིན་པ་ལ་ཨ་ནི་དགོངས་གཞི་བཞེས་ར་དང་ཡང་ན་ཨ་ནི་ཡང་དགོངས་གཞི་ཁ་ཁ་ཡོད་རེད། ལགས་སོ། དེ་ག་རང་རེད། ངེས་འབྱུང་ཟེར་ཡ་དེ་ངེས་འབྱུང་བཅོས་མ་མ་ཡིན་པ་རང་རེད། ཁོ་རང་གཞུང་ནས་བཤད་སྟངས་ལབ་དགོས་ར། འདུལ་བ་ཁོ་རང་ནང་གསུངས་ཡོད་དེ། ངེས་འབྱུང་ཟེར་རྒྱུ་དེ་སྐབས་འདི་ལ་ད་སོ་སོ་ཐར་པའི་སྡོམ་པའི་མཚན་ཉིད་སོགས་ལ་ང་ཚོས་དང་སོ་སོ་ཡང་འོང་དུས་སོ་དང་པོ་དེ་ངེས་འབྱུང་གི་བསམ་པས་ཟིན་པའི་ཟེར་གི་ཡོད་ར། ད་དེ་ངེས་འབྱུང་དེ་བཅོས་མ་མ་ཡིན་པ་རེད། འཁོར་བ་མཐའ་དག་ལས་ཐར་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཅིག་མེད་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཡང་མིན་ན་གང་ཟག་དེ་གི་རྒྱུད་ཀྱི་ཁོ་དགེ་ཚུལ་སློང་གི་སྡོམ་པ་ག་རེ་ཞུས་ན་ཡང་འཇིགས་སྐྱོབ་ཆགས་འགྲོ་གི་རེད། ཡང་ན་ལས་སྨོན་ཆགས་འགྲོ་གི་རེད། ཡང་ན་ལུང་མ་བསྟན་ར་ད་ག་རེ་ཆགས་འགྲོ་ནི་མ་གཏོགས་སོ་ཐར་གྱི་སྡོམ་པ་ནི་མ་རེད་ཟེར། ཁོའི་རྒྱུད་ལ་སྡོམ་པ་ཙམ་གྱིས་ནི་ཐོབ་ཆོག་གི་རེད་དེ། ཡིན་ན་ཡང་ངེས་འབྱུང་བསམ་པ་མེད་ན་སྡོམ་པ་སོ་སྡོམ་མཚན་ཉིད་པ་ནི་ཐོབ་གི་མ་རེད། སོ་སྡོམ་མཚན་ཉིད་པ་ཐོབ་པར་བྱེད་པ་ལ་ངེས་འབྱུང་བཅོས་མ་མ་ཡིན་པ་དགོས་རེད་ཟེར་ནས། ཨོ་དེ་རེད་ཤག་ལ། གཞུང་དགོངས་པ་དེ་རེད་ཤག་ལགས་སོ། དེ་ནས་དེ་འདྲ་ཡིན་གསུངས་ན་ད་ལྟ་ཨ་ནི་གང་ཟག་དེ་སྡོམ་ལྡན་སོ་ཐར་རྒྱུད་ལྡན་གྱི་གང་ཟག་ཡིན་ན་ཨ་ནི་ལམ་ཞུགས་ཡིན་པའི་ཐལ་བ་ལ་སོགས་པ་དང་ཨ་ནི་སྐྱོན་བབས་འགྲོ་གི་འདུག་གཅིག་འདི་རེད། ཨ་ནི་གཉིས་ནས་ག་རེ་ཟེར་ན་ད་ལྟ་མཚོ་ཊཱིཀ་ཁོ་རང་ནང་ན་བཤད་ཡོད་སྐབས་སུ་ཨ་ནི་ཐོག་མར་ཨ་ནི་ངེས་འབྱུང་གི་བསམ་པ་ལབ་ཡ་དེ་ཡིན་གཅིག་མིན་གཅིག་བཅོས་མ་མ་ཡིན་པའི་དགོས་མ་རེད་འདྲ་བོ་ཅིག་གསུངས་ཡོད་བཟོ་འདྲ་བོ་མཐོང་སོང་ར་བླ་མ་ལགས། ཨ་ནི་ག་རེ་གསུངས་རེད་ཟེར་ན། ཨ་ནི་ངེས་འབྱུང་ལབ་ཡ་དེ་ད་ལྟ་མཚོ་ཊཱིཀ་ནང་ན་བཤད་ཡོད་སྐབས་སུ་ཨ་ནི་གང་ཟག་གི་ག་རེ་ཟེར་དགོས་རེད། སྡོམ་པ་ཞུ་འདོད་ཀྱི་ཀུན་སློང་། ཨ་ནི་ད་ཀུན་སློང་རྣམ་དག་ཟེར་ན་མི་འདུག་ཨ་ནི་སྡོམ་པ་ཞུ་འདོད་ཀྱི་བློ་འདི་འདྲ་འདྲ་བོ་བྱུང་སོང་ན་ཨ་ནི་ངེས་འབྱུང་གི་དོན་ཚང་གི་རེད་འདྲ་བོ་ཅིག་གསུངས་འདུག་འདི་ལ་ཨ་ནི་དགོངས་གཞི་འདྲ་བོ། ལགས་སོ། དེ་རེད། མཚོ་ཊཱིཀ་ནང་གསུངས་རྒྱུ་དེ་ག་རེ་རེད་ཟེར་ན། མཚོ་ཊཱིཀ་ནང་ལ་ངེས་འབྱུང་མི་དགོས་གསུངས་ཡོད་མ་རེད། ངེས་འབྱུང་དགོས་གསུངས་ཡོད་རེད་དེ། ཐོག་མར་སྡོམ་པ་ཞུ་བའི་གནས་སྐབས་སུ་ངེས་འབྱུང་མེད་ན་ཡང་ཁོ་སྡོམ་པ་ཙམ་གྱིས་ཐོབ་འགྲོ་གི་རེད་ལབ། གང་ཟག་དེ་རྒྱུད་ལ་སྡོམ་པ་ཙམ་གྱིས་ཐོབ་འགྲོ་གི་རེད། དེ་སོར་སྡོམ་རེད་པས་ཟེར་ན་མ་རེད་ཟེར། ད་ག་རེ་ཡིན་རེད་ཟེར་ན་ད་འཇིགས་སྐྱོབ་འདྲ་ལེན་ཕན་འདྲ་གང་འདྲ་ཡིན་གྱི་རེད་བ། དེ་ནས་ཕྱིས་སུ་གང་ཟག་དེ་གི་རྒྱུད་ལ་ངེས་འབྱུང་བཅོས་མ་མ་ཡིན་པ་ག་དུས་སྐྱེས་སོང་ན་སྡོམ་པ་ཡང་བསྐྱར་ཞུ་དགོས་གི་མ་རེད། སོར་སྡོམ་ཡང་བསྐྱར་ཞུ་དགོས་གི་མ་རེད། སྔར་གྱི་སྡོམ་རྒྱུན་དེ་ད་ཁོ་ཀུན་སློང་ངེས་འབྱུང་གིས་རྩིས་ཟིན་འགྲོ་དུས་དེ་ག་རང་གི་སོར་སྡོམ་འགྱུར་འགྲོ་གི་རེད་ཟེར། ད་ང་ཚོ་དགྲ་བཅོམ་ཐོབ་པ་དགའ་བའི་རྣམ་ཐར་བཞིན་ཟེར་མི་གི་ད་ལྟ་འདིའི་ནང་ལ་ག་རེ། སྡོམ་གསུམ་རྣམ་ངེས་རྩ་བ་ནས་ཡོད་པ་དེའི་ནང་ཡིན་རེད། ཀུན་དགའ་བོ་ལ་དང་པོ་ངེས་འབྱུང་མེད་པ་གསལ་པོ་གསལ་རྐྱང་རེད། དང་པོ་ངེས་འབྱུང་མེད་པ་གསལ་པོ་གསལ་རྐྱང་རེད། སྟོན་པའི་བཀའ་མ་ཆོག་ནས་ཁོ་སྡོམ་པ་ཞུ་དགོས་ཐུག་རེད། ཕྱིས་སུ་བཅོམ་ལྡན་འདས་ཀྱིས་ཐབས་མཁས་སྒོ་ནས་རིམ་པས་རིམ་པས་ལྷ་ཡུལ་ལ་ཡར་ཁྲིད། དམྱལ་བ་བསྟན། དེ་འདྲ་དེ་འདྲ་བྱས་འོང་དུས་དེ་ཁོང་གི་རྒྱུད་ཀྱི་སྡོམ་པ་དེ་དང་པོ་ལས་སྣང་ཆགས། དེ་ནས་ག་ལེ་ག་ལེ་ངེས་འབྱུང་གི་ཚུལ་ཁྲིམས་ཆགས་འོང་དུས་རྗེས་མ་ཁོང་གི་སྡོམ་པ་ཡང་བསྐྱར་ཞུ་ལུས་ལོ་རྒྱུས་ཡོད་མ་རེད་བ། དེ་བྱས་དུས་སྡོམ་པ་ཙམ་གྱིས་ཐོབ་འགྲོ་གི་རེད་དེ། ངེས་འབྱུང་བཅོས་མ་མ་ཡིན་པ་མེད་ན་སོར་སྡོམ་ཐོབ་གི་མ་རེད་ཟེར་རྒྱུ་དེ་དེ་འདྲ་རེད་ཤག་ལ། ཨོ་ལགས་སོ། དེ་ནས་ད་དྲི་བ་གཉིས་སུ་དྲི་བ་ཡོད་ཀྱི། གཅིག་དེ་གོང་དུ་ད་ཨོ་རེད་རེད་རེད། ད་ལྟ་དེ་སོང་སོང་། དེ་ག་རང་རེད་ལ། ད་འདི་ང་ཚོའི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་དུས་ངེས་འབྱུང་དང་གཅིག་བྱང་སེམས་དང་གཉིས། བདག་མེད་རྟོགས་པའི་ལྟ་བ་གསུམ་པོ་ལབ་ཡོད་ར། དེ་བྱས་དུས་ད་ཉན་ཐོས་ཀྱི་ལུགས་ཀྱི་ལམ་ལ་དང་པོ་ཞུགས་མ་ཞུགས་ཚེ་ག་རེ་རེད་ཟེར་དུས་ཁོ་རྒྱུད་ལ་ངེས་འབྱུང་བཅོས་མ་མ་ཡིན་པ་སྐྱེས་མ་སྐྱེས་ལ་ལྟ་དགོས་ཀྱི་འདུག་དཔལ་སྤྲུལ་རིན་པོ་ཆེ་གིས་ཐར་པའི་ལམ་ལ་དང་པོ་འཇུག་པའི་སྒོ། འཁོར་བའི་གནས་ནས་དང་པོ་བགྲོད་པ་དང་། མྱ་ངན་ཆོས་རྣམས་ཀུན་གྱི་དང་པོའི་སྒོ། བཅོས་མིན་ངེས་འབྱུང་རྒྱུད་ལ་སྐྱེ་བར་ཤོག་ཟེར་འོང་དུས་ཁོ་ཐར་པའི་ལམ་ལ་དང་པོ་འཇུག་པའི་འཇུག་སྒོ་དེ་བཅོས་མ་མ་ཡིན་པའི་ངེས་འབྱུང་ནས་ཡིན་གསུངས་འདུག་ཨ་ནི་དེ་ག་རང་རེད་ཟེར་ཞུ་བ་ཡིན། ལམ་གྱི་ཕྱོགས་འགྲོ་གི་འདུག་ཟེར་ཞུ་བ་ཡིན། དྲི་བ་གཉིས་ཕར་ཞོག་ཅིག་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ནི་འདི་རྩོམ་བཤད་ཀྱི་ས་བཅད་དང་འབྲེལ་བའི་དྲི་བ་ཅིག་དྲི་དགོས་བསམ་སོང་། ད་ལྟ་འདི་ས་བཅད་དེ་བློ་ཆོས་རིན་པོ་ཆེ་ད་ལྟ་འདི་སྡོམ་གསུམ་གྱི་འགྲེལ་བ་ཨ་ནི་དཔག་བསམ་ཉི་མ་གི་ས་བཅད་གཞིར་བཞག་ཡིན་གསུངས་ར། དེ་ནི་ཇི་ལྟར་དེ་ད་བློ་ཆོས་རིན་པོ་ཆེ་ག་རེ་གསུངས་འདུག་ལབ་ན། གསུམ་པ་ཐམས་ཅད་ལ་ཁྱབ་པ་ནི་ཐམས་ཅད་ལ་ཁྱབ་པའི་ལས་ཀྱི་གཞི་དེ་ལྔ་སྟེ་གསུངས་ཡོང་དེ། དེ་ནི་ད་ལྟ་ལས་ཀྱི་གཞི་དེ་ནི་ཕལ་ཆེར་ད་ནི་སྒྲུབ་པའི་བསླབ་བྱ་ཆོས་17་དང་དགག་པའི་བསླབ་བྱ་ལྟུང་བ་དེ་ལྔ་ཡོད་པའི་ནང་ནས་སྒྲུབ་པའི་བསླབ་བྱ་ཆོས་17་ཐམས་ཅད་ལ་ཁྱབ་པ་རེད་གསུང་དགོས་ས་རེད་བསམ་སོང་ན་འདུག་དེ་ནས་ཀྱང་འདི་ལྟ་ན་འདི་ལས་ཀྱི་གཞི་དེ་ནི་སྒྲུབ་པའི་བསླབ་བྱ་ཐམས་ཅད་ལ་ཁྱབ་ཚུལ་འགྲོ་ག་འདྲ་རེད་ཟེར་བ་དྲི་བ་གཅིག་དེ་ཡིན། ཨོ་རེད་རེད། ད་ལྟ་ཁྱེད་ཀྱིས་དེ་ལབ་འདུག་ཐམས་ཅད་ལ་ཁྱབ་པ་ལས་ཀྱི་གཞི་ཟེར་གྱི་དེ་ངའི་རྩོམ་ཤོག་དེ་ཁ་བྱང་དུ་རེད་བ་ལ། ཐམས་ཅད་ལ་ཁྱབ་པ་ཞེས་པ་དེ་ཁྱེད་ཀྱིས་ད་ལྟ་སྒྲུབ་པའི་བསླབ་བྱ་གཞི་17་ཐམས་ཅད་ལ་ཁྱབ་ལབ་ཀྱི་རེད་པས། ཡིན་ས་རེད་བ་ཟེར་གྱི་འདུག་དེ་མ་རེད། ཐམས་ཅད་ཟེར་གྱི་དེ་སྐབས་འདིར་ཐམས་ཅད་དེ་གཞི་17་ལ་གོ་ཡ་མ་རེད། ག་རེ་རེད་ཟེར་ན། ད་གཞི་17་དེ་ཚུར་བསྡུས་བཞག་ན། མ་ཐོབ་པ་ཐོབ་པར་བྱེད་པའི་གཞི་དང་། ཐོབ་པ་མི་ཉམས་པ་སྲུང་བའི་གཞི་དང་། ཉམས་ན་ཕྱིར་བཅོས་པའི་གཞི་གསུམ་ཡོད་ཟེར་གྱི་ཡོད་རེད། ད་མ་ཐོབ་པ་ཐོབ་པར་བྱེད་པའི་གཞི་དེ་རབ་བྱུང་གི་གཞི་རེད་བ། དེ་ནས་ཐོབ་པ་མི་ཉམས་པ་སྲུང་བའི་གཞི་ལ་ནང་གསེས་སུ་བརྒྱད་ཡོད་རེད། ཉམས་ན་ཕྱིར་བཅོས་པའི་གཞི་དེ་ལ་ནང་གསེས་སུ་བདུན་ཡོད་རེད། དེ་འདྲ་བྱས་དུས་ཁོ་རང་16་ཆགས་ཚར་རེད། ད་གཅིག་ལྷག་སོང་བ། གཅིག་དེ་ག་རེ་རེད། ལས་ཀྱི་གཞི་རེད། ལས་ཀྱི་གཞི་དེ་གི་ཐམས་ཅད་ལ་ཁྱབ་པ་ཟེར་འོང་དུས་འདིའི་སྐབས་སུ་ཐམས་ཅད་ཟེར་རྒྱུ་དེ་དོན་དུ་ད་གཞི་17་ལ་ཁྱབ་ཆགས་ཀྱི་འདུག་བ། དེ་ཐམས་ཅད་ཟེར་རྒྱུ་དེ་ཟེར་ས་ངོ་མ་དེ་མ་ཐོབ་པ་ཐོབ་པར་བྱེད་པ་དང་། ཐོབ་པ་མི་ཉམས་པ་སྲུང་བ་དང་། ཉམས་ན་ཕྱིར་བཅོས་པ་ཐམས་ཅད་ལ་ཁྱབ་ལབ་ཡོད་རེད། ད་ག་རེ་རེད་ཟེར་ན། མ་ཐོབ་པ་ཐོབ་པར་བྱེད་པ་ལ་ཡང་ཁོ་ལས་དགོས་ཀྱི་ཡོད་རེད། ཨ་ནི་ཐོབ་པ་མི་ཉམས་པ་སྲུང་བ་བྱེད་པ་ལ་ཡང་གཞི་གསུམ་ལ་སོགས་པའི་སྐབས་སུ་ལས་མང་པོ་དགོས་ཀྱི་ཡོད་རེད། ཉམས་ན་ཕྱིར་བཅོས་པའི་སྐབས་སུ་ལ་ཡང་ལྟུང་བ་ཕྱིར་བཅོས་དང་རྩོད་པ་ཕྱིར་བཅོས་ལ་སོགས་པའི་སྐབས་སུ་འདུལ་བའི་ལས་མང་པོ་བསྟེན་དགོས་ཀྱི་ཡོད་རེད། དེ་བྱས་དུས་ད་འདི་གི་ཐམས་ཅད་ལ་ཁྱབ་ཀྱི་རེད་ཟེར་དོན་དག་དེ་རེད་ཤག་འོ་ལགས་སོ། དེ་ནས་དྲི་བ་གཉིས་པ་དེ། ད་ལས་ཀྱི་དབྱེ་བ་མ་གསུངས་ཡང་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལས་ཀྱི་རྣམ་གྲངས་དེ་དངོས་སུ་མ་གསུངས་བཞག་པ་དེ་རྒྱལ་ས་གཅིག་ཡོད་རེད་གསུངས་ར། ད་ཤུགས་ལ་གསུངས་བཞག་པ་དེ་ཚོ་བློ་ཆོས་རིན་པོ་ཆེ་ག་འདྲ་གསུངས་གི་འདུག་ན། གང་ཞིག་བྱར་རུང་བར་གསུངས་པ་དང་ཉེ་ཞིང་མི་རིང་བ་ལས་ལྡོག་ན། དེ་དག་ཐེ་ཚོམ་མེད་པར་ཤེས་པར་གྱིས་ཤིག་ཟེར། དཔེར་ན་དགེ་ཚུལ་ལ་དགག་དབྱེ་གསུངས་པའི་ཚུལ་ནི་གསོ་སྦྱོང་བྱ་དགོས་པ་བཞིན་ནོ་གསུངས་ར། དེ་ནས་གསུངས་ཡང་དེ་ད་ནི་འདི་ཡི་དཔེ་དེ་ག་རེ་བཞག་འདུག་ལབ་ན། དགེ་ཚུལ་ལ་གསོ་སྦྱོང་བྱ་དགོས་པ་དེ་ཕལ་ཆེར་གསུངས་མེད་པའི་འགྲོ། དངོས་སུ་གསུངས་མེད་པ་འགྲོ་གསུངས་བྱུང་སྟེ། དེ་ནས་ཀྱང་དེ་དགེ་ཚུལ་ལ་དགག་དབྱེ་བྱ་དགོས་པ་དངོས་སུ་གསུངས་ཡོད་ན། ཨ་ནི་འདི་དགེ་ཚུལ་ལ་དགག་དབྱེ་བྱ་དགོས་པ་དངོས་སུ་གསུངས་ཡོད་ན། དེ་ལ་བརྟེན་ནས་གསོ་སྦྱོང་བྱ་དགོས་ཡོད་པ་དེ་ག་འདྲ་ཅིག་དཔག་ཐུབ་ཀྱི་རེད་ཟེར་བ་འདི་དྲི་བ་ཡིན་ལགས། ཨོ་རེད། ད་ལྟ་དཔག་བསམ་ཉི་མ་ན་ཁྱེད་ཀྱི་ལབ། དཔག་བསམ་ཉི་མ་འདུག་ལབ་ཡིན་པས་ལུང་དེ། ལབ་ཡིན། ག་རེ་ཟེར་ན། དགག་དབྱེ་བྱེད་དགོས་པ་གསུངས་འོང་དུས་ཤུགས་ལ་ག་རེ་གསོ་སྦྱོང་བྱེད་དགོས་པ་ཤུགས་ལ་གོ་གསུངས་རེད། ཨོ་རེད་རེད། ད་ལྟ་དཔག་བསམ་འདི་འདོམས་ག་རེ་ཟེར་ན། བློ་ཆོས་རིན་པོ་ཆེ་ག་རེ་གསུངས་འདུག་ན། དངོས་བསྟན་གྱི་ཨ་ནི་ལས་དེ་ལ་ག་ཚོད་ཡོད་ཟེར། རྒྱལ་ས་གཅིག་ཡོད་གསུངས་འདུག་ཤུགས་བསྟན་དེ་ལ་ག་འདྲ་བྱེད་དགོས་རེད་ཟེར་དུས་བློ་ཆོས་རིན་པོ་ཆེ་ད་དེ་ནས་མར་ཨ་ནི་ག་རེ་ཟེར་ན། ད་ལྟ་གོང་དུ་གསུངས་བཞག་པའི་ལས་དེ་དང་རུང་བ་དང་སོགས་ན་ཉེ་ཞིང་མི་རིང་བ་རྣམས་དེ་ལས་ལྡོག་ན་ཐེ་ཚོམ་མེད་པར་ཤེས་དགོས་རེད་གསུངས་ཏེ། དེ་དང་མཐུན་དང་མི་མཐུན་གྱི་སྒོ་ནས་བཞག་དགོས་རེད་གསུངས་འདུག་ཨ་ལེ་ལེ། དེ་གསུངས་ཡང་དེ་དེ་བས་དཔེ་མཚོན་ལ་ག་རེ་ཞིག་འདུག་ལབ་ན། དཔེར་ན་དགེ་ཚུལ་ལ་དགག་དབྱེ་གསུངས་པའི་ཚུལ་ནི་གསོ་སྦྱོང་བྱ་དགོས་པ་བཞིན་ནོ་གསུངས་འདུག་ཨོ་རེད། དེ་གསུངས་ཡང་དེ་ད་ངའི་དྲི་བ་དེ་ག་རེ་ཟེར་ན། དགེ་ཚུལ་ལ་དགག་དབྱེ་གསུངས་པ་ཙམ་མ་གཏོགས་ཨ་ནི་གསོ་སྦྱོང་ཚོགས་དགོས་ཡ་དེ་འདྲ་གསུངས་ཡོད་མ་རེད་པས། དེ་ནས་གལ་སྲིད་ཨ་ནི་དེ་འདྲ་གསུངས་ཡོད་ན་དགག་དབྱེ་བྱ་དགོས་པ་ལ་བརྟེན་ནས་གསོ་སྦྱོང་ཚོགས་དགོས་པ་ཡོད་པ་དང་ཨ་ནི་དེ་ལུས་བྱེད་དགོས་ཡོད་པ་དེ་ག་འདྲ་སེ་ཕོག་ཐུབ་ཀྱི་རེད། དྲི་བ་དེ་ཡིན། ད་ལྟ་ཁྱེད་ཀྱི་དེ་དཔེ་རེད་ཤག་ད་དགག་དབྱེ་བྱ་དགོས་ཀྱི་དེ་གསོ་སྦྱོང་བྱེད་དགོས་པ་ཡིན་ནོ་ཟེར་འོང་དུས་དེ་དཔེ་རེད་འདུག་བ། དཔེར་ན་ད་དེ་འདྲ་བྱེད་འོང་དུས་ད་དགག་དབྱེ་དང་གསོ་སྦྱོང་གཉིས་ག་རེ་བྱེད་ཟེར་ན་གསོལ་དགག་གཉིས་དགོས་པ་གཅིག་པ་ཡིན་གསུང་གི་ཡོད་རེད། ག་རེ་ཟེར་གོ། དགྲ་བཅོམ་ས་ག་ལ་གི་འདུལ་བ་མེ་ཏོག་ཕྲེང་རྒྱུད་ནང་ལ། སྡིག་པ་མིན་གྱི་གསོ་སྦྱོང་ནི། དགག་དབྱེ་བྱས་ནས་ཡང་མི་བྱ། གསོ་སྦྱོང་དག་པར་བྱ་ཕྱིར་དུ། དགག་དབྱེ་ཡང་ནི་དེ་ཉིད་ཡིན་ཟེར་དུས་དགག་དབྱེ་གསོ་སྦྱོང་གཉིས་དགོས་པ་གཅིག་པ་རེད་ཟེར། དེ་གཅིག་དེ་དགག་དབྱེ་བྱེད་ཉིན་མོ་དེ་ཨ་ནི་ཁོ་གསོ་སྦྱོང་བྱེད་མི་དགོས་ཟེར་གི་ཡོད་ར། གསོལ་དགག་དགོས་པ་གཅིག་པ་ཡིན་དུས་ད་སངས་རྒྱས་ཀྱིས་དངོས་སུ་ཨ་ནི་ག་རེ་ཟེར་གོ། དགེ་ཚུལ་དེ་ཚོ་ལ་དགག་དབྱེ་དངོས་སུ་བྱེད་དགོས་གསུངས་ར། དེ་བྱེད་འོང་དུས་ད་ཤུགས་ལ་ཨ་ནི་ཁོ་གསོ་སྦྱོང་བྱེད་དགོས་པ་དེ་གཉིས་ཁོ་གཉིས་དགོས་པ་གཅིག་པ་ཡིན་དུས་ཤུགས་ལ་གོ་འགྲོ་གི་འདུག་གསུངས་ནས་དེ་དཔེ་བཀོད་ནས་ད་ལྟ་ལོ་ཆེན་རིན་པོ་ཆེ་ཁོང་རང་གིས་ད་དཔེ་དེ་མཐུན་དཔེ་བཀོད་ཀྱི་འདུག་བ། གསུང་རྒྱུ་དེ་ག་རེ་གསུངས་རེད་ཟེར་ན། ལས་101་འདུལ་བ་ནི་དངོས་སུ་གསུངས་ཡོད་རྒྱུ་དེ་ལས་101་རེད་དེ། ཡིན་ན་ཡང་དེ་དང་དེ་གི་རིགས་མཐུན་པ་གཞན་དག་ལ་ཡང་དེ་འདྲ་གི་ཡོད་ཆོག་གི་རེད་ཟེར། དཔེར་ན་དགག་དབྱེ་དངོས་སུ་གསུངས་འོང་དུས་དེའི་ཤུགས་ལ་གསོ་སྦྱོང་བྱེད་དགོས་པ་གྲུབ་པ་ནང་བཞིན་ཟེར་ནས་ད་མཐུན་དཔེ་དེ་བཀོད་སྟངས་དེ་འདྲ་ཡིན་ས་མ་རེད་པས། ད་ཁྱེད་ཀྱི་ལུང་དེ་ངས་གསལ་པོ་འདི་ར་ཡོད་བསམ་སོང་དེ་དྲན་མ་སོང་། ད་དེ་ཁྱེད་མར་སྐྱོར་འོང་དུས་དེ་འདྲ་ཡིན་དྲག་འོ་ང་ལ་དྲི་བ་དེ་ཙམ་མ། བླ་མ་ཅིག་འདུལ་བ་རྒྱ་ཆེར་འགྲེལ་ནང་ཡ་དེ་འདྲ་ལུང་། འཛམ་བུ་གླིང་པའི་དགེ་སློང་དག་གིས་ཤར་ལུས་འཕགས་པོ་གང་ཟག་ཅིག་བསྙེན་པར་རྫོགས་ན་བསྙེན་པར་རྫོགས་པ་ཅིག་ཞེས་བགྱིའམ་བསྙེན་པར་མ་རྫོགས་པ་ཞེས་བསྙེན་པར་རྫོགས་པ་ཅིག་ཞེས་ཡིན་ན་ཡང་འགལ་ཚབས་ཅན་དུ་འགྱུར་རོ་ཞེས་དེ་འདྲ་འགལ་ཚབས་ཅན་དུ་འགྱུར་ཟེར་ལ། དེ་འགལ་ཚབས་ཅན་དུ་འགྱུར་དགོས་དེ་ག་རེ་རེད་ཟེར། དེ་རྒྱུད་ང་འདི་འདུལ་བ་ནང་ལ་ག་རེ་གླིང་གསུམ་སྤྲུལ་པ་མ་གཏོགས་པ་སྐྱེས་པ་ཕོ་མོའི་སྡོམ་པའི་སྟེང་དུ་དེ་ཟེར། གླིང་གསུམ་སྐྱེས་པ་ཆ་ཚང་སྡོམ་པའི་སྟེང་དུ་བསྡད་ཀྱི་ཡོད་ཀྱི་ཡོད་ལ། ཡང་དེ་ལ་ཤར་ལུས་འཕགས་པོ་དེ་ངེས་པར་དུ་ག་རེ་དེ་ལ་སྡོམ་པ་ཕོག་སོང་ན་འགལ་ཚབས་ཅན་དུ་འགྱུར་དགོས་རྒྱུ་མཚན་ག་རེ་རེད། དེ་ལས་ག་རེ་ཞིག་ཆགས་ཡོད་མ་རེད་ཟེར། ཨེས་གོ་ཨ་ལ་གཅིག་གསལ་པོ་ཞེ་དྲག་གོ་མ་སོང་། ག་རེ་སྐབས་སུ་རེད། ག་རེ་གསུངས་ཡིན་གོ། འདུལ་བ་རྒྱ་ཆེར་འགྲེལ་ནང་ར། འཛམ་བུ་གླིང་པའི་དགེ་འདུན་དག་གིས་ཤར་ལུས་འཕགས་པོ་ཅིག་གང་ཟག་ཅིག་བསྙེན་པར་རྫོགས་ན་བསྙེན་པར་རྫོགས་པ་ཞེས་བགྱིའམ་བསྙེན་པར་མ་རྫོགས་པ་ཞེས་བགྱི་ཟེར། འདི་བསྙེན་པར་རྫོགས་པ་བགྱི་ཞེས་ཏེ་བསྙེན་པར་རྫོགས་པ་ནི་འགལ་ཚབས་ཅན་དུ་འགྱུར་རོ་ཟེར། དེ་རིགས་ལུང་གི་འགལ་ཚབས་ཅན་དུ་འགྱུར་ཟེར་ལོ། དེ་འགལ་ཚབས་ཅན་དུ་འགྱུར་དགོས་དེ་ག་རེ་བྱས་རེད་ཟེར། དེ་ངས་ཧ་གོ་མ་སོང་། ད་ལྟ་ཁྱེད་ཀྱིས་ལབ་རྒྱུ་དེ་ག་རེ་ངའི་རྩོམ་ཤོག་ནས་ཡིན་མ་འདྲ། དེ་རྒྱ་ཆེར་འགྲེལ་ནས་དེ་འདྲ་ཅིག་གསུངས་རེད་ལབ་ར། འོ་ད་དེ་ངས་དེ་ལ་ལས་ཆགས་མི་འདུག་ཟེར་བ་དེ་ལས་མ་ཆགས་པའི་རྒྱུ་མཚན་ག་རེ་བྱས་རེད་ཟེར། དེ་ང་ཁ་ཐུག་ལན་རྒྱབ་ཤེས་མ་སོང་། ཧ་གོ་མ་སོང་། ལགས་སོ། ན་དྲི་བ་གཉིས་པ་ཅིག་རེད་ར། དེ་ནས་དུས་བླ་མ་ཡི་ལུང་ཡང་དྲངས་འདུག་དེ་མ་གཅིག་གིས་གཅིག་ལ་ཨ་ནི་ལས་མི་ཆགས་པ་དང་ཚོགས་ཀྱི་ཚོགས་ལ་ལས་མི་ཆགས་ཟེར་ཅིག་གསུངས་འདུག་ལ། ཚོགས་ཀྱི་ཚོགས་ལ་ལས་ཆགས་ཀྱི་མེད་སོང་། དུས་རྒྱུན་ང་ཚོས་གསོ་སྦྱོང་དེ་ཚོ་བྱེད་དུས་ནི་ང་རང་ཚོ་དགེ་སློང་འདི་ཚོ་གསོ་སྦྱོང་བྱེད་དུས་ཨ་ནི་ཕར་ཚོགས་གསོ་སྦྱོང་གཉིས་ཀ་ལ་དགེ་སློང་བརྒྱ་ཕྲག་བརྒྱ་ཕྲག་དེ་འདྲ་ཞིག་ནི། ཆོས་སྤྱོད་ཡིན་ན་རེད། ཆོས་སྤྱོད་ཞིག་རེད། འོ་དེ་ཚོ་ཚོགས་ཀྱི་ཚོགས་ལ་ལས་ཆགས་ཀྱི་མ་རེད་པས། གལ་སྲིད་ཚོགས་ཀྱི་ཚོགས་ལ་དེ་ལས་ཆགས་ཀྱི་ཡོད་སོང་ན། རང་གི་རྣམ་འབྱེད་ལ་སོགས་སུ་ཚོགས་ཀྱི་ཚོགས་ལ་ལས་བྱེད་ན་དགེ་འདུན་གྱི་དབྱེན་དུ་གཏོགས་པའི་སྦོམ་པོར་འགྱུར་རོ་ཟེར་དེ་འདྲ་ཞིག་གསུངས་འདུག་དེ་དགོངས་པ་ག་འདྲ་ཞིག་ན། རེད། རེད་ཤག་རེད་ཤག་འདུལ་བ་ཁོང་རའི་ནང་ལ་ཚོགས་པས་ཚོགས་པ་ལ་ལས་མི་བྱ་གསུངས་འདུག་ལ། དེ་བྱས་དུས་ད་ཁོ། ལས་བྱེད་མཁན་དེ་ཚོགས་པ་ཆགས་བསྡད་ཡོད་རེད་ཁོ། ལས་བྱེད་མཁན་ཚོགས་པ་ཡིན་པས་ཁྱབ་རེད། ད་མ་མཐའ་ཡང་དགེ་སློང་བཞི་ཚོགས་དགོས་ར། བཞི་ཡན་ཆད་ཚོགས་དགོས་རེད། ལས་བྱེད་མཁན་དེ་ཚོགས་པ་ཡིན་པས་ཁྱབ་རེད། ལས་བྱ་སའི་ཡུལ་དེ་ཚོགས་པ་བྱེད་རུང་མ་རེད་ལབ་རེད། དེ་བྱས་དུས་གང་ཟག་གང་ཟག་ཟེར་དུས་གསུམ་ཡན་ཆད་བརྩི་གི་འདུག་ལ། རེད། ད་ལྟ་ང་ཚོ་ཆོས་སྤྱོད་བྱེད་ཡ་དེ་དགེ་སློང་བཞི་རེད། དགེ་སློང་བཞི་ཡིན་དུས། ཆོས་སྤྱོད། ཨོ་ཆོས་སྤྱོད། ཨ་ལེ་ལེ། ང་ཚོ་དགེ་སློང་ཕན་ཚུན་ལྟུང་བ་ཆོས་སྤྱོད་བྱེད་དུས་ལ་ཡིན་པས་ལ། ཨོ་ལྟུང་བ་ཆོས་སྤྱོད་བྱེད་དུས། ཨོ་དགེ་སློང་རེད་རེད་རེད། བཞི་ལ་བྱེད་དགོས་མ་གཏོགས་ན་ཚོགས་ཀྱི་ཚོགས་ལ་བྱེད། ང་ཚོ་ད་ལྟ་ཚོགས་པ་མང་པོ་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་ཚོགས་པ་དགེ་སློང་བརྒྱ་ཕྲག་གི་འགྲོ་བྱེད་ཀྱི་འདུག་བ། རེད་རེད། འོ་དེ། དེ་ལས་མ་རེད། འདུལ་བ་གི་ལས་མ་རེད། དེ་ང་ཚོ་ལྟུང་བ་ཆོས་སྤྱོད་ད་ལྟ་ལྟུང་བ་བྱིན་རླབས་ཟེར་ཡ་འདྲ། ལྟུང་བ་ཆོས་སྤྱོད་ཟེར་ཡ་འདྲ། དགེ་ཚུལ་གྱི་གསོ་སྦྱོང་བྱེད་ཡ་ཟེར་ཡ། དགེ་ཚུལ་གྱི་ཆོས་སྤྱོད་བྱེད་ཡ་དེ་ཆོག་གི་མ་རེད། ལས་མ་ཡིན་པའི་དོན་དག་བཞིའི་སྒོ་ནས་བསྙེན་པར་རྫོགས་པ། ལྔ་ཡི་སྒོ་ནས་འགྲོ། བཅུའི་སྒོ་ནས་བསྙེན་པར་རྫོགས་པ་ཟེར། བཞིའི་སྒོ་ནས་ཀྱི་མཚན་གཞི་དེ་དོན་དག་ང་ཚོ་ཆོས་སྤྱོད་དེ་ཚོ་བཞག་ཐོག་མ་རེད་མ་རེད། དེ་མ་རེད། ག་རེ་ཟེར་ན་ཁྱེད་ད་ལྟ་དང་པོ་དེ་མཚན་བཞག་ཟིན་དེ་ལུང་དུ་བསྟན་ད་དེ་མ་རེད། དེ་ང་ཚོ་ལས་མཚན་ཉིད་པའི་ཆོས་ནི་མ་རེད། ད་ལྟ་ང་ཚོ་ཕན་ཚུན་ལྟུང་བ་ཆོས་སྤྱོད་བྱེད་འདུག་དེ་ལས་མ་རེད། མ་རེད། ད་ལས་ཡོད་ས་ཅི་ད་ང་རང་ཚོ་ད་ལྟ་ལས་100་ངེས་པར་དུ་དགོས་ཀྱི་མི་འདུག་ལས་བརྒྱ་རྩ། ལས་ལས་100་གིས་ཁྱབ་ཀྱི་མ་རེད་ཟེར། ལས་ད་རུང་དེ་མ་ཡིན་པའི་ལས་མང་པོ་ཡོད་རེད་ཟེར་བཤད། རེད་རེད་རེད། དེ་མ་ཟད་ད་ལྟ་དེ་ལས་ཡིན་པ་དངོས་གནས་དངོས་སུ་ཁོ་གཞུང་ཁོ་རང་ན་ག་རེ། ཨ་ནི་20འི་སྒོ་ནས་བསྙེན་པར་རྫོགས་པ་དང་། བཅུའི་སྒོ་ནས་བསྙེན་པར་རྫོགས་པ། ལྔའི་སྒོ་ནས་བསྙེན་པར་རྫོགས་པ། བཞིའི་སྒོ་ནས་བསྙེན་པར་རྫོགས་པ་ཟེར། བཞིའི་སྒོ་ནས་བསྙེན་པར་རྫོགས་པ། བཞིའི་སྒོ་ནས་ལས་ཆགས་པ་ཟེར་ཏེ། བཞིའི་སྒོ་ནས་མཚན་གཞི་དེ་ད་ལྟ་ཆོས་སྤྱོད་དུ་བཞག་ཐོག་མ་རེད་མ་རེད། ད་ཁྱེད་ད་དུང་འདི། ད་ལྟ་ལུང་དེ་ག་རེ་ཡིན། བཞི་ཡི་སྒོ་ནས་བསྙེན་པར་རྫོགས་པ་ཞེས་པ་དེ་འདི་རེད་པས། ད་ལྟ། ཁྱེད་ངའི་རྩོམ་ཤོག་ནང་ལབ་དེ་ཡིན་ད་ག་རེ་ཡིན། ཁ་ཁ་ལབ་དེ། བླ་མ་ཁྱེད་རང་ད་ག་རེ་ཡིན་རྒྱུ་དུ་ཅི་ཅིག་འདུག་ག་རེ་ཚོགས་ཀྱི་ཚོགས་ལ་ལས་ཀྱི་མ་རེད་ཟེར་ཏེ། འདི་ལ་ལུང་བཞི་ནང་རེད་བ། བཅོམ་ལྡན་འདས་ཀྱིས་ད་འདི་དང་པོ་དྲུག་སྡེ་དེ་སོགས་ཀྱི་ད་དོན་དུ་བྱེད་ཡག་ས་ར། གཅིག་གིས་གཅིག་གིས་གཅིག་གི་ལས་ཀྱིས། གཅིག་གིས་གཉིས་ཀྱི་ལས་ཀྱིས། གཅིག་གིས་མང་པོའི་ལས་ཀྱིས་གསུངས་ཏེ། དེ་ཚོ་ཚང་མ་དེ་ལ་བརྟེན་ནས་དེ་སྐྱེས་འདུག་བ། དེ་འདྲ་སྐྱེས་འོང་ནས་མཐའ་མ་དེ་ལ་ཁོང་རང་གིས་ག་རེ་གསུངས་རེད། ལུང་བཞི་ནང་ལ། གཅིག་གིས་གཅིག་གི་ལས་མི་བྱ། གཅིག་གིས་གཉིས་ཀྱི་མ་ཡིན། ད་འདི་ཤོག་ངེད་ཀྱི་རྩོམ་ཤོག་གི་ཤོག་གྲངས་ཨང་གྲངས་གཉིས་པ་དེ་གི་ཡིག་ཕྲེང་ད་ལྟ་37དང་38དེ་ཚོ་རེད་ཨ་ལ། ལུང་བཞི་དེ། དེའི་ནང་ལ་ག་རེ་ཟེར་ན་ཚོགས་ཀྱིས་ཚོགས་ཀྱི་མི་བྱ་ལབ་འདུག་ཨ། དེའི་ནང་དེ་ག་རང་རེད་ཁོ། ཚོགས་ཚོགས་ལས་མི་བྱ་བརྗོད་དེ། དེ་ག་རང་རེད། ལྟུང་བ་ཕྱིར་བཅོས་དེ་ལས་རེད་པས་ཟེར་ན་ལས་མ་རེད། ལྟུང་བ་ཕྱིར་བཅོས་ལས་མ་རེད་ཟེར་ལ། མ་རེད་མ་རེད། འདུལ་བའི་ལས་མ་རེད། འོ་ན་དེ་བླ་མ་ཡང་དེ་ཐ་མ་དེ་ན་ག་རེ་འདུག་ཟེར་275་ན་ཁྱབ་པ་ཞིག་ཆགས་འདུག་ལ། ཨའོ། ཁྱབ་མཐའ་ཁ་ཤས་ཤིག་འདུག་ལ། ཁྱབ་མཐའ་གསུམ་པ་དེ་ལ། ལས་གྲལ་དུ་གཞུང་ནས་གསུངས་པའི་དགེ་འདུན་གྱི་གྲངས་མ་ཚང་ན་ལས་མི་ཆགས་པས་མ་ཁྱབ་ཟེར་ནས་ཞིག་ལ། རེད་རེད་རེད། འོ་དེ་ཡི་མ་ཁྱབ་པའི་ཚད་གཞི་དེ་ག་འདྲ་བཞག་ཡོད་ན། དེ་ནི་མཐའ་རྩོམ་ཤོག་ཁ་དེར་ཁྱབ་མཐའ་ཁ་ཤས་འདུག་བ་དེ་ལ་རེད། ཁྱབ་མཐའ་བཞག་འདུག་དེ། ལས་གྲལ་དུ་གཞུང་ནས་གསུངས་པའི་དགེ་འདུན་གྱི་གྲངས་མ་ཚང་ན་ལས་མི་ཆགས་པས་མི་ཁྱབ་ཟེར་ཡང་དེ་ལ་གྲངས་མ་ཚང་ན་ལས་ཆགས་ཡ་ཟེར་དེ་འདྲའི་ཚད་གཞི་ཡོད་རྒྱུ་སོར་ཅིག་འོ་དེ་ལ་རེད་ད། གསུམ་པ་དེ་རེད་བ་ལ། ལས་གྲལ་དུ་གཞུང་ནས་གསུངས་པའི་དགེ་འདུན་གྱི་གྲངས་མ་ཚང་ན་ལས་མི་ཆགས་པས་མ་ཁྱབ་ལབ་རེད། འོ། ལས་ཆགས་ཡི། ད་གཞུང་ནས་གསུངས་པའི་ལས་དེ་ལ་ག་རེ་དགོས་རེད་ཟེར་ན། ག་རེ་ཟེར་གོ། དཔེར་ན། 40་ཚང་དགོས་བ། 20་ཚང་དགོས་བ། དེ་ནས་22་ཚང་དགོས་བ། 12་ཚང་དགོས་བ། ལ་སོགས་པ་ཡོད་བ། ད་བདུན་དགོས་བ་ཡིན་ཡོད་མ་རེད་མ་གཏོགས་དེ་ནི་བཞི་ཡན་ཆད་ཚང་མ་ཡོད་རེད། ད་བཞི་ཚང་དགོས་བ། ལྔ་ཚང་དགོས་བ། དྲུག་ཚང་དགོས་བ་ལ་སོགས་པ་ཡོད་རེད། ད་དེ་འདྲ་གཅིག་ལ་དཔེ་ཆ་བཞག་ན་ཡུལ་དབུས་སུ་བསྙེན་པར་རྫོགས་དགོས་ན་གཞུང་ནས་གསུང་རྒྱུ་དེ་ག་རེ་དགོས་རེད། དགེ་སློང་10་ཚང་དགོས་གསུངས་ཡོད་ར། ཨོ་རེད། ད་ཡུལ་དབུས་ལ་དགེ་སློང་10་ཡོད་བཞིན་དུ་ཨ་ནི་10་མ་ཚང་བའི་སྒོ་ནས་བསྙེན་རྫོགས་བསྒྲུབས་བཞག་ན། ལྔ་ལ་སོགས་པའི་བསྙེན་རྫོགས་བསྒྲུབས་བཞག་ན། ལས་ཆགས་ཀྱི་རེད་པས་ཟེར་ན་བསྙེན་རྫོགས་ལས་ཆགས་ཀྱི་རེད་ལབ་རེད། ཡིན་ན་ཡང་དེ་ཉེས་མེད་ཕུན་ཚོགས་ཀྱི་ལས་ཆགས་ཀྱི་མ་རེད། ད་ལྟ་ལས་ཆགས་མ་ཆགས་ཟེར་དེ་ཉེས་མེད་ཕུན་ཚོགས་ཀྱི་ལས་ཆགས་མ་ཆགས་མ་གཏོགས། མ་རེད་མ་རེད། ལས་ཆགས་མ་ཆགས་ལ་གཉིས་ཡོད་རེད་ལ། ལས་གཏན་ནས་མི་ཆགས་པ་དང་ཉེས་མེད་ཕུན་ཚོགས་ཀྱི་ལས་མི་ཆགས་པ་བཅས་གཉིས་ཡོད་རེད། ཆོ་ག་ལ་བལྟས་ན་ལས་མི་ཆགས་སོ་ཟེར། ལས་མི་ཆགས་ཟེར་དེ་ཉེས་མེད་ཕུན་ཚོགས་ལས་མ་ཆགས་ཟེར་ར་མ་གཏོགས་སྤྱིར་བཏང་ད་ལས་ཆགས་ཀྱི་འདུག་ཡུལ་དབུས་སུ་དགེ་སློང་བཞི་ལ་བསྙེན་པར་རྫོགས་ན་ཡང་ཨ་ནི་རེད་རེད། སྡོམ་པ་སྐྱེ་གི་རེད་ཟེར། ཡིན་ན་ལས་ཆགས་ཀྱི་མ་རེད། ལས་གཏན་ནས་མི་ཆགས་པ་ཡོད་རེད་ད། ལས་གཏན་ནས་མི་ཆགས་པ་ཡོད་རེད། ད་ལྟ་དེ་ཆོ་ག་ལ་བལྟས་ན་ལས་མི་ཆགས་སོ་ཟེར་དེ་འདུལ་བ་མདོ་རྩ་བའི་རྩ་ཚིག་རེད་བ་ལ། དེ་གི་ཚིག་དེ་ལ་གཉིས་གོ་རྒྱུ་ཡོད་རེད། ལས་གཏན་ནས་མི་ཆགས་པ་གཅིག་དང་། ཉེས་མེད་ཕུན་ཚོགས་ཀྱི་ལས་མི་ཆགས་པ་གཉིས། གཏན་ནས་མི་ཆགས་པ་དེ་ག་རེ་རེད། གང་ཟག་གསུམ་འདྲ་པོ་གཅིག་གིས་ལས་བྱས་ན་ཁོ་ལས་བརྒྱ་རྩ་གཅིག་ག་རེ་བྱས་ན་ཡང་གཏན་ནས་མི་ཆགས་རེད། དེ་ལྟར་ན། དེ་མ་ཡིན་པ་བྱས་ནས་ད་ལྟ་དེ་ལས་བྱེད་པ་པོ་དེ་གི་ཏོག་ཙམ་ཆོ་ག་འཁྲུགས་སོང་རྒྱུ་འདྲ་འདྲ་དང་དེ་ད་ལྟ་བཤད་པ་ནང་བཞིན་རེད། 10་ཡོད་བཞིན་དུ་ལྔ་གི་བསྙེན་པར་རྫོགས་ཡོད་རྒྱུ་འདྲ་དེ་ཚོ་དེ་ལས་ཆགས་ཆགས་ཀྱི་རེད། ཡིན་ན་ཡང་ཉེས་མེད་ཕུན་ཚོགས་ཆགས་ཀྱི་མ་རེད་ལབ་རེད། འོ་ལགས་སོ། ཨ་ནི་དེ་འདི་ད་ལྟ་དཔག་བསམ་ཉི་མ་ནི་ལས་ཀྱི་ངོ་བོ་ཞིག་བཞག་ཡོད་དོ་ལ། འོ་ཆོ་ག་ཆད་ལྷག་ནོར་འཁྲུལ་མེད་གྱུར་ཟེར། ཆད་ལྷག་ནོར་འཁྲུལ་མེད་པའི་ཆོ་ག་བྱས་ཀྱི་ལས་ཆགས་པའོ་ཟེར། དེ་མཚན་ཉིད་དེ་ཏག་ཏག་ཁྱབ་པ་ཡོད་རེད་པས། ག་འདྲ་རེད་ཟེར། ལས་ཆ་ཚང་ལ་ཁྱབ་ཀྱི་ཡོད་རེད་པས། ཨའོ། དཔག་བསམ་ཉི་མ་ནང་ལ་ལས་ཀྱི་ངོ་བོ་ཞིག་བཞག་དོ་ལ། བསྟན་ཡོད་བསྟན་ཡོད། འོ་དཔག་བསམ་ཉི་མ་ལས། ལས་མཁན་གྱི་ཆད་ལྷག་ནོར་འཁྲུལ་མེད་པའི་ཆོ་ག་བྱས་ཤིང་ཆགས་པའོ་ཟེར་ནས་དེ་ལས་ཀྱི་མཚན་ཉིད་བཞག་རེད་ལ། ད་འདི་ཡིན་རྒྱུ་དེ་མཚན་ཉིད་དེ་ཅི་གསུངས་མི་འདུག་ལས་ངོ་བོ་གསུངས་འདུག་བ། དེ་ད་རེས་བཤད་པ་ནང་བཞིན་རེད། རང་ལུགས་ཀྱི་ཡིག་ཆ་ལ་ཐུན་མིན་རྩ་འདོན་བྱེད་དགོས་ཟེར་འོང་དུས་ད་དཔག་བསམ་ཉི་མ་ཁོང་རིགས་ག་རེ་ཡོད་པ་དེ་ངས་བཞག་ཡིན། དེ་རུ་མ་གཏོགས་ངོ་མ་ལས་གོ་བདེ་རྒྱུ་དང་མཚོ་ཊིཀ་ནང་གི་མཚན་ཉིད་དེ་སྟབས་བདེ་པོ་འདུག་བ། དེ་ཡིན་ནའང་དེ་མཚོ་ཊིཀ་ནང་དུ་མ་བཞག་ནས་ངས་རང་ལུགས་ཡིག་ཆ་ཡིན་དུས་ཀོང་ཆེ་དེ་འདི་བཞག་ཡིན། ད་དེ་ལ་ཁོ་ང་ཚོས་ག་རེ་ལབ་དགོས་རེད། ཁོ་ལས་མཁན་གྱི་ཆད་ལྷག་ནོར་འཁྲུལ་མེད་པའི་ཆོ་ག་བྱས་ཤིང་ཆགས་པ་ཞེས་པ་དེ་གི་ལས་ཀྱི་ངོ་བོ་མཚོན་ཐུབ་ཟེར་ནས་དེ་ཟེར་དགོས་ཀྱི་རེད་ལ། འདུལ་བའི་ལས་བརྒྱ་རྩ་ག་རེ་ཡིན་ན་འདི་གི་མཚོན་ཐུབ་ཟེར་དགོས་ཀྱི་རེད། འོ་ལགས། དེ་ནི་བླ་མ་དེར་དེ་ཅིག་ག་རེ་ཟེར། ད་ལྟ་ང་ཚོ་བུད་མེད་ཀྱི་སྟེང་ལ་དགེ་སློང་མའི་སྡོམ་པ་དེ་ནི་ཚར་ལན་གཅིག་མ་གཏོགས་སྐྱེ་ཐུབ་ཀྱི་མ་རེད་ཟེར། བསླབ་པ་ཕུལ་སོང་ན་ཡང་བསྐྱར་སྐྱེ་གི་མ་རེད་ཅིག་ལབ་ཀྱི་འདུག་ལ། ཨའོ། བུད་མེད་ཀྱི་སྟེང་ལ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་དེ་ནི་བསླབ་པ་ཕུལ་སོང་ན་སླར་ཡང་བསྐྱར་ལེན་ཡ་ཡོད་རེད་ཟེར་ན་དེ་ཡོད་མ་རེད། ང་ཚོ་དགེ་སློང་ནང་བཞིན་དགེ་སློང་ལ་ཚར་གསུམ་དང་བཞི་ཟིག་ལེན་ཡ་འདུག་བསླབ་པ་ཕུལ་ས་ཡོང་དུས། བུད་མེད་ཀྱི་སྟེང་ལ་ཚར་གཅིག་མ་གཏོགས་སྐྱེ་གི་ཡོད་མ་རེད་དེ་འདྲ་ལབ་ཀྱི་འདུག་དེ་སོང་ན་བུད་མེད་ཀྱི་སྟེང་ལ་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་བླངས། དེ་ནི་སླར་ཕར་ཕུལ་ནས་བུད་མེད་དེ་ནི་ག་དེ་སྐྱེས་པར་མཚན་གྱུར་སོང་ན་དེའི་སྟེང་ལ་ཡང་བསྙེན་རྫོགས་ཀྱི་སྡོམ་པ་བླངས་སོང་ན་སྡོམ་པ་སྐྱེ་གི་ཡོད་རེད་པས་སྐྱེ་གི་མ་རེད། ད་ད་ལྟ་ཁྱེད་དྲིས་པ་དེ་ལ་ང་ཁུངས་མེད། ང་གིས་གོ་མྱོང་། ཡིན་ན་ཡང་ང་ཁུངས་ཁྱོན་ནས་བཀའ་བསྟན་བཅོས་ཚད་ལྡན་འདྲ་པོ་ཅིག་གཞུང་ཁྱོན་ནས་མཇལ་མ་སོང་། ད་དེ་ང་ཚོས་ག་རེ་ཟེར་དགོས། བུད་མེད་ཀྱི་སྟེང་ལ་སྡོམ་པ་ཕར་ཕུལ་ཚར་སོང་དུས་ཡང་བསྐྱར་ལེན་ཆོག་མ་རེད་ཟེར་ཡི་དེ་ར། ཨོ་དེ་ལ་ང་མཇལ་མ་སོང་། ཁུངས་མཇལ་མ་སོང་། ཨོ་ལགས་སོ། བླ་མ་དྲི་བ་གཉིས་ཞུས་ཡོད་ར། དྲི་བ་དང་པོ་དེ་ད་ལྟ་ལས་ཀྱི་མྱོང་བ་ཞིག་འདུག་ལ། ཨ་ནི་དཔག་བསམ་ཉི་མ་ནང་ལས་ལས་ཀྱི་ཚིག་ཐོས་ཤིང་དོན་གོ་བ། ནི་དེའི་དོན་དེ་མ་ཤེས་ཡོང་དུས་ལས་གྲལ་དུ་ཡོད་པའི་དགེ་འདུན་རྣམས་ཀྱིས་ཚིག་ཐོས་ཤིང་དོན་གང་ཡིན་པ་གོ་བའམ་ཤེས་པ་ཞིག་བྱུང་བ་ལས་ཉམས་སུ་མྱོང་བ་ཡིན་ཏེ་གསུངས་འདུག་ལ། ད་དེ་བྱེད་ཡོང་དུས་ལས་མྱོང་ཡོང་དུས་ནི་ད་ག་ཚོད་ལས་དེ་བྱེད་ཡོང་དུས་ལས་དེ་གི་དོན་དེ་ནི་མ་བྱུང་ད་ལས་བྱེད་རྩིས་ཡོད་ཟེར་གི་ར། དེ་གི་ངེས་པ་དེ་ཧ་གོ་དགོས། དོན་གོ་དགོས་ཡ་གི་དེ་འདྲ་ཅིག་བསྟན་ཡོད་རེད་པས། དཔེར་ན་ང་ཚོ་གི་ད་སྡོམ་པ་ནག་པོ་བསྙེན་རྫོགས་སྡོམ་པ་སྒྲུབ་ཡོང་ར་ལ། བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡོང་དུས་ནི་བསྙེན་རྫོགས་ཀྱི་སྡོམ་པ་ནི་སྒྲུབ་སའི་ཡུལ་ཟེར་གི་ར། འོ་ད་དེ་ཚོ་གི་ཚང་མ་དེའི་དོན་དེ་གོ་དགོས་ཡ་གི་ནི་དེ་འདྲ་ཅིག་ཤེས་ཀྱི་ཡོད་རེད་པས་ག་འདྲ་རེད། ཨོ་དེ་མ་རེད། ཚིག་ཐོས་ཤིང་དོན་གོ་བ་ཞེས་པ་དེ་སུ་གོ་དགོས་རེད་ཟེར་ན། ལས་གྲལ་དུ་ཡོད་པའི་དགེ་འདུན་རྣམས་ཀྱིས་ལབ་ཀྱི་འདུག་བ། རེད་མ་གཏོགས་བསྒྲུབ་བྱ་ཁོ་རང་གི་ཚིག་གོ་དོན་གོ་དགོས་ཞེས་པའི་དོན་མ་རེད། ད་ལྟ་འདི་སློབ་དཔོན་ཡོན་ཏན་རང་འགྲེལ་ནང་ལ་ཡང་རང་གི་འོས་པའི་དགེ་འདུན་གྱི་ཉམས་སུ་མྱོང་བ་ མ་གྲུབ་པ་ཉིད་ནི་མ་ཡིན་ནོ་ཟེར་འོང་དུས་དེ་འདྲ་གསུངས་འདུག་བ། དེ་རྒྱ་ཆེར་འགྲེལ་དེ་ག་རང་རེད། འདི་བསྒྲུབ་བྱ་ཞེས་པའི་དོན་དག་མ་རེད། དགེ་འདུན་པ་དེ་ཚོ་གི་ཉམས་སུ་མྱོང་བ་ཞེས་པ་དེ་དགེ་འདུན་པ་དེ་ཚོ་གི་ཚིག་ཐོས་ཤིང་ཉམས་སུ་མྱོང་བ་ཟེར་གྱི་ཡོད་རེད། ང་ཚོ་གི་གསོ་སྦྱོང་གི་སྐབས་ཀྱི་ནི་དེ་ད་ལྟ་ཡང་མཁན་པོ་གི་མདོ་ད་འདོན་ཡོང་བ་ལ། མཁན་པོ་གི་མདོ་འདོན་ཡོང་དུས་ཡང་དེའི་གི་ལས་དེ་ཡང་ནི་ད་ལྟ་གོ་དགོས་ཡ་ནི་དེ་འདྲ་ར་སྟོན་དགོས་རེད། ག་རེ་ལན་ཡིན་གོ། གསོ་སྦྱོང་སྐབས་སུ། གསོ་སྦྱོང་གི་མདོ་འདོན་ཡོང་ར། རེད་རེད། ནི་མདོ་དེ་ཡང་ད་གསོ་སྦྱོང་ལ་ཞུགས་མཁན་དེ་ཚོ་གི་ད་ཚང་མ་མདོ་དེ་ཐོས་ཡ་དང་དེའི་དོན་དེ་གོ་དགོས་ཡ་ནི་དེ་འདྲ་གི་སྟོན་དགོས་རེད་པས། ག་རེ་རེད། མ་རེད། སྤྱིར་བཏང་དོན་གོ་དུ་ལུས་དགོས་དེ་སྐབས་འདིར་ལས་ཆགས་མི་ཆགས་དེ་དེ་ཙམ་འདྲ་ཡོད་མ་རེད། གསོ་སྦྱོང་འདོན་སོར་མདོ་འདོན་གྱི་དེ་ག་རེ་ཟེར་ན་སོར་མདོ་ཁོ་རང་ངོ་མ་འདོན་གྱི་དེ་ལས་མཚན་ཉིད་པ་མ་རེད། སོར་མདོ་འདོན་པར་བྱེད་པ་ལ་དང་པོ་སྔོན་ལ་ལས་ཀྱི་བྱེད་དགོས་ཀྱི་འདུག་བ། དེ་རེད་མ་གཏོགས་སོར་མདོ་འདོན་གྱི་དེ་ལས་མ་རེད་དེ། ཡིན་ན་ཡང་ག་རེ་བྱས་ནས་ཟེར་ན་ག་རེ་བྱས་ནས་ཟེར་ན་ག་རེ་བྱེད་དགོས། དགེ་ཚུལ་དེ་ཚོ་ཐོས་མི་རུང་བའི་ཆ་ནས། ད་དགེ་ཚུལ་ཟེར་གྱི་མི་འདུག་བསྙེན་པར་མ་རྫོགས་པ་བསྙེན་པར་མ་རྫོགས་པ་དེ་ཚོ་ཐོས་མི་རུང་བའི་ཆ་ནས་ཁོ་དེ་ལ་ལས་ཟེར་མིང་བཏགས་བཞག་ས་ཡོད་རེད་གཞུང་ནང་ལ་མ་གཏོགས་སོར་མདོ་འདོན་གྱི་དེ་ཨ་ནི་ལས་མ་རེད། ནི་ད་ལྟ་ང་ཚོ་གི་དབྱར་གནས་ཚུགས་པ་ལ། དབྱར་གནས་ཚུགས་པའི་སྐབས་སུ་ད་ག་ཟེར་དབྱར་བདག་པ་ནི་གསུམ་གྱི་གོང་ལ་ཆགས་སོང་ན་ནི་ད་དགེ་འདུན་གྱི་སྡེ་འདྲ་པོ་ཅིག་དེ་འདྲའི་ཆགས་འགྲོ་བ་དང་དེ་ཆགས་སོང་ན་ཕལ་ཆེར་ནི་ལས་ཆགས་ཡོད་མེད་ད་ལྟ་ཡོད་ད་གོང་ལ་ཅིག་ཕལ་ཆེར་འགྲོ་བ་འདྲ་བྱས། དགེ་འདུན་གྱི་སྡེ་ལ་དགེ་འདུན་གྱི་ལས་བྱེད་མ་བྱེད་དེ་འདྲའི་འདྲ་པོ་ཅིག་ཡང་གསུངས་གསུངས་འདུག་དེ་ཚོ་ཡང་ག་འདྲ་འདྲ་པོ་ཆགས་དགོས་ན། དེ་རེད་ཤག་དངོས་གནས་རེད་ཤག་དེ་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་རེད་ཤག་ག་རེ་ཟེར་ན་བོད་འདྲ་ཡིན་ན་ད་ལྟ་འབྲོང་བུ་རིན་པོ་ཆེ་གི་གཞི་གསུམ་གྱི་ཟིན་བྲིས་དེ་བོད་ལ་ད་བྲིས་ཡང་རྒྱུ་རེད་ཨ། དེའི་སྐབས་སུ་བོད་ལ་དགེ་འདུན་དེ་འདྲ་མང་པོ་ཡོད་ས་མ་རེད། དབྱར་བདག་རྒན་གཞོན་གཉིས་མ་གཏོགས་ཡོད་མ་རེད། དེ་ལ་ད་དོགས་པ་ཁུར་ཡོད་མ་རེད། དབྱར་བདག་རྒན་གཞོན་གཉིས་དེ་ཁོ་དགེ་འདུན་མ་རེད། ཚོགས་པ་མ་རེད་བ། དེ་ཁོ་ལས་བསྐོས་ཕོགས་ཅིག་ལ་བསྐོས་ཆོག་ཡོད་རེད། ལས་དགོས་ན་བསྐོས་དགོས་ར། དེ་ད་འོ་རང་ལ་ང་ཚོ་དགེ་འདུན་པ་གྲངས་མང་འོང་དུས་དབྱར་བདག་15་16་སུ་བསྐོས་དགོས་ཡོད་ར། ད་དེ་ཁོ་ཐེངས་མ་གཅིག་ལ་བསྐོས་ཡོད་དུས་ད་ད་རེས་ཚོགས་ཀྱི་ཚོགས་ལ་ལས་མི་བྱ་ཞེས་པ་དེ་ཆགས་འགྲོ་གི་ཡོད། ཆགས་འགྲོ་གི་ཡོད་ས་རེད་བསམ་གི་འདུག་དེ་ཚོགས་ཚོགས་ལ་ལས་ཆགས་ས་རེད། དེ་ཁོ་འདུལ་བ་དང་མཐུན་པ་ཆགས་ས་མ་རེད་བསམ་གི་འདུག་དབྱར་བདག་སྤྱིར་བཏང་མང་པོ་དེ་ཡོད་ཆོག་གི་ཡོད་རེད་དེ། དབྱར་བདག་ཡོད་ན་ག་འདྲ་དགོས་རེད་ཟེར་ན། ཁོ་ལས་ཐེངས་མ་མང་པོ་དགོས་ནས་དབྱར་བདག་ད་གསུམ་རེ་གསུམ་རེ་བསྐོས་ན་མ་གཏོགས་གསུམ་རེ་ཡན་ཆད་དུ་ཁྱོན་ནས་བསྐོས་ཆོག་ས་མ་རེད་མ་གཏོགས། དབྱར་བདག་15་གཅིག་ལ་ལྷན་ཅིག་ཏུ་སྤྲོ་འམ་ཟེར་སྤྲོ་བ་དྲིས། ཚང་མ་གིས་སྤྲོ་ཟེར་ལན་རྒྱབ་ཡོད་ར། ད་ག་རེ་ཟེར་ན་ཁོ་མཁན་པོ་མར་ལས་རྒྱུ་འོང་དུས་ལས་ཚར་གཅིག་སྒོ་ནས་བསྐོས་ཡོད་ཡོད་ར། ཆོག་པ་དེ་འགྲིག་ས་མ་རེད་དྲན་གི་འདུག་ད་དེ་ང་ཚོ་བསམ་བློ་གཏོང་དགོས་ཡ་རེད་ཤག་ཨོ་ལགས་སོ། ནས་ང་སློབ་དཔོན་ལ་དྲི་བ་ཞིག་སློབ་དཔོན་ལ་དྲི་བ་ཞིག་ངའི་དྲི་བ་དེ་སྤྱི་ལྡོག་དྲི་བ་ཡིན། ད་ལྟ་ང་ཚོ་འདུལ་བ་ཟེར་ནས་ང་ཚོ་ཐེག་པ་ཆེན་པོའི་མདོ་དང་བདེན་པ་གཉིས་བསྟན་པའི་མདོ། འཕགས་པ་བདེན་པ་གཉིས་བསྟན་པའི་མདོ་ནང་ལ་ནས་འདུལ་བ་ཁོ་རང་ལ་ཐེག་ཆེན་གྱི་འདུལ་བ་དང་ཐེག་པ་དམན་པའི་འདུལ་བ་རྣམ་པ་གཉིས་སླེབས་འདུག་བ་ལ། དེ་ཡིན་དུས་ད་དེའི་སྐབས་སུ་ཨ་ནི་ཐེག་པ་ཆེན་པོའི་འདུལ་བ་དེ་ཨ་ནི་ཐབས་གུ་ཡངས་པ་དང་ཨ་ནི་ཐེག་པ་དམན་པའི་འདུལ་བ་དེ་ཐབས་ཨ་ནི་གུ་དོག་པ་དང་། དེ་ཡིན་དུས་སྐབས་སུ་འོ་དེ་གི་ད་ཐེག་པ་དམན་པའི་འདུལ་བ་དེ་ལ་དམན་པ་ཡིན་པ་ད་ཐབས་ག་ཟེར་ན་རྒྱུ་མཚན་མང་པོ་ཅིག་སྒོ་ནས་ཤན་འབྱེད་བྱས་ཡོད་འདུག་ལ། དེ་ཡིན་དུས་ད་ནམ་རྒྱུན་ང་ཚོ་ནི་ཡོངས་གྲགས་ལྟར་དུ་བྱས་ན་ནི་འདུལ་བ་དེ་ད་ང་ཚོ་སྟོན་པ་དང་བསྟན་པ་གཉིས་ཆ་ཡིན་ལབ་དགོས་རེད་བ། དེ་ཡིན་དུས་ད་སྟོན་པ་དང་བསྟན་པ་གཉིས་ཆ་ཡིན་ལབ་དུས་སྐབས་སུ་ཨ་ནི་འདུལ་བ་དེ་ངོས་འཛིན་ས་དང་གཙོ་བོ་མང་ཆེ་ཡོངས་གྲགས་ལ་ག་རེ་ངོས་འཛིན་ཟེར་འདུལ་བ་གི་ཆོ་ག་གནས་མ་གནས་ཟེར། འདུལ་བ་གནས་མ་གནས་ཟེར་ཡང་དེ་གཞི་གསུམ་གྱི་ཆོ་ག་དེ་གནས་མ་གནས་འདྲ་བོ་ཅིག་ལ་འགྲེལ་བཤད་རྒྱག་ཡོད་རེད་བ་ལ། དེ་ཡིན་དུས་གཞི་གསུམ་ཆོ་ག་དེ་གཙོ་བོ་ཨ་ནི་ཐེག་པ་དམན་པའི་འདུལ་བ་ཞིག་རེད་བ། འདི་ཐེག་པ་དམན་པའི་འདུལ་བ་གཞིར་བྱ་ཅན་ཅིག་རེད་བ་ལ། དེ་ཡིན་དུས་འདི་ད་ལྟ་འདུལ་བ་གནས་མ་གནས་སྟོན་པ་དང་བསྟན་པ་གཉིས་ཆ་འདུལ་བ་རེད་ཟེར་འདི་དེ་མི་དེ་གཅིག་མི་གཅིག་ཐེག་པ་དམན་པའི་འདུལ་བ་རང་ལ་གོ་དགོས་རེད་པས་ཟེར་བ། དེ་འདྲ་གོ་དགོས་ཀྱི་ཡིན་ན། ཨ་ནི་དེ་ལྟར་གོ་དགོས་པའི་རྒྱུ་མཚན་དང་ཁུངས་འདྲེན་རྒྱབ་རྟེན་འདྲ་ག་རེ་ཡོད་རེད་བླ་མ་ལ་དེ་ཞུ་ཡིན། རེད། ད་ལྟ་གཅིག་གསུང་རྒྱུ་དེ་རེད། ད་འདུལ་བ་དེ་ང་ཚོ་སྡེ་སྣོད་གསུམ་ནང་ནས་མངོན་པ་དང་མདོ་སྡེ་གཉིས་ཡིན་ན་བསྟན་པ་རེད་མ་གཏོགས་སྟོན་པ་མ་རེད། འདུལ་བ་དེ་བསྟན་པ་ཡང་རེད་ལ་སྟོན་པ་ཡང་རེད་ཟེར་གྱི་ཡོད་ར། ད་དེ་ཁུངས་འདྲ་དེ་གཙོ་བོ་དེ་ངས་འདི་ཡིན་སར་དྲན་གྱི་འདུག་སོར་མདོ་ཁོང་རའི་ནང་ལ་ང་ནི་མྱ་ངན་འདས་པ་མིན། འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱི་གོས་ཀྱིས་ཏེ། ནན་ཏན་དགེ་སློང་ཚོགས་འདི་ལྟོས་ཟེར་གྱི་ཡོད། ད་སོར་མདོ་ཁོང་རའི་ནང་ལ་ང་ནི་མྱ་ངན་འདས་པ་མིན། འདི་ནི་ཁྱོད་ཀྱི་སྟོན་པའོ་ཟེར་འདི་སྟོན་པ་ཁོང་རའི་གསུངས་ཡོད་རྒྱུ་ར། དེའི་སྐབས་སུ་འདི་ནི་ཞེས་པ་འདི་སྒྲ་ག་རེ་གོ་གི་རེད། སྐབས་དེ་དུས་སོ་སོ་ཐར་པ་ལ་གསུངས་བསྡད་ཡོད་རེད། དེ་རྐྱེན་འོ་དེ་སྟོན་པ་དངོས་སུ་ཁྱེད་ཀྱི་སྟོན་པ་ཡིན་གསུངས་འདུག་ཟེར་བསྔགས་པ་བརྗོད་བཞག་ས་དེ་ནི་ཐེག་དམན་གྱི་འདུལ་བ་རེད་ཤག་ཐེག་དམན་ནང་ན་ཡང་ཁོང་རའི་གསུངས་བཞག་ས་དེ་སོར་མདོ་རེད་འདུག་ད་དེ་ང་ཚོ་དེ་ཡིན་ཆོག་ན་ཐེག་པ་ཆེན་པོའི་འདུལ་བ་དེ་ཡང་སྟོན་པ་ཡིན་ཆོག་ས་རེད་ཟེར་ནས་ད་རྒྱུ་མཚན་ནི་མཚུངས་རེད་འདྲ་དེ་ལབ་ཆོག་གི་རེད་མ་གཏོགས་དངོས་སུ་གསུངས་བཞག་རྒྱུ་དེ་ནི་ཨ་ནི་ད་ལྟ་དེ་རེད་འདུག་ཟེར་ཡ་ཡིན། ག་རེ་ཟེར་དགོས། ཉན་ཐོས་ཀྱི་སྐབས་ཀྱི་སོར་མདོ་དེ་ལ་རེད་ཤག་འདི་ནི་ཁྱེད་ཀྱི་སྟོན་པའོ་ཞེས་པ་དེ་འདི་དེ་སོར་མདོ་དགོས་ར་སྐབས་དེ་རེད། ང་དེ་དྲི་བ་རྣམ་པ་དྲི་བ་གསུམ་དྲིས་ཡ་ཡིན། གཅིག་མ་དྲིས་ན་ཁྱད་མཚར་ལ། དེ་ང་རང་ཚོ་དེ་འདྲ་ཅིག་ལུགས་སྲོལ་འདུག་བ། ག་རེ་ཟེར་ན། སྡོམ་པ་ཤོར་འགྲོ་དུས་སྡོམ་ར་ཡར་ཕུལ་ནས་ཡང་བསྐྱར་སྡོམ་པ་ལེན་ཡག་ལུགས་སྲོལ་ཅིག་ཡོད་རེད་བ་ལ། དེ་ང་རང་ཚོ་འདུལ་བའི་གཞུང་ནང་ལ་ ད་ཕམ་པ་ཆད་མེད་ཡིན་ན་བསླབ་པ་སྦྱིན་ཡག་ཅིག་རེད་མ་གཏོགས་པ། དེ་ནི་སྡོམ་རོ་ཟེར་ཅིག་ཡར་ཕུལ་ནས་སྡོམ་པ་ལེན་ཡག་དེ་འདྲའི་ལུགས་སྲོལ་ཅིག་འདུལ་བའི་གཞུང་གང་ན་ཡང་ཡོང་གི་མི་འདུག་བ་ལ། དེ་སོང་ཙང་དེ་གི་ཁུངས་གཏུགས་ས་ཅིག་སྡོམ་རོ་ཡར་ཕུལ་ནས་སྡོམ་པ་མར་ལེན་ཡག་གི་ཁུངས་གཏུགས་ས་དེ་ག་འདྲས་རེད་ཟེར་དྲི་བ་གཅིག་དེ། དྲི་བ་གཉིས་པ་དེ་དེ་ནི། ད་ང་རང་ཚོ་ལས་ནང་ལ་དཔེར་ན་དགེ་སློང་གི་ལས་དེ་འདྲ་དགེ་སློང་མ་ལ་བྱས་ན་ཡང་། ད་ཉེས་པ་ཡོད་ན་ཡང་ལས་ཆགས་འགྲོ་བའི་རིགས་དེ་འདྲ་མང་པོ་འདུག་ཨ། དེ་འདྲ་ཡོད་པ་ཡིན་ན། ད་སྐྱེས་པ་བསྙེན་པར་རྫོགས་བྱེད་ཀྱི་ལས་དེ་གིས་བུད་མེད་བསྙེན་པར་རྫོགས་པ་བྱས་ན། དེ་ནི་བུད་མེད་དེ་བསྙེན་པར་རྫོགས་པ་ཆགས་ཀྱི་རེད་དང་། ག་རེ་ཟེར་བ་རེད་ད། རྩ་ནས་མི་ཆགས་པ་རེད་དང་ཡང་ཆགས་ན་ཡང་ཉེས་པ་ཡོད་པ་དེ་འདྲ་རེད་དང་ག་འདྲ་རེད་ཟེར་ཞིང་། དེ་དྲི་བ་གསུམ་པ་དེ་ལ། དེ་ནི་དགེ་སློང་གི་བསླབ་བྱ་དེ་བསྙེན་པར་མ་རྫོགས་པ་ལ་དེ་ནི་བཤད་ཆོག་གི་རེད་དང་མ་རེད་ཟེར་ཞིང་། ལགས་སོ། ད་མཁན་རིན་པོ་ཆེ་དང་པོ་གསུང་རྒྱུ་དེ་དེ་རེད་འདུག་ང་ཚོ་ག་རེ་ཟེར་གོ། འདུལ་བ་ཁོ་རང་གཞི་བཞག་བྱས་ན་ཕམ་པ་ཆད་མེད་དེ་ཕྱིར་བཅོས་སུ་ཡོད། ཕམ་པ་ཆད་བཅས་ཡིན་ན་ཕྱིར་བཅོས་རྒྱུ་མེད་ལབ་ར། ཆད་མེད་དེ་བཅོས་སྟངས་གསུངས་འོང་དུས། ད་ལྷས་བྱིན་དགེ་སློང་ལབ་ར། ད་དེ་འདྲའི་དགེ་སློང་དེ་དགེ་སློང་ས་རང་བཞིན་ནས་གནས་པའི་དགེ་སློང་རྣམ་དག་མ་རེད། དགེ་སློང་རེད། ལྷས་བྱིན་དགེ་སློང་ཟེར་དུས་ད་ཁོ་ལྷས་དགེ་འདུན་པའི་ལས་ཀྱི་སྒོ་ནས་བསླབ་པ་བྱིན་ཟེར་མི་གཅིག་ཁོ་དང་པོ་ཁ་རོག་ཁོ་ལྷས་བྱིན་ཆགས་ས་རེད་ཟེར་དེ་འདྲ་མི་འདུག་བ། དང་པོ་ལས་ཀྱི་སྒོ་ནས་བསླབ་པ་བྱིན་དགོས་མི་འདུག་བ། ད་བསླབ་པ་བྱིན་འོང་དུས་དེ་འདྲ་གྱི་མ་གཏོགས་ནི་ག་རེ་ལབ་དགོས་རེད། སྡོམ་རོ་ཕུལ་ཟེར་གྱི་མི་འདུག་གསུངས་ར། ད་དེ་ཕལ་ཆེར་གྲུབ་མཐའ་གི་ཁྱད་པར་འདྲ་མིན་འགྲོ་བསམ་གི་འདུག་ལ། ཉན་ཐོས་ཁོ་རང་གི་བྱེ་བྲག་སྨྲ་བ་གཞི་བཞག་བྱས་ན་ཨ་ནི་ག་རེ་ཟེར་ན། ཕམ་པ་ཆད་མེད་དེ་གིས་སྡོམ་པ་གཏོང་གི་མི་འདུག་སྡོམ་པ་གཏོང་གི་མི་འདུག་མི་གཏོང་འོང་དུས་དེ་ནི་ཡང་བསྐྱར་ལེན་དགོས་ཀྱི་མི་འདུག་ཁོ་ག་རེ་ཟེར་ན་ཡང་བསྐྱར་ལེན་དགོས་ཡ་ཡོད་མ་རེད། སྡོམ་རོ་ཆགས་ཡོད་མ་རེད། ཁོ་ག་རེ་ཟེར་ན་ཕམ་པ་བྱུང་ཡོད་རེད། དེ་ཆད་མེད་རེད་འདུག་ར། ཆད་མེད་དེ་ལ་ནི་བསླབ་པ་སྦྱིན་པའི་སྒོ་ནས་གསོ་ཡ་ཡོད་རེད། གསོ་འོང་དུས་ཁོ་ཇི་སྲིད་དུ་ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན་ཁོ་ས་རང་བཞིན་གནས་པ་ཐོབ་འགྲོ་གི་ར། དེ་མ་ཐོབ་བར་དུ་ལ་ཁོ་ག་རེ་ཆགས་ཀྱི་རེད། མི་ཚེ་གཅིག་ལ་ཁོ་ལྷས་བྱིན་དགེ་སློང་ཟེར་མི་དེ་ཆགས་དེ་རེད། དགེ་སློང་རེད་རེད་ཟེར་ན་དགེ་སློང་རེད། ཁོ་འདུལ་ཁྲིམས་253་སྲུང་དགོས་ཀྱི་ཡོད་རེད། དེ་ག་རང་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་གིས་སྡོམ་རོ་ཕུལ་དགོས་ཡ་ཡོད་མ་རེད། སྡོམ་པ་ཡང་ཡང་བསྐྱར་ལེན་དགོས་ཡ་ཡོད་མ་རེད། བྱེ་བྲག་སྨྲ་བ་ཁོ་རང་གི་རང་ལུགས་ལ་ཕམ་པ་དེ་སྡོམ་པའི་གཏོང་རྒྱུ་འདོད་གི་མ་རེད་ལ། དེ་བྱས་འོང་དུས་ད་ལྟ་སྡོམ་གསུམ་རྩ་བ་ནང་ལ་སྡོམ་པ་སླར་ནོད་ལྷག་མ་13་སོགས་སྤྱི་ཡོངས་ལ་དུ་ཤ་དེ་རིམ་པ་དང་ཞེས་པའི་སྐབས་སུ་སྡོམ་པ་སླར་ནོད་ཟེར་འདི་ཕམ་པ་བྱུང་སོང་ན་ཕྱིར་བཅོས་འོང་དུས་སྡོམ་པ་སླར་ལེན་དགོས་ཟེར་གྱི་འདུག་ལ། དེ་ལ་འདོན་སོང་ཡིན་ཏེ། གྲུབ་མཐའ་གོང་མ་གི་ད་ལྟ་འདི། སེམས་ཙམ་པ་དང་། རེད། མདོ་སྡེ་པའི་ལུགས་ལ་ཡང་ད་དེ་ལ་དེ་དགོས་རེད། འཆབ་སེམས་དེ་ཕམ་པའི་ཡན་ལག་ལ་དགོས་ཀྱི་རེད་མ་གཏོགས་སྡོམ་པ་གཏོང་བ་འདོད་ཤོག་ས་རེད། དེ་འདྲ་བྱས་འོང་དུས་གྲུབ་མཐའ་ལ་བཞག་ནས་དེ་འདྲ་གསུངས་མི་འགྲོ། ཉན་ཐོས་ཁོ་རང་གཞི་བཞག་བྱས་ན་སྡོམ་པ་སྡོམ་རོ་ཕུལ་དགོས་ཡ་ཡང་མི་འདུག་ལ། སྡོམ་པ་ཡང་བསྐྱར་ལེན་དགོས་ཡ་ཡང་མི་འདུག་སྡོམ་པ་གཏོང་ཡོད་མ་རེད་ཟེར་ཏེ། མཁན་པོ་དྲི་བ་གཉིས་དེ་ངས་བརྗེད་ཚར། གཉིས་པ་དེ་ག་རེ་གསུངས་རེད་གོ། འོ་ལགས་ལགས་སོ་ལགས་སོ། དེ་རེད་རེད་རེད། དགེ་སློང་ཕ་མ་གི་ལས་བྱེད་སྟངས་ལས་ཁ་ཁ་རེད། ཡིན་ན་ཡང་ད་དེ་ད་ལྟ་ངས་འདི་ནང་བྲིས་ཡོད་ས་མེད་གོ། མི་སེར་ལས་ཁའི་དཔེར་ན་ལས་ད་དེ་གཉིས་ཁོ་རང་དེ་སྐྱེས་པ་དེ་བུད་མེད་ཁ་ཁ་ཆགས་བསྡད་ཡོད་ར། ཡིན་ན་ཡང་ཁོ་ལས་ཤོག་ངོ་མ་གཅིག་དེ་ཁ་ཁ་ཡོད་རེད་དེ། ཡིན་ན་ཡང་ལས་ཤོག་གཅིག་གི་ཕན་ཚུན་ལ་གཅིག་གིས་གཅིག་ལ་སྡོམ་པ་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་རེད་ཟེར་མི་གཅིག་ཡོད་དེ་ལ། ད་ལྟ་ངའི་ལུང་ཁུངས་དེ་རྒྱ་ཆེར་འགྲེལ་ཡིན་དང་རང་འགྲེལ་ཡིན་དང་གསལ་པོ་དེ་ཞུ་ཤེས་མ་སོང་དེ། ཆོ་ག་ཕན་ཚུན་སྒོ་ནས་ཐུབ་རེད་ཟེར་མི་གཅིག་ཡོད་དེ། ཐུབ་ཀྱི་རེད་ཟེར་མི་གཅིག་ཡོད་དེ། དེ་ནས་མཁན་པོ་གསུམ་པ་དེ་ག་རེ་གསུངས་རེད་གོ། ཨ་ལེ། ད་འདུལ་བ་ཁོ་རང་ནང་ལ་གསུང་སྟངས་འོང་དུ་བྱས་ན་ད་ད་རེས་བཤད་པ་ནང་བཞིན་རེད། སོར་སྡོམ་དེ་ལས་མ་རེད་དེ། ཨ་ནི་རབ་བསྙེན་པར་མ་རྫོགས་པ་དེ་ཚོ་གི་ཐུབ་མི་རུང་བའི་ཆ་ནས་ཁོ་ལས་དང་འདྲ་བ་ཡིན་ཙང་ལས་ཟེར་ནས་དེ་འདྲ་མིང་བཏགས་རྒྱག་ས་མང་པོ་ཡོད་རེད་ཟེར་ནས། ད་དེ་ཚོ་འདུལ་བ་གི་འགྲེལ་བཤད་དེ་ཚོ་ལ་འགྲེལ་བཤད་རྒྱག་འོང་དུས་ཁོ་ག་རེ་བྱས་ནས་ལས་མ་ཡིན་ན་སོར་སྡོམ་དེ་ཚོ་ལ་ལས་ལབ་རེད་ཟེར་དུས། བསྙེན་པར་མ་རྫོགས་པ་རྣམས་ཀྱིས་ཐུབ་མི་རུང་བའི་ཆ་ནས་ཨ་ནི་ཁོ་ལས་ག་རེ་ཟེར་ལས་ཟེར་མིང་བཏགས་རྒྱག་རྒྱུ་རེད་མ་གཏོགས་ལས་མ་རེད་གསུང་གི་འདུག་དེ་དེ་འདྲ་བྱས་འོང་དུས་བསྙེན་པར་མི་རྫོགས་པ་དེ་ཚོ་གིས་ཐུབ་མི་རུང་བའི་ཆ་ནས་ཟེར་འོང་དུས་དེ་ཕལ་ཆེར་ཐུབ་མི་རུང་ཟེར་གྱི་དེ་ང་ཚོ་དེ་མི་འགྲོ་ལ། དེ་མཁན་ཆེན་གྱིས་གསུངས་ཡོད་ནི་ཆེ་ན་ང་ཚོ་འདི་ནང་ལ་ལོ་རིམ་དང་པོ་ནང་ལ་ད་ལྟའི་བསྙེན་པར་མ་རྫོགས་པ་ཡིན་ན་དགེ་སློང་གི་བསླབ་བྱ་དེ་ཁྲིད་ཉན་མ་རེད་གསུང་གི་འདུག་དེ་འདྲ་ཅིག་ལ་ཕལ་ཆེར་དགོངས་པ་བཞེས་མི་འགྲོ་བསམ་གྱི་འདུག་མཁན་པོ་ཡང་དག་གི་ཡང་སྟེང་མཛོད་ཀྱི་འགྲེལ་པ་ནང་ལ་ཕྱོགས་ཕྱོགས་དེ་འདྲ་པོ་ཅིག་འདུག་ཚིག་དེ་ཚོ་ག་ཚོད་འགྲོ་ཐུབ་ཤུགས་མི་ཤེས། དེ་བླ་མ་རིན་པོ་ཆེ་ལ། དེབ་13་གི་ནང་ལོགས་ཡ་གི་ལ་ཡིག་ཕྲེང་275་ནས་76། ལགས་སོ། རྩ་བའི་ས་བཅད་ཁྱབ་མཐའ་འཇོག་པ་ལ་ད་ལྟ་འདི་མ་ཆོག་པ་འདི་རེད་ཤག་ལགས་སོ། ཅི་སྟེ་དེ་ཀོ་2008་ལ་འོ་སྤྲུལ་སྐུ་ཆོས་སྐུ་རིན་པོ་ཆེ་དང་ང་གཉིས་ཡ་གི་ལ་ཉི་མ་ཕལ་ཆེར་བརྒྱད་ལྷག་ཙམ་ཞིག་ཆོས་ལུགས་ལྔ་ཡིན་ན་གཅིག་བཞི་ཡིན་ན་གཅིག་མཉམ་དུ་ལ་ཚོགས་ཡ་དེ་གི་གནད་འགག་ཅིག་དེ་བ་སླེབས་ཏེ་དེ་ངས་ཤེས་མ་སོང་ཅིག་བྲིས་ཡིན། དེ་ནས། ལས་གྲལ་དུ་བཞུགས་ནས་གསུངས་པའི་དགེ་འདུན་གྱི་གྲངས་མ་ཚང་ན་ལས་མི་ཆགས་མ་ཆོག་ཟེར་ཡ་རེད། དཔེར་ན་ད་ལྟ་མཁན་པོ་གི་ཚོགས་གཙོ་མཁན་རིན་པོ་ཆེ་གིས་གཅིག་བྲིས་སོང་། ཕ་གི་ལུང་ཞུ་བ་ནང་ལས་ དགེ་སློང་མ་ཨུཏྤ་ལ་གི་ཡར་ཞུ་འོང་དུས་སྐབས་སུ་ལས། དགེ་སློང་མ་དེ་ནི་དེ་སྒྲུབ་འོང་དུས་སྐབས་སུ་ལ་ཕར་ཕྱོགས་རྐྱང་པ་གི་སྟེང་ནས་ཨ་ནི་དགེ་སློང་མ་སྒྲུབ་གི་ཡིན་ན་ལས་ཆགས་ཀྱི་རེད་དམ་མ་རེད་ཟེར་འོང་དུས། ཆགས་ཀྱི་རེད་ཟེར་དེ་ཡ་དེ་འདྲའི་འདྲ་བོ་རེད་བ་ལ། དངོས་གནས་བྱས་ན། ཉེས་དམིགས་ཕུན་ཚོགས་ཀྱི་ལས་ཀྱི་དབང་དུ་བཏང་སོང་བ་ཡིན་ན་དགེ་སློང་ཡུལ་དབུས་ལ་10་ཚོགས་དང་མཐའ་འཁོབ་ལ་ལྔ་ཚོགས་དགོས་རེད་ཟེར་ནས་བཤད་ཡོད་རེད་ཟེར་གྱི་འདུག་བ། ལགས་སོ། གཅིག་དེ་དེ་རེད་བས་ཟེར། གཉིས་ལ་ད་དེ་དུས་སྐབས་སུ་ལ། མི་དེ་གའི་ཐག་མ་ཆོད་མཁན་ག་རེ་ལྷག་ཡོད་ཟེར་ན། ང་ཚོ་གི་དགེ་སློང་མ་སྒྲུབ་དགོས་པ་ཡིན་ན་ཕར་ཕྱོགས་རྐྱང་པ་གི་སྟེང་ནས་སྒྲུབ་པ་ལས་ཀྱང་སི་རི་ལང་ཀ་གི་དགེ་སློང་ཚོ་གདན་འདྲེན་ཞུས་ནས་དེ་གཉིས་ཚུར་བསྡོམས་ན། སྒྲུབ་ན་ཡག་པོ་ཡོད་རེད་ཟེར་ལབ་ཟེར་བ། ཨ་ནི། ཁ་ཤས་ཀྱིས། ད་ལྟ་དཔལ་ལྡན་ས་སྐྱ་པ་གི་རྗེས་འབྲང་འདི་ཚོ་གིས་ཁས་ལེན་གྱི་མི་འདུག་གང་ཡིན་ཟེར་ན། ཆོས་ཀྱི་ས་བོན་གྱི་སྡོམ་གསུམ་ར་བའི་ནང་ལོགས་ལ། སྡེ་པ་ཐམས་ཅད་མི་མཐུན་པས་གཅིག་བཀག་པ་གཅིག་ལ་གནང་ཟེར་ནས་འདི་འདྲའི་ལས་ཆགས་ཀྱི་མ་རེད། དེ་ནི་བཀའ་བརྒྱུད་དང་ཕལ་ཆེར་སྤྲུལ་སྐུ་གཉིས་ཀྱིས་ག་རེ་ཁ་ལས་ས་ཡིག་རྒྱག་ཡིན་ན་དེ་དུས་ས་ཡིག་རྒྱག་རུ་ད། འདི་དྲན་གྱི་མི་འདུག་ད་དེ། སྡེ་པ་གཉིས་ཚུར་བསྡོམས་བཞག་ན་དཔེར་ན་ད་ལྟ་འདྲ་བ་ཡིན་ན་ཕར་ཕྱོགས་རྐྱང་པ་གིས་དགེ་སློང་མ་སྒྲུབ་བཞག་པ་ཡིན་ན་ཡང་། ཡིན་ནི་དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་སྒྲུབ་པ་ནང་བཞིན་བྱས་ནས། ཁོ་སྡོམ་པ་གནང་མཁན་དེ་ལས། ད་ལྟ་མཁན་པོ་གསུང་བ་ནང་བཞིན་གྱི་ཉེས་དམིགས་འབྱུང་གི་རེད་མ་གཏོགས། ཕར་ཕྱོགས་སྒྲུབ་ས་དེ་ལ་སྡོམ་པ་བཅད་འགྲོ་གི་རེད་ཟེར་གསུངས། ཁྱེད་འདི་མ་ཆོག་མུ་དེ་བ་ཕལ་ཆེར་དེ་ཡིན་ས་རེད་གོ། དེ་འདྲའི་འདྲ་བོ་ཅིག་བཞག་ཆོག་གི་རེད་ལ། ལགས་སོ། ད་ལྟ་ང་གིས་མ་བྱེད་ཟེར་རྒྱུ་དེ་དེ་མ་རེད། ང་གིས་ད་ཟེར་རྒྱུ་ད། ལས་འབྲས་དེ་གཞུང་ནས་གསུངས་པའི་དགེ་འདུན་གྱི་གྲངས་མ་ཚང་ན་ལས་མི་ཆགས་པས་མ་བྱེད་ཟེར་རྒྱུ་དེ་རེད། ད་གྲངས་དེ་ར་ཕར་ཕྱོགས་དང་མ་ཕྱོགས་གཉིས་ཀ་གི་སྟེང་ནས་ཚང་དགོས་པ་ལ་ཕར་ཕྱོགས་རྐྱང་པ་སྟེང་ནས་སྒྲུབ་བཞག་པ་ཡིན་ན་གྲངས་མ་ཚང་ཆགས་འགྲོ་གི་ར། ང་གིས་མ་བྱེད་ཟེར་རྒྱུ་མཚན་གྱི་བསམ་བློ་གཏོང་ས་དེ་དེ་མ་རེད་ལ། མཁན་པོ་གི་སྲིད་སྟངས་དེ་དེ་ཡང་མ་ཚང་པ་ཆགས་དེ་ཆགས་ཀྱི་འདུག་བ། ངས་དེ་མ་རེད། ངས་ག་རེ་ཟེར་ན་ཡུལ་དབུས་ལ་དགེ་སློང་10་ཡོད་བཞིན་དུ་ལྔ་གིས་བསྙེན་པར་རྫོགས་བཞག་ན་སྐྱེས་པ་ལ་སྡོམ་པ་ཆགས་ཀྱི་རེད་ཟེར་འདི་དེ་ངའི་བསམ་བློ་གཏོང་ས་དེ་རེད། ད་ལྟ་དེ་སྤྱིར་བཏང་ཁོ་ད་གཞུང་ནས་གསུང་སྟངས་ཅིག་ད་དགེ་སློང་མ་བསྙེན་པར་རྫོགས་པ་ལ་22་དགོས་རྒྱུ་གི་ད་ལས་འབྲས་ནང་ནས་ད་འདྲ་མི་འདྲ་11་འདུག་དེ་ནང་ནས་22་དགོས་འདུག་དེ་རེད། 22་དགོས་འདུག་དེ་ཡུལ་དབུས་ཟེར་ན་22། ཨ་ནི་མཐའ་འཁོབ་ཡིན་ན་11་ཚོགས་དགོས་རེད་ལབ་ཀྱི་འདུག་ཨོ་ད་དེ་འདྲ་ཅིག་འོང་དུས་ད་དགེ་སློང་ཕ་དང་མ་གཉིས་ཀ་མེད་ན་ད་ག་འདྲ་ཡིན་ན་ད་དེ་ཚོ། ད་དེ་ཕ་མ་གཉིས་ཀ་མ་ཚོགས་ན་ཕར་ཕྱོགས་རྐྱང་པ་གི་སྟེང་ནས། དཔེར་ན་ད་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་རྒྱ་མ་དགེ་སློང་མ་ཁོ་རང་གིས་སྒྲུབ་བྱ་ར་ད་དེ་ལས་ཆགས་ཡོད་རེད་དོ་ཆགས་ཡོད་མ་རེད་ལབ་ན། ད་ངས་བསམ་ན་ད་མི་ཆགས་ཟེར་གི་མི་འགྲོ་བསམ་གི་འདུག་ལ། དེ་ད་རེས་ད་ག་རེ་ཟེར་ན། ཕ་གི་ཕྱོགས་ཁག་གིས་མ་བསྙེན་པར་རྫོགས་པ་དང་མ་གི་ཕྱོགས་ཁག་གིས་ཕ་བསྙེན་པར་རྫོགས་པ་ཞེས་པ་དེ་དག་ཕར་ཕྱོགས་རྐྱང་པ་རེད་ད། ཕར་ཕྱོགས་ཚང་མ་ཚང་མ་སོང་ཞེས་པ་དེ་གཉིས་ཀ་ཡི་ཁག་རེད་ལ། ཕར་ཕྱོགས་རྐྱང་པ་བྱས། རེད་ལ། དེ་ནས་ཡང་བསྐྱར་སྡེ་པ་གཉིས། ལགས་སོ། གནས་བརྟན་སྡེ་པ་དང་། དེ་ནས་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གཉིས་ཚུར་ཚོགས་ནས་ཨེ་ནི་ལས་ཆགས་ཡ་དང་མ་ཆགས་ཡ་གི་འདི་འདྲས་ཀྱི་སྒྲུབ་བྱེད་གལ་ཡོད་རེད་ལ། དེ་ལབ་ཤེས་མ་སོང་ལ། ད་སྡེ་པ་གཉིས་ཚུར་བསྡོམས་ནས་ཆགས་ཡིན་ན་མིན་ན་ཧ་གོ་མ་སོང་། དཔེར་ན་འདི་དེ་ཀོ་འདི་ལོ་རེད་ད། ད་ང་ཚོས་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཐོག་ནས་དགེ་སློང་མ་སྒྲུབ་དགོས་བྱུང་སོང་བ་ཡིན་ན་ཕར་ཕྱོགས་རྐྱང་པ་དེ་མ་གཏོགས་མེད་དགོས་དེ་མ་ཚོགས་དེ་འདི་དེ་སྤྱིར་བཏང་གི་འཛམ་བུ་གླིང་འདི་ད་ལྟ་འདི་གོ་ལ་འདི་ཡི་སྟེང་ལས། རྒྱ་ཡི་དགེ་སློང་མ་དང་རྒྱ་གར་གྱི་དགེ་སློང་མ་དང་སི་རི་ལང་ཀ་དགེ་སློང་མ་དང་དེ་ནི་བོད་ཀྱི་དགེ་སློང་མ་ཟེར་ནས་ད་ཡོད་བསྡད་དགོས་རེད་བ་ལ། ལགས་སོ། དེ་བྱེད་དུས་ད་རྒྱ་གར་གྱི་དགེ་སློང་མ་དེ་མེད་ཡིན་ས་རེད་མ་གཏོགས་སི་རི་ལང་ཀ་དགེ་སློང་མ་ཡོད་དུས། དགེ་སློང་མ་དེ་མ་ཚོགས་དེ་ཕ་གི་ཚུར་གདན་འདྲེན་ཤོག་ཕར་ཚོགས་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྟེང་ནས་སྒྲུབ་དགོས་སྡོམ་པ་སྒྲུབ་ནི་སྡོམ་པ་ཆགས་ཀྱི་རེད་དོ་མ་རེད་ཟེར་ན་ད་དེ་ག་ལས་དེ་རེད། ད་ངས་ཁྱེད་ལ་དྲི་བ་ཞུ་ཡ་དེ། ད་ང་ནི་དེ་ལ་གང་ཡང་ཆགས་ཀྱི་རེད་མ་རེད་གང་ཡང་ལབ་ཤེས་ས་མ་རེད། ད་སྡེ་པ་གཉིས་བསྡོམས་ནས་ལབ་ར། སྡེ་པ་གཉིས་བསྡོམས་ནས་ཆགས་ཀྱི་རེད་དམ་མ་རེད་ཟེར་གྱི་ད་ཤེས་དོན་འདུལ་བ་ལས་འདི་ཚོ་ཁོ་ག་རེ་ཟེར། སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་བལྟས་ནས་ཁུངས་ལུང་ད་བཀའ་ཡོད་ན་ཡག་ཤོས་རེད། མིན་ན་ད་ཨ་ནི་བསྟན་བཅོས་ད་ལྟ་རང་འགྲེལ་དང་རྒྱ་ཆེར་འགྲེལ་ལ་སོགས་པ་དེ་འདྲ་ཚད་ལྡན་ཅིག་ཡོད་ན་ནི་དེ་ནི་ཁོ་དེ་ག་རང་གི་གཙོ་བོ་འདི་འདི་སྒྲུབ་བྱེད་ལུང་རེད་འདུག་དེ་རེད་མ་གཏོགས་ང་ཚོས་རིགས་པ་གཏོང་ནས་ད་ཕལ་ཆེར་དེ་ཕར་ཚོགས་མ་ཚོགས་གཉིས་ཚུར་མ་ཚུར་ད་སྡེ་པ་གཉིས་ཚུར་བསྡོམས་ནས་ཆགས་ས་རེད་དམ་མ་རེད། ང་ནི་ན་གང་ཡང་ལབ་ཤེས་ས་མ་རེད། དེ་སྡོམ་གསུམ་ར་བའི་ནང་ནས་གསུང་ཡ་དེ། ལས་རྒྱབ་སྐྱོར་གྱི་ལུང་རེ་ཅི་ཡོད་རེད། སྡེ་པ་ཐམས་ཅད་མི་མཐུན་པའི་གཅིག་བཀག་པ་གཅིག་ལ་གནང་ནས་ཆགས་མ་རེད་ཟེར་རེད། དེ་ད་ལྟ་གསུང་རྒྱུ་དེ་ཁྱེད་གསུངས་པ་ནང་བཞིན་སྡེ་པ་ཁ་ཤས་ཀྱི་ལུགས་ལ་ད་ལྟ་ག་རེ་རེད་གོ། ཁོ་རང་ད་ལྟ་འདི་ང་ཚོ་དགག་པའི་བསླབ་བྱ་སྐབས་སུ་གཞི་གསུམ་སྦྱོར་བ་མཐར་ཐུག་ལྟུང་བ་འབྱུང་ས་གཞི་གསུམ་སྦྱོར་བ་མཐར་ཐུག་བརྩི་འོང་དུས་ཡང་གཅིག་གི་ལུགས་ལ། ད་ལྟ་ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ཀྱི་ཕམ་པ་ལ་འབྱུང་བའི་མཚན་གཞི་ཡིན་ན་ཡང་ཨ་ནི་ཁོ་སྡེ་པ་གཞན་དག་གི་ལུགས་ལ་དེ་མ་ཡིན་པ་དེ་འདྲ་ཡོད་ས་རེད། ད་དེ་འཇམ་མགོན་ས་པཎ་དེ་འདྲ་དགོངས་ནས་གསུངས་ཡིན་གྱི་རེད། ལགས་སོ། ང་བཀའ་འདྲི་ཆེ། ལགས་སོ། ད་ལྟ་སྡེ་པ་གཉིས་བསྡོམས་བྱས་ནས་འདི་རེ་ཚོགས་པ་ཡིན་ན་འདི་ལས་ཆགས་ཀྱི་ཡོད་མིན་ད་ཐག་གཅོད་ཤེས་ཀྱི་མ་འདུག་གསུངས་སོང་། དེ་ང་ལས་ན་ད་ཆགས་ཀྱི་མ་རེད་ཡིན་ད་ལབ་ཤེས་ས་མ་རེད། དེ་འདྲ་ཡིན་པ་ཡིན་ན་ང་ཚོ་བླ་ཆེན་དགོངས་པ་རབ་གསལ་རབ་ཏུ་བྱུང་དུས་ཙམ་པ་ལ་རྒྱ་ཡི་དགེ་སློང་གི་ཁ་སྐོང་བྱས་རེད་བ་ལ། ལགས་སོ། རྒྱ་ཡི་དགེ་སློང་དེ་ཚོ་ཕལ་ཆེར་སྡེ་པ་ཡིན་རྒྱུ་རེད་བསམ་བསམ་འདྲ་བྱོས་རེད་བ། དེ་བྱས་ཡོང་དུས་ད་བོད་ཀྱི་དགེ་འདུན་པ་ཡོད་ན་དེ་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཆགས་ཀྱི་རེད་བ། རེད། ཁོང་ལས་ཆགས་པ་ང་ཚོ་བརྩི་དགོས་ཀྱི་འདུག་ཨ། ད་རྒྱ་དགེ་སློང་དེ་ད་ག་རེ་ཡིན་གྱི་ནི་ང་ཚོ་ལྟ་རྒྱུ་རེད། རྒྱ་ད་ག་རེ་ཡིན་ན། ཕལ་ཆེར་ད་ཡོངས་གྲགས་འདྲ་བོ་གཅིག་པ་ཡིན་ན་མིན་ན་ང་ནི་ཡིན། དེ་སྐབས་སུ་མར་གྱི་འདི་གསུངས་ཡོད་རེད་ལ། སྤྱིར་བཏང་གཞན་ལ་བསྙེན་པར་རྫོགས་པར་བྱེད་པ་ལ་ཁོང་མཁན་པོ་དེ་ལ་བསྟན་པའི་ཡོན་ཏན་སློབ་སྦྱོང་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་སྐབས་དེ་དུས་བླ་ཆེན་ལོ་5་མི་ཟེར་རེད་ཡོད་མ་རེད། བསྟན་པ་ཆགས་འཇིག་ལ་ཐུག་འོང་དུས་དགག་བྱ་དང་དགོས་པ་གཙོ་ཆེ་བའི་དབང་དུ་བཏང་ནས་ཨ་ནི་ཁོ་དེ་འདྲ་རྫོགས་ཀྱི་རེད་གསུངས་ར། དེ་དེ་འདྲ་བྱས་དུས་འོང་ག་འདྲ་ཡིན་ན་ད་དེ་ཚོ་འདྲ་དངོས་གནས་ཀྱི་དེ་ཚོ་ཐག་གཅོད་དགོས་ན་ཁག་པོ་རེད་ཤག་ང་དྲི་བ་ཅིག་ཞུ་ཆོག་ཡ་ཅིག་ལུང་འདྲ་པོ་རྒྱབ་སྐྱོར་གསལ་པོ་མེད་ན། ལགས་སོ། ཨ་ནི་ད་ལྟ་མཁན་པོ་རྣམ་པ་གཉིས་དྲི་བ་དེ་ཐོག་ལ་ང་རང་གི་ད་ག་རེ་ཟེར་དགོས། སྣོན་པ་འདྲ་ཟེར་དགོས་མ་རེད། གཞན་སྡེ་པ་གཞན་དག་གི་དགེ་སློང་མི་ཚོ་དེའི་རིང་སྡེ་པ་ང་རང་ཚོ་གི་དགེ་སློང་གཉིས་མཉམ་དུ་ཚོགས་ནས་ལས་ཆགས་མི་ཆགས་ཟེར་བཤད་སོང་། དེ་གི་ཐོག་ལ་མཚོན་པ་ཡིན་ན་ཕལ་ཆེར་གཅིག་ནི་བོད་ལ་རུང་གི་ཡོད་མ་རེད། དེ་གཅིག་གསུང་གི་ཡོད་རེད། རྒྱལ་པོ་བཀས་བཅད་ཀྱི་ཐོག་ནས། གཉིས་ནི་ལས་ཆགས་ཀྱི་ཡོད་ས་མ་རེད་ཟེར། འཇམ་མགོན་ས་པཎ་གྱིས་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུགས་ཀྱི་སོ་སོ་ཐར་པའི་གི་མདོ་དེ་སྡེ་པ་གཞན་དག་གི་དགེ་སློང་གིས་ཀློག་ན། སྡེ་པ་གཞན་དག་གི་དགེ་སློང་དེ་གི་རྒྱུད་ཀྱི་སྡོམ་པ་འཇིག་འགྲོ་གི་རེད་ཟེར་འདུག་བ། དེ་འདྲ་ཅིག་འདུག་བ། དེ་ཡིན་དུས་དེ་ཚོ་གང་ཅིའི་ཐོག་ནས་ཨ་ནི་ཕལ་ཆེར་ལོག་གི་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་མཁན་པོ་ཨོ་རྒྱན་རིག་འཛིན་གྱིས་གསུང་ཡ་དེ་རེད། ཨ་ནི་ད་ལ་ཕྱི་དགོངས་པ་རབ་གསལ་གྱི་སྨིན་གྲོལ་ཡར་ཚུད་ཡོང་བའི་གནས་སྐབས་སུ་དེ་ནི་རྒྱ་ཡི་དགེ་སློང་དེ་ག་རེ་རེད། ད་དེ་ད་ལྟ་དམ་བཅའ་བ་གི་གསུང་ཡ་དེ་ག་རང་རེད། ཁོ་དངོས་གནས་ཀྱི་ཁོ་རང་རྒྱ་མི་ཅིག་ཡིན་པའི་ཆ་ནས་རྒྱ་ཡི་དགེ་སློང་ཟེར་ཡ་ཡོད་ཚོ། ཨ་ནི་ག་རེ། རྒྱ་ནག་ནས་རབ་ཏུ་བྱུང་ཡ་གི་དགེ་སློང་ཞུས་པའི་གི་ཐོག་ནས་རྒྱ་ཡི་དགེ་སློང་ཟེར་ཡོད། དེ་ང་ཚོ་ལྟ་ཡ་རེད། ཡིན་ན་ཡང་། ལྷ་ལུང་དཔལ་རྡོར་གྱིས་ང་གི་རྒྱལ་པོ་སྡིག་ཅན་བསད་པ་རེད། ངའི་ཁ་སྐོང་ལོག་གི་མ་རེད། ངའི་ཁ་སྐོང་ལོག་མཁན་ཅིག་བཙལ་འོང་ཟེར་ལབ་རེད། བཙལ་འོང་ཟེར་ལབ་དུས་ཁ་སྐོང་ལོག་མཁན་ཅིག་བཙལ་ཡོད་མ་གཏོགས་ཁ་སྐོང་མི་ལོག་མཁན་ཅིག་བཙལ་ཡོད་མ་རེད། ད་ག་རང་གི་དོགས་པ་སེལ་གི་ཡོད་རེད། དེ་གསུང་གི་ཡོད་རེད། འོ་ད་དེ་གཅིག་རེད། ལགས་སོ། དེ་ནས་ངས་དྲི་བ་ཅིག་ཞུ་དགོས། དྲི་བ་ད་གནད་འགག་ཆེན་པོ་འདྲ་བོ་ཆགས་བསྡད་ཡིན་རོ། ཨ་ནི། ལགས་སོ། ང་དེ་དྲི་བ་ཅིག་ཡོད་ལ། ད་དྲི་བ་ཁ་ཤས་ཅིག་དྲི་བ་གནད་འགག་ཆེན་པོ་ཁ་ཤས་ཅིག་ད་འདུལ་བ་ཐོག་ནས་དྲི་དགོས་བསམ་སོང་། དེ་ཡིན་ན་ད་དོགས་སུ་ལྷག་སོང་། ད་ལྟ་དམ་བཅའ་ད་སློབ་དཔོན་རིན་པོ་ཆེ་གིས་ཨ་ནི་སྔོན་ཆོག་གསོལ་བཞིའི་ལས་ཀྱི་ཆོ་ག་དེ་ལས་ཆོག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཟེར་གསུངས་སོང་རེད་བ། དེ་ཟེར་དུས་འདི་ནི་ལ་གཅིག་གི་དེ་ནི་ཆོ་ག་ད་ང་རང་ཚོ་ནམ་རྒྱུན་ཆོ་ག་ལས་འདས་ན་ལས་མི་ཆགས་སོ། ཆོ་ག་ཞེས་བྱ་བ་ནི་ཨ་ནི་དགེ་འདུན་འདུས་པ་དང་ལས་བརྗོད་པ་དང་ལས་བྱེད་པའོ། འདུལ་བ་མདོ་ཡིན་ན་དེ་གསུངས་རོགས། དེ་ཡིན་དུས་དཔེར་ན། ད་ང་རང་ཚོ་དཔྱད་གླེང་འདྲ་བོ་ཅིག་ཟེར་ན། དེ་ནས་སྔོན་ཆོག་གསོལ་བཞིའི་ལས་ཀྱི་ཆོ་ག་དེ་ཆོས་ཅན་ཟེར་བ། ཨ་ནི་སྐབས་འདི་ནས་བསྟན་པའི་གི་ལས་ཆོག་ག་རེ་ཟེར་དགོས་རེད། ལས་མཚན་ཉིད་པའི་ཡིན་པར་ཐལ། དགེ་འདུན་འདུས་པ་དང་ལས་བརྗོད་པ་དང་ལས་བྱེད་པ་ཡིན་པའི་ཕྱིར་ཟེར། གཏན་ཚིགས་བཀོད་ན་ཨ་ནི་ལན་ག་རེ་རྒྱག་ཟེར། དེ་གཅིག་ཞུ་ཡ་ཡིན། དེ་ད་དུང་། འོ་ད་འགྲིག་སོང་འགྲིག་སོང་། ད་དེ་ང་ད་རེས་ངའི་བསམ་ཚུལ་ད་རེས་ཞུ་ས་ཡིན། ད་ལྟ་ང་ཚོ་ལས་108་ཟེར་འདུག་ཀྱི་དེ་ད་ཤོག་གཞི་བཞག་བྱས་ནས་གསུངས་མི་འགྲོ་ཟེར་གི་ཡོད་རེད། ངས་དེ་ཅི་དེ་སྔོན་ཆོག་དེ་ད་སྔོན་ཆོག་ནང་ནས་གཞན་དག་ལ་ད་དོགས་པ་མི་འདུག་སྔོན་ཆོག་གཞན་དག་ད་བཏགས་པ་བ་རེད་བ། ད་སྔོན་ཆོག་ནང་ནས་དོགས་པ་ཡོད་ན་གསོལ་བཞི་དེ་རེད་བ། གསོལ་བཞི་ཞིག་སྔོན་ཆོག་10་ནང་ནས་གསོལ་བཞིའི་ཆོ་ག་དེ་ད་ལྟ་ངས་ལས་101་ནང་ནས་ཀརྨ་ཤ་ཏ་ནས་བསྟན་དགོས་ཀྱི་101་དེ་གང་ཡང་མ་རེད་ཟེར་གི་མི་འགྲོ་བསམ་གི་འདུག་ག་རེ་ཟེར་ན་དེའི་སྐབས་སུ་དེ་ཡོད་དགོས་མ་རེད་ལ། ག་རེ་ཟེར། མཁན་པོ་དང་སློབ་དཔོན་མེད་པ་ལབ་ར། མཁན་པོ་སློབ་དཔོན་མེད་པ་ཡོང་དུས་ཁོ་ལས་ཀྱི་སློབ་དཔོན་ཡོད་ས་མ་རེད་དེའི་སྐབས་སུ། ཨ་ནི་ལས་ཀྱི་སློབ་དཔོན་ལས་བརྗོད་མཁན་གྱི་སློབ་དཔོན་ཡོད་རེད་ལ། ཡང་དགེ་འདུན་ཁོ་མཚམས་གཅིག་ལ་ཡོད་ཚད་ཀྱི་དགེ་སློང་ཚང་མ་འཛོམས་དགོས་ཟེར་བ། འོ་ལགས་སོ། ད་དགེ་རྒན་རྣམ་པ་དྲི་བ་བཀོད་ཡ་ཚར་སོང་། དེ་ནས་སློབ་ཕྲུག་རྣམ་པ་དྲི་བ་བཀོད་མཁན་ཡོད་ན་ཡར་བཞེངས་རོགས་གྱིས། རྒན་ལགས་ང་དྲི་བ་གཉིས་ཡིན། དྲི་བ་གཅིག་དེ། དེ་ནས་དགེ་སློང་ལ་རྩ་བ་བཞི་པོ་དེ་ག་རེ། ལྟུང་བ་དངོས་དང་དགེ་ཚུལ་ལ་ལྟུང་འདྲ་རེད་གསུངས་འདྲ་ལ། ལགས་སོ། ཕམ་འདྲ། ཕམ་པ་དངོས་དང་ཕམ་འདྲ། དེ་ག་ཚོད་ཕམ་འདྲ་ཡིན་སོང་བ་ཡིན་ན། ཨ་ནི་དགེ་ཚུལ་ལ་དེ་ལྟ་བུ་རྩ་བ་བཞི་པོ་གང་རུང་བཞི་ཚོམ་སྦྱོར་བ་མཐར་ཐུག་སྒོ་ནས་ཚང་སོང་ལྟ་བ་མཐར་ཐུག་ཚང་སོང་བ་ཡིན་ན་ཨ་ནི་ལྟུང་བ་འབྱུང་གི་རེད་དང་འབྱུང་གི་མ་རེད་ཟེར་བ་དེ་རེད། དེ་གསུངས་འདུག་དགེ་སློང་ལ་ད་ལྟ་མི་གསོད་པ་ལ་སོགས་པ་བཞི་པོ་དེ་གི་ཕམ་པར་ཟེར་དུས་དགེ་ཚུལ་ལ་ཕམ་འདྲ་ལབ་འདུག་ཨ་ནི་ཕམ་འདྲ་དེ་ཁོ་དགེ་སློང་གཉིས་ལྟུང་བ་འདྲ་འདྲ་འབྱུང་གི་རེད་པས་གསུངས་ཡིན་པས། དེ་ནང་ད་ལྟ་གལ་སྲིད་བཞི་ཚོམ་སྦྱོར་བ་མཐར་ཐུག་ཚང་སོང་བ་ཡིན་ན་དགེ་ཚུལ་ལ་ལྟུང་བ་འབྱུང་གི་རེད་དམ་མ་རེད། ཨོ་རེད་རེད་རེད། ལྟུང་བ་འབྱུང་གི་རེད་ལ། ད་དེ་མིང་ཙམ་རེད། དགེ་ཚུལ་ལ་ཕམ་འདྲ་ལབ་ཀྱི་རེད་མ་གཏོགས་ཕམ་པ་ཞེས་པའི་མིང་ཐོབ་གི་མ་རེད་ལབ་རེད། དེ་རེད་མ་གཏོགས་སློབ་དཔོན་ཤཱཀྱ་འོད་ཀྱིས་མི་གསོད་ལ་སོགས་བཞི་རྣམས་ཀྱིས། དགེ་ཚུལ་ལས་ནི་ཉམས་གྱུར་ན། དགེ་སློང་བཞིན་དུ་དགེ་ཚུལ་ལའང་། ཕྱིས་ནས་སྡོམ་གྱིས་སྐལ་བ་མེད་ཟེར་དུས་ཁོ། དེ་ཚོ་ཁྱབ་བྱེད་ཡིན་ན་ཡར་གསོ་རྒྱུ་མེད་པ་དང་། ཁྱབ་མེད་ཡིན་ན་གསོ་རྒྱུ་ཡོད་པ་དང་། བཞི་ཚོམ་སྦྱོར་བ་མཐར་ཐུག་ཚང་སོང་ན་ཁོ་ད་སྡོམ་པ་རྩ་བ་ནས་ཉམས་འགྲོ་རྒྱུ་ད་ཉམས་ཟེར་གི་ར། འོ་ད་དེ་འདྲའི་གི་ད་དུང་འདི་དགེ་སློང་གཉིས་གཅིག་པ་ཡིན་སོང་ནས་སློབ་དཔོན་ཤཱཀྱ་འོད་གསུངས་འདུག་བ། དེ་འདྲ་བྱེད་དུས་ད་ཁོ་རང་གཉིས་གཅིག་ལ་ཕམ་འདྲ་ཟེར་གཅིག་ལ་ཕམ་པ་ཟེར་མིང་མི་འདྲ་བ་ཙམ་རེད་མ་གཏོགས། བཞི་ཚོམ་སྦྱོར་བ་མཐར་ཐུག་ཚང་དགོས་པ་ཡང་གཅིག་པ་རེད་ལ། ཚང་སོང་ན་ལྟུང་བ་འབྱུང་བ་ཡང་གཅིག་པ་རེད། འོ་དེ་ཡིན་ཙང་ཨ་ནི་དེ་ད་དེ་འདྲའི་འོ་དེ་འདྲའི་གསུངས་འདུག་ལ། དེ་ཡིན་ཙང་དེའི་དུས་ཕམ་འདྲ་ཞེས་པའི་ཨ་ནི་མིང་དེ་བཏགས་དགོས་རྒྱུ་མཚན་ག་རེ་ན། ད་དགེ་ཚུལ་ཁོ་རང་ད་ལྟ་བསྟན་པ་ལ་ཞུགས་པ་རྫོགས་ཡོད་མ་རེད་ལབ་ཡོད་ར། གཅིག་པ་རེད་ལབ་ནས་གསུངས་འདུག་ལ། རེད་རེད་རེད་རེད། དེ་ཡིན་དུས་སྐབས་སུ་ཕམ་འདྲ་ཞེས་པའི་ཐ་སྙད་དེ་ལ་ཞེ་དྲག་དགོས་པ། རེད་རེད་རེད། ཕམ་འདྲ་ཟེར་དུས་ཐ་སྙད་དེ་ད་ག་རང་རེད། ཕམ་པ་དང་བྱེད་ལས་འདྲ་བའི་ཕྱིར་ན་ཕམ་འདྲ་ལབ་ཡོད་རེད། ཕམ་འདྲའི་ཉེས་བྱས་ལབ་ར། དགེ་ཚུལ་གྱི་ལྟུང་བ་ཡོངས་རྫོགས་དེ་ཉེས་བྱས་ནང་འདུས་རེད་ལབ་རེད། ཉེས་བྱས་ནང་། རྩ་བ་བཞི་པོ་དེ་ཕམ་འདྲའི་ཉེས། བླངས་ཏེ་སོ་སོ་ནང་ནས་ད་རྩ་བ་བཞི་དེ་ཕར་ཕུད། དེ་མིན་29་དེ་བཤགས་བྱའི་ཉེས་བྱས་རེད། དེ་མིན་གྱི་དགེ་སློང་གི་འདུལ་ཁྲིམས་253་ནང་ནས་གནང་བའི་ཉེས་དམིགས་13་ཕར་ཕུད། དེ་མིན་ཚང་མ་བསྡམ་བྱའི་ཉེས་བྱས་རེད་ཟེར་འོང་དུས་དགེ་ཚུལ་གྱི་ལྟུང་བ་ཡིན་ན་ཉེས་བྱས་ཡིན་པས་ཁྱབ། དེར་མ་གཏོགས་ལྟུང་བ་སྡེ་ལྔ་གི་ཐ་སྙད་ཁྱོན་ནས་ཡོད་མ་རེད་ལབ་རེད། ག་རེ་རེད་ཟེར་ན་ལྟུང་བ་སྡེ་ལྔ་དེ་ཚང་མ་བསྟན་པ་ལ་ཞུགས་པ་ཡོངས་སུ་རྫོགས་པ་དགེ་སློང་གཞིར་བཞག་བྱས་ནས་སྐྱེས་པ་རེད་གསུངས་ནས་དེ་འདྲ་གསུང་གི་འདུག་ད་དེ་ཐ་སྙད་དེ་འདྲ་བྱས་ནས་ཆགས་མིན་འགྲོ་ལ། ནས་དེ་ནང་བཞིན་དེ་ནས་ང་ཚོ་སྤྱིར་བཏང་དགེ་སློང་གི་བསླབ་བྱ་དེ་དགེ་ཚུལ་ལ་ནི་ནམ་རྒྱུན་ང་ཚོ་འདི་ལ་ལུང་གནང་བཞག་ཡ་དང་དེ་ནས་ག་རེ་རེད། དེ་ཚོ་ཀློག་ཡ་ཡོད་མ་རེད་འགྲོ། དེ་ནས་ཡང་ང་ཚོ་བསླབ་བྱ་གི་དགེ་ཚུལ་གྱི་བསླབ་བྱ་མཚན་གཞི་ཚང་མ་གླེང་གཞི་ཚང་མ་དགེ་སློང་ཁ་ཅིག་རེད་ཡོང་དུས་ཨ་ནི་དེ་ཡང་དགེ་སློང་ཁ་ཅིག་ཚང་མ་ཀློག་དགོས་ཡ་འགྲོ་གི་འདུག་དེ་འདྲ་ཡིན་དུས་སྐབས་སུ་དེ་ལ་ཡང་ཉེས་པ་འདྲ་ཡོད་ད་གི་ཡོད་ན་མེད་ན། ག་རེ་གསུངས་སོང་། ང་ཞེ་དྲག་གོ་མ་སོང་། ག་རེ་ཟེར་གོ། ནམ་རྒྱུན་དགེ་སློང་། ཨ་ལས། དེ་ད་ཡིག་ཁོང་ཁྲོ་རྣམ་པ་གཅིག་གསུངས་ཚར་སོང་། ད་སོར་མདོ་དེ་ནང་ལ་གསུང་སྟངས་འོག་ཏུ་བྱས་ན་སོ་སོ་ཐར་པའི་མདོ་དེ་བསྙེན་པར་རྫོགས་པ་རྣམས་ཀྱིས་ཐོས་མི་རུང་བའི་ཆ་ནས་ལས་ལབ་གི་རེད་ཟེར་འོང་དུས། ཐོས་མི་རུང་བའི་ཆ་ནས་ཟེར་འོང་དུས་ཐོས་རུང་མ་ལབ་བསྡད་ཀྱི་འདུག་བ། དེ་ང་ཚོ་ད་དེ་ལ་སྤྱིར་བཏང་ང་ཚོ་འདི་གི་མཁན་ཆེན་གྱིས་གསུངས་ཡིན་ན་ཆེ་ན་ང་ཚོ་ཡང་བཤད་གྲྭ་ཁག་གཉིས་ལ་ཨ་ནི་ལོ་རིམ་དང་པོ་དེ་ཚོ་ལ་བསྙེན་རྫོགས་ཀྱི་སྡོམ་པ་མེད་མཁན་དེ་ཚོ་ལ་བསྙེན་རྫོགས་ཀྱི་སྡོམ་པ་ཁྲིད་ཀྱི་མིན་ཟེར་གྱི་དེ་འདྲ་ཅིག་ལ་ཐུགས་བསམ་བཞེས་ཡིན་ས་རེད། བོད་འདྲ་ཡིན་ན་ནི་དེ་འདྲ་ཅིག་ཟེར་རྒྱུ་མི་འདུག་གོ། ག་རེ་ཟེར་ན་དགེ་སློང་གི་བསླབ་བྱ་ཁྲིད་རུང་མ་རེད་ཟེར་གྱི་མི་འདུག་ལས་ཐོས་རུང་མ་རེད་ཟེར་ཏེ་ད་བོད་ལ་ལབ་ར་དེ། ད་དེ་ག་རེ་ཡིན་ན། ང་དྲི་བ་ཞིག་འདུག་ད་ལྟ་བསྙེན་པར་རྫོགས་ས་སྟེང་ཡིན་ན་ཨེ་ནི་སྨྲ་ཤེས་དོན་གོ་བ་ཤེས་པ་རང་བཞིན་དུ་གནས་པ་ཐ་སྙད་གསུམ་ལྡན་གྱི་སྟེང་དུ་བླ་མ་ཁྱེད་ཡ་ཡི་ས་རེ་སོང་སོང་འདྲ་ཞིག་འདུག་དེ་དང་ཨེ་ནི་ཡོན་ཏན་མཛོད་ནང་ནི་ཤེས་པ་རང་སྨྲ་བ་ལ་སོགས་འདུ་ཤེས་རང་རྒྱུད་དུ་མི་གནས་པ་ལ་སྟོང་དུ་དངོས་གྲུབ་མེད་ན་དུས་རིང་སོང་འདི་སྐབས་སུ་ནི། ད་ལྟ་དང་པོ་བསྙེན་པར་རྫོགས་པའི་སྐབས་སུ་ནི། འདུ་ཤེས་རང་རྒྱུད་དུ་གནས་པ་ཡིན་པ་ནི། སྨྲ་ཤེས་དོན་གོ་བ་ཡིན་པ་དེ་འདྲ་བོ་ཅིག་ཡིན་པ་ཅིག་ཆང་ཚང་མ་ཚང་ཡིན་ན། ཕྱིས་སུ་ནི་ག་ཟེར་ན་ཅིག་བར་ཆད་དབང་གིས་འདུ་ཤེས་རང་བཞིན་དུ་མི་གནས་པ་ཆགས། དེ་ཡང་སྔར་འདུ་ཤེས་རང་བཞིན་གནས་པ་ཆགས་འོང་པའི་སྐབས་ན་སྡོམ་པ་ད་ག་རང་ལྡན་གྱི་ཡོད་རེད་དམ་མ་རེད། བླ་མ་ཅིག་གསུང་རོགས་གནང་། གསལ་བོ་ཁྱོན་ནས་གོ་མ་སོང་། དེ་འདྲ་བླ་མ་གི་དེ་ཡང་དུ་ནི་ཅིག་སྨྲ་ཤེས་དོན་གོ་བ་འདུ་ཤེས་རང་བཞིན་དུ་གནས་པ་དེ་ནི་ངས་བསམ་ན་ནི་ག་ཟེར་ན་བསྙེན་པར་རྫོགས་ས་སྟེང་འདྲ་བོ་ད་ཡང་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཚོར་སོང་། ནི་ཅིག་ཡོན་ཏན་མཛོད་ནང་ལ་ག་རེ་གསུངས་ཟེར་ན། སྨྲ་བ་ལ་སོགས་འདུ་ཤེས་རང་བཞིན་དུ་མི་གནས་པ་ལ་སྟོང་དང་དངོས་གྲུབ་མེད་གསུངས་ཡོད་ར། དེ་དང་ནི་དེ་དང་པོ་བསྙེན་པར་རྫོགས་པའི་སྐབས་སུ་ཨ་ནི་ཅིག་འདུ་ཤེས་རང་བཞིན་དུ་གནས་པ་ཡིན་པ་ད་དེ་འདྲ་ཡིན། ད་ཚང་མ་ཚང་བ་ཅིག་ཡིན་ན་ཕྱིས་སུ་ཡང་བར་ཆད་ལ་སོགས་པའི་རྐྱེན་གྱིས་འདུ་ཤེས་རང་བཞིན་དུ་མི་གནས་པ་ཅིག་ཆགས་འགྲོ་དུས་སླར་གསོས་པའི་སྐབས་སུ་ཨ་ནི་དེ་ནི་ག་ཟེར་ན་སྡོམ་པ་དེ་བསྡད་ཡོད་རེད་དམ་མ་རེད། ཅིག་གསུང་རོགས་གནང་། ཤེས་པ་རང་བཞིན་དུ་མི་གནས་པ་དེ་ཟེར་ལ་ཡིན་ས་མ་རེད། ཤེས་པ་རང་བཞིན་མི་གནས་པ་ལ་ག་རེ་ལབ་རེད། སྨྱོན་པ་ལ། འདུ་ཤེས་རང་བཞིན་དུ་གནས་པ་ཟེར་དུས་སྐབས་སུ་ད་ལྟ། ལགས་སོ། སྨྱོན་པ་ལ། ཤེས་པ་རང་བཞིན་དུ་གནས་པ་ལ་ད་ངས་ཅིག་ཁ་སྐོང་སྐབས་སུ་བླ་མ་གིས་དེ་གསུངས་འདུག་ཨ་ནི། ལགས་སོ། སྨྲ་ཤེས་དོན་གོ་བ་ཤེས་པ་རང་བཞིན་དུ་གནས་པ་དེ་ལྟ་བུ་ད་གང་ཟག་དེ་ལ་ཨ་ནི་བསྙེན་པར་རྫོགས་རུང་བ་འདྲ་བོ་ཅིག་ད་བཞག་ཡིན་ས་རེད། ང་རང་གིས་བསམས་སོང་། དེ་ནི་ད་ལྟ་ཡོན་ཏན་མཛོད་ནང་ནས་ག་དེ་ཅིག་གསུངས་ཡོད་པ། ད་ལྟ་སྨྱོ་བ་ལ་སོགས་འདུ་ཤེས་རང་བཞིན་དུ་མི་གནས་པ་ལ་ལྟུང་དང་དངོས་གྲུབ་མེད་ཅེས་གསུངས་ཡོད་ར། ཨ་ནི་འཇིགས་མེད་གླིང་པ་དེ་ཨ་ནི་ག་ཟེར་དུས་སྐབས་སུ་དེ་དང་པོ་བསྙེན་པར་རྫོགས་པའི་སྐབས་སུ་ཨ་ནི་ཅིག་འདུ་ཤེས་རང་བཞིན་དུ་གནས་པ་ཡིན་པ་དང་ཆ་ཚང་བ་ཡིན་པ་དེ་ནི་ཕྱིས་སུ་དེ་ལ་བར་ཆད་བྱུང་ནས་ཨ་ནི་རྐྱེན་འདྲ་བོ་འཕྲད་དུས་སྐབས་སུ་འདུ་ཤེས་རང་བཞིན་དུ་མི་གནས་པ་ཆགས་ནས་སླར་ཡང་འདུ་ཤེས་རང་བཞིན་དུ་གནས་པ་ཅིག་ཆགས་ཡོང་གི་ར། འོ་དེ་སྐབས་སུ་དང་པོ་བསྙེན་པར་རྫོགས་པའི་སྐབས་སུ་ཨ་ནི་དེ་སྡོམ་པ་གནས་ཡོད་རེད་དམ་མ་རེད་ན། ད་ཁྱེད་གསུངས་གསལ་པོ་གོ་མ་སོང་སྟེ། ཤེས་དང་ཤེས་པ་རང་བཞིན་མ་གནས་ན་ཤེས་པ་རང་བཞིན་དུ་མི་གནས་པ་ལབ་དགོས་ར། ད་ཉམས་པ་ལབ་དགོས་ར། མ་ཟེར། དེ་འདྲ་གི་ག་རེ་ཟེར་ན་སྡོམ་པ་གཏོང་གི་རེད་ཟེར་ན་གཏོང་གི་མ་རེད། ཁོ་ག་རེ་ཟེར་ན་སྡོམ་པ་གནས་པའི་སྟེང་དུ་ལོག་གི་རེད། གནས་པའི་སྟེང་དུ་ལོག་གི་རེད། ཡིན་ན་ཡང་ད་དེ་ལ་ལྟུང་བ་འབྱུང་བའི་སྟེང་དེ་ཁོ་ག་རེ་ཟེར། ཁོ་ལྟུང་བ་འབྱུང་བའི་སྟེང་ལ་ཨ་ནི་དེ་དགོས་ཀྱི་འདུག་བ། ཨོ་ཤེས་པ་རང་བཞིན་གནས་པ་ཅིག་དགོས་ཀྱི་འདུག་བ། མི་སྲིད་ཉམས་པ་མི་སྲིད་ན་ཕམ་པ་གྲས་ལ་བརྩི་གི་མ་རེད་གསུངས་འདུག་ད་ཉམས་པ་དེ་ལ་ཡང་ཉམས་པ་ཚབས་ཆེ་ཆུང་ལ་གཉིས་བརྩི་དེ་འདྲ་གསུངས་འདུག་དེ་ནི་ཉམས་པ་ངོ་མ་ཁོའི་ཉམས་པ་སེམས་ལ་ཤེས་པ་རང་ཁྱོན་ནས་མེད་རྒྱུ་དེ་འདྲ་ཡིན་ན་ནི་ཨ་ནི་ག་རེ་ཟེར་ན་ཁོ་དེ་གི་ལྟུང་བ་ལ་སོགས་པ་ག་རེ་བྱས་ན་ཡང་ལྟུང་བ་འབྱུང་གི་མ་རེད་གསུངས་དེ་འདྲ་གསུངས་འདུག་དེར་མ་གཏོགས་ད་རེས་དང་པོ་ཞུ་དུས་ཙམ་ནས་ནི་ད་ཅིག་དང་པོ་ག་རེ་ལབ་ཡིན་དེ་གསལ་པོ་གོ་མ་སོང་། འོ་ལགས་སོ། ད་སློབ་ཕྲུག་རྣམ་པ་དྲི་བ་བཀོད་མཁན་ཡོད་ན་བཀོད་རོགས་གྱིས། ལགས་སོ། ཨ་ནི་ད་ལྟ་དེ་འདུལ་བའི་ཨ་ནི་བསྟན་པ་དེ་ད་བོད་གངས་ཅན་ལྗོངས་སུ་ཐོག་མར་དར་བར་བྱེད་མཁན་དེ་མཁན་ཆེན་ཞི་བ་འཚོ་རེད་ར་ལ། དེ་འདི་ད་འདུལ་བའི་ད་ལྟ་ལས་བརྒྱ་རྩ་བརྒྱད་པོ་དང་དེ་ནས་གཞི་སྤྱི་དོན་གྱི་ད་ཉམས་ལེན་ཡོངས་སུ་རྫོགས་པ་དེ་བོད་གངས་ཅན་ལྗོངས་སུ་དར་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་དང་པོ་གཅིག་དེ་ཡིན་ར་ལ། ད་ལས་བརྒྱ་རྩ་གཅིག་པའི་གི་ཨ་ནི་ཉམས་ལེན་ལག་ལེན་དངོས་དེ་བོད་གངས་ཅན་ལྗོངས་སུ་དངོས་དར་ཡོད་ན། དེ་ནས་ད་ལྟ་ད་འདུལ་བའི་གི་དགོན་སྡེ་མང་ཆེ་བ་ནང་དུ་ད་གཞི་13་གཞི་17་ནང་ལོགས་ནས་སྡོམ་པ་མ་ཐོབ་པ། ཐོབ་པར་བྱ་བའི་གཞི་དེ་རབ་བྱུང་གི་གཞི་དང་ཨ་ནི་ད་ལྟ་བསླབ་པ་ཡོངས་འཛིན་གྱི་གཞི་ནང་ལོགས་ནས་ད་ད་ལྟ་གསོ་སྦྱོང་དང་དབྱར་གནས་དགག་དབྱེ་འདི་གསུམ་གྱི་ད་གཞི་དང་པོ་གཞི་17་ནང་ལོགས་ནས་གཞི་དང་པོ་བཞི་ཡི་ད་ལས་ཀྱི་ཉམས་ལེན་དུ་འགྲོ་ཐུབ་ཀྱི་ཡོད་རེད་མ་གཏོགས་གཞན་པ་དེ་ཚོ་ལ་ད་བཀོད་པ་དང་གསོ་སྦྱོང་འདི་དག་གི་གཞི་དེ་ད་ལྟ་ལག་ལེན་དངོས་སུ་འགྲོ་ཐུབ་ཀྱི་མི་འདུག་དེ་ཅི་ཡིན་དུས་སྐབས་ད་འདི་མ་བྱུང་ཡ་དེ་ད་ནས་བརྩིས་པའི་ལོ་བརྒྱ་ཕྲག་ཁ་ཤས་སྔོན་ནས་བྱུང་ཡིན་དུས་འདི་ད་བོད་གངས་ཅན་ལྗོངས་སུ་འདུལ་བའི་གི་ཨ་ནི་འདུལ་བའི་ལས་བརྒྱ་རྩ་བརྒྱད་པོ་དང་གཞི་17་གྱི་ལག་ལེན་དངོས་དེ་དར་ཡོད་ན། འདི་ནས་ད་ལྟ་བར་དུ་མ་བྱུང་བ་དེ་ཨ་ནི་དུས་རབས་ག་ཚོད་ཅིག་ནས་མ་བྱུང་བ་རེད་དང་། དེ་ནས་འདི་མ་བྱུང་དགོས་ཡ་གི་ཨ་ནི་རྒྱུ་རྐྱེན་གཙོ་བོ་གང་ལ་ཐུག་པ་རེད་ཞུ་ཡ་གཅིག་དེ་ཡིན་ལ། ལགས་སོ། ད་གཞི་17་ནང་ནས་ད་ལྟ་གསོ་སྦྱོང་ཟེར་རྒྱུ་འདྲ་འདྲ། དེ་ནས་ད་ལྟ་ལྟུང་བ་ཕྱིར་བཅོས་ནང་ནས་འོང་ད་འདི་སྐབས་སུ་ཡོད་ར། ལྟུང་བ་ཕྱིར་བཅོས་སྐབས་སུ་གསུངས་ཡོད་ར། ལྟུང་བ་ཕྱིར་བཅོས་རྩོད་པ་ཕྱིར་བཅོས་གཉིས་ནང་ནས་ལྟུང་བ་ཕྱིར་བཅོས་སྐབས་སུ་ལྷག་མ་ཕྱིར་བཅོས་གཏོང་དེ་སོགས་དེ་ད་དེ་སོགས་ལག་ལེན་དེ་བོད་ལ་ཡོད་མ་རེད། ད་ལྟ་ཡོད་མ་རེད། ད་ལྟ་གཅིག་པོ་ཕྱིན་ས་མ་རེད། ད་ལྟ་འདི་གསོ་སྦྱོང་ལ་སོགས་པ་དེ་སོགས་ད་བག་ཡངས་དང་འབྲེལ་བ་དེ་སོགས་ཆོས་རྒྱལ་ཆེན་པོ་གི་དང་པོ་ནི་ད་ནི་ད་ཆོས་རྒྱལ་གི་དེའི་སྐབས་སུ་ལ་ད་བོད་ལ་འདུལ་བ་བསྟན་པ་ཐོག་མར་དར་འོང་དུས་ཆོས་རྒྱལ་དང་མཁན་ཆེན་སྐབས་སུ་ར། དེ་གཅིག་དུས་ནི་ཆོས་རྒྱལ་གིས་མི་དགོས་གསུངས་རེད་ཟེར་ནས་དེ་འདྲ་བཤད་སྲོལ་ཅིག་འདུག་གཞུང་ནས་ཚད་ལྡན་གང་ཡིན་རྒྱབ་མ་སོང་། དེ་གཅིག་དུས་དེ་ནི་བག་ཡངས་ཀྱི་བསླབ་བྱ་ད་ལྟ་གསོ་སྦྱོང་ལ་སོགས་པ་དེ་སོགས་ནི་དེང་སང་གཅིག་པོ་མ་རེད། སྔོན་མ་ཉིད་ནས་ཡོད་ས་མ་རེད་ཟེར། ད་དེ་ཆོས་རྒྱལ་གིས་ནི་དེ་གི་ལུགས་སྲོལ་དེ་སོགས་བོད་ལ་བཞག་མི་དགོས་གསུངས་རེད་ཟེར་ནས་བཤད་སྲོལ་ནི་འདུག་དེ་ནི་གཞུང་ནས་རྒྱབ་མ་སོང་ཟེར་རྒྱུ་དེ་ཡིན། དེ་ནི་གཞན་དག་ག་རེ་གསུངས་སོང་། ལགས་སོ། བསྙེན་པར་རྫོགས་པར་བྱེད་པ་ལ་དེ་ག་རེ་དགོས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་རེད་དེ་གསུངས་སོང་ར་ལ། འདི་སྒང་ལ་ད་དུང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་རང་རྒྱུད་ལ་སྐྱེས་སོང་ན་དེ་གང་ཟག་དེ་ལམ་ཞུགས་པའི་གང་ཟག་ཡང་ཡིན་དགོས་རེད་དེ་ཡང་གསུངས་སོང་ར། དེ་ཡོང་དུས་ཨ་ནི། དེ་འདྲ་བྱས་སོང་ན་ང་ཚོ་ད་ལྟ་དེ། ད་ང་རང་ཚོ་གི་རྒྱུད་ལ་འགྲོ་ལབ་དགོས་རེད། ག་འདྲ་འདི་ན་ཡོད་རྒྱུ་དེ་ཚོ་མི་སྣ་ནི་ལམ་ཞུགས་པའི་གང་ཟག་རེད་ཟེར་ཐག་གཅོད་བྱེད་དགོས་རེད་དང་། ཡང་ན་ང་ཚོ་གི་རྒྱུད་ལ་ཡང་དགེ་ཚུལ་སྡོམ་པ་དང་ཡང་དགེ་སློང་སྡོམ་པ་དེ་ཚོ་ཡོད་མ་རེད་ཟེར། འོ་དེ་འདྲ་ཞུ་དགོས་རེད་ཟེར་དྲི་བ་གཅིག་བསྟན་ཡིན་རོ། ལགས་སོ། དྲི་བ་རེ་རེ་ལན་རྒྱག་རྒྱག་ས་རེད་མེད། རྗེས་ལ། དྲི་ཐུང་ཐུང་མ་ད་དེ་ད་དེ་ཁོ་རང་སོ་སོ་གི་མཚན་ཉིད་ཀྱི་ཟུར་དང་པོ་དེ་རེད་བ། ལགས་སོ། གཞུང་ནས་ཞུ་སྟངས་གཏོང་བ་དེ་ག་རང་རེད་ཤག་སོར་སྡོམ་མཚན་ཉིད་པ་ཐོབ་དགོས་ན། གང་ཟག་དེ་ལ་ངེས་འབྱུང་བཅོས་མ་མ་ཡིན་པ་དགོས་གསུང་གི་འདུག་དེ་ནས་ང་ཚོ་འདི་ནས་ཡོད་པ་ཟེར་བའི་རྒྱུ་དེ་ད་ཁག་པོ་རེད། ད་ཁྱེད་འདི་ནང་ལ་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་ངེས་འབྱུང་སྒོ་ནས་ཚུལ་ཁྲིམས་ཞུ་རྒྱུ་ཡོད་ཀྱི་རེད། ཁ་ཤས་ནི་འཇིགས་སྐྱོབ་དང་ལས་སྣང་དང་སྒྲིག་གཞི་ལ་སོགས་པ་དེ་འདྲ་ཡོད་ཚེ་འདྲ་མི་འདྲ་ཡོད་ཀྱི་རེད། དེ་འདྲ་བྱེད་འོང་དུས་ད་དེ་ད་ཅི་རིགས་པ་ཡིན་གྱི་རེད། ལགས་སོ། ཨ་ནི་དེ་འདྲ་ཞིག་ཅིག་གོ་སོང་ག་དེ་ཨ་ནི་ དགེ་སློང་གི་སྡོམ་པ་དེ་ཚོགས་པ་ལ་བརྟེན་ཐོབ་རེད་མ་གཏོགས་གང་ཟག་ལ་བརྟེན་ཐོབ་ཀྱི་མ་རེད། གང་ཟག་དེ་རེད་བ་ལ། གང་ཟག་དེ་སྡོམ་པ་ཞུ་ཡུལ་གྱི་གང་ཟག་དེ་ཨ་ནི་དགེ་སློང་གི་སྡོམ་ལྡན་མ་ཡིན་གསུངས་ན་ཡང་ཨ་ནི་དགེ་སློང་ཐོབ་ཀྱི་རེད་ཟེར་འོ་དེ་ཞིག་ཞུ་གསུངས་སོང་། རེད་ལ། དེ་འདྲ་ཡིན་སོང་ན་ད་ལྟ་ང་ཚོ་བླ་ཆེན་དགོངས་པ་རབ་གསལ་ཨ་ནི་ང་ཚོ་སྨད་འདུལ་སྐབས་ལ་བླ་ཆེན་དགོངས་པ་རབ་གསལ་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ལ་ཨ་ནི་དེ་ཁ་སྐོང་གི་དགེ་སློང་ཚུར་ཡོང་རོགས་བྱེད་ཟེར་ཞུ་ར་ལ། རེད། དེ་སྐབས་སུ་ལྷ་ལུང་དཔལ་གྱི་རྡོ་རྗེ་ད་ཁོ་རྒྱལ་པོ་སྡིག་ཅན་དེ་བཀྲོངས་བྱས་ཨ་ནི་ཁོ་ཁ་སྐོང་གི་དགེ་སློང་ད་རུང་གི་མ་རེད་གསུངས་ར་ལ། སྔོན་ཆད་ན་ཁོང་ཕེབས་ཆོག་གི་འདུག་ཁོང་དེ་ཚོགས་པ་ཙམ་གྱིས་ད་ཁོང་ཕེབས་ཆོག་གི་འདུག་འོ་དེ་གནད་འགག་ག་ལ་ཐུག་རེད་ཟེར་འོ་དེ་དྲི་ཆོག་དེ་ཡིན་གྱི་མ་རེད། ད་ལྷ་ལུང་དཔལ་གྱི་རྡོ་རྗེ་གིས་མི་བསད་རེད་ཟེར་ཡོངས་གྲགས་ཆགས་ཚར་ཡིན་གྱི་རེད། དེ་བསྒྲུབ་བྱ་དེ་ཧ་གོ་སོང་ཟེར་ན་མི་བསད་པ་ཧ་གོ་ཚར་སོང་དེ་འགྲིག་ཡོད་མ་རེད། བསྒྲུབ་བྱ་དེ་ཡིད་ཆེས་དགོས་ར། ཁོ་རང་གི་སྡོམ་ལྡན་ཡིན་ན་འདྲ་མིན་ན་འདྲ་སྐྱེས་པ་ཐ་སྙད་པ་ཡིན་ཟེར་དུས་བསྒྲུབ་བྱ་དེ་ཡིད་ཆེས་དགོས་ཀྱི་འདུག་ལགས་སོ། དེ་དྲི་བ་ཐུང་ཐུང་ཞིག་ག་རེ་གོ། ང་ཚོ་ནམ་རྒྱུན་དགེ་ཚུལ་སྡོམ་པ་དང་དེ་ཚོ་ཞུ་བར་བྱེད་པ་ལ་ཨ་ནི་ད་བྱ་སྒྲོག་བཞིན་གྱི་ཨ་ནི་བྱིས་པ་ཞིག་ཡོད་སོང་ན་ཁོ་ལ་དགེ་ཚུལ་སྡོམ་པ་གནོད་ཆོག་ཟེར་ར། ཡིན་ན་དགེ་སློང་སྡོམ་པ་གནོད་པར་བྱེད་པ་ལ་ཨ་ནི་མ་མཐའ་ལ་ཡང་ལོ་20་ལོན་པ་ཞིག་དགོས་རེད་གསུང་གི་འདུག་ལ། ལགས་སོ། དེ་ཨ་ནི་ངེས་ཅན་དེ་འདྲ་རེད་པས་ག་འདྲ་རེད་ཟེར་ཞུ་དེ་བྱུང་སོང་། དེ་ཁ་འདི་དྲི་བ་དེ་ག་རེ་བྱས་ནས་དྲིས་ཟེར་ན། ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་ད་ཡིག་ཆ་ཁུག་གཏུག་ས་གི་ད་ལྟ་ཀུན་མཁྱེན་པདྨ་དཀར་པོ་ཟེར་ཞིག་འདུག་ལ། ཁོང་གིས་རྣམ་ཐར་ཞིག་བྱས་སོང་། ཁོང་གི་རྣམ་ཐར་ནང་ལ་ཁོང་རའི་དགུང་ལོ་17་སྐབས་ལ་ཨ་ནི་དགེ་སློང་གི་སྡོམ་པ་གནོད་པ་དེ་འདྲ་རེད་འདུག་ར། སོང་ཙང་ཨ་ནི་དེ་ཚོ་ཡང་ཅིག་དམིགས་བསལ་འདྲ་ཡོད་ན་ག་འདྲ་ཡིན་ན་བསམ་སོང་། ལགས་སོ་ལགས། འདུལ་བ་སྐབས་སུ་དེ་འདྲའི་དམིགས་བསལ་ད་ཡིན་གྱི་མ་རེད། གང་ཟག་ལ་དམིགས་བསལ་ད་ཁོང་གང་ཟག་སྤྲུལ་སྐུ་ཡིན་པའི་ཕྱིར་ན་ཟེར་གྱི་འདྲ་དེ་འདྲའི་ད་སྐད་ཆ་ཡོད་ས་མ་རེད། འདུལ་བ་ཁོང་གི་བཤད་སྟངས་དེ་བྱས་ན་སྔར་གྱི་ཤོས་ཀྱི་ཡ་ཁ་བསྐངས་ནས་ཨ་ནི་ཁོ་ལོ་20་ཚང་ན་བསྙེན་པར་རྫོགས་རུང་བ་དང་དེ་མ་ཚང་ན་བསྙེན་པར་རྫོགས་མི་རུང་བ་འདུག་དེ་འདྲ་རེད་ཤག་གལ་ཏེ་གང་ཟག་ཧ་མ་གོ་ནས་ལོ་20་མ་ལོན་པའི་རྗེས་ལ་20་ལོན་པ་འདུ་ཤེས་ནས་བསྙེན་པར་རྫོགས་བཞག་ན་དེ་ཐོབ་འགྲོ་གི་རེད་པས་ཟེར་ན་ཐོབ་འགྲོ་གི་རེད་གསུངས་འདུག་གང་ཟག་དེ་རྒྱུད་ལ་ཐོབ་འགྲོ་གི་རེད་གསུངས་འདུག་དེར་མ་གཏོགས་20་མ་ལོན་པའི་རྗེས་ལ་མ་ལོན་པ་འདུ་ཤེས་བཞིན་དུ་བསྙེན་པར་རྫོགས་ན་ཐོབ་གི་མ་རེད་ཟེར་ནས། ད་དེ་འདྲ་ཡིན་ན་འདུ་ཤེས་ལ་རག་ལས་པ་དེ་འདྲ་འདྲ་རེད་ཤག་ལོ་20་ལོན་མ་ལོན་དེ་དངོས་པོའི་གནས་ཚུལ་ཁོ་རང་ལ་ལོ་20་ལོན་མ་ལོན་ལ་ལྟ་དགོས་ཡ་རེད་མི་འདུག་20་ལོན་པ་འདུ་ཤེས་མ་ཤེས་ཀྱི་སྐད་ཆ་རེད་ཤག་ད་ལྟ་འདུལ་བ་དེ་གཙོ་བོ་འདི་ནི་ལུང་ལ་བརྟེན་དགོས་རེད་རྒན་ལགས་གསུངས་སོང་། དེ་ཙམ་པ་ལ་ད་དགེ་ལུགས་པ་ནང་ནས་བཟུང་སྟེ་དེ་ནི་དགེ་ལུགས་ཀྱི་སྡོམ་རྒྱུན་དགེ་སློང་མ་གི་སྡོམ་རྒྱུན་དེ་ད་ཆད་ཚར་བ་རེད་ལ། དེ་ནི་དགེ་ལུགས་སྡོམ་རྒྱུན་དགེ་སློང་མ་གི་སྡོམ་རྒྱུན་མེད་ན་ཡང་དེ་ནི་ཡང་ལུང་ལ་བརྟེན་ནས་དགེ་སློང་གི་སྡོམ་རྒྱུན་མེད་ན་ཡང་ཡང་བསྐྱར་དེ་ནི་ཞུ་ཆོག་ཡ་གི་དེ་འདྲའི་ལུང་འདྲ་ཡོད་རེད་པས། ག་རེ་གསུངས་སོང་། ཡང་བསྐྱར་གསུངས་རོགས་གྱིས། ད་དགེ་ལུགས་པ་ནང་ནས་བཟུང་སྟེ་ད་དགེ་སློང་མ་གི་སྡོམ་རྒྱུན་དེ་ཆད་ཚར་བ་སོང་ར། དགེ་སློང་མ་གི་འོ་ལགས་སོ། དེ་ཙམ་ད་དགེ་སློང་མ་སྡོམ་རྒྱུན་ཆད་ཚར་ན་ཡང་སླར་ཡང་དེ་ནི་ད་དགེ་སློང་མ་སྡོམ་པ་ཞུ་ཆོག་ཡ་ལ་དེ་ནི་ལུང་འདྲ་བོ་དེ་འདྲ་ཡོད་རེད་པས། ད་དེ་ད་རེས་ཁོང་རྣམ་པ་ཁ་ཤས་གསུངས་སོང་བ། ད་སྡེ་པ་ང་ཚོ་དེ་སློབ་མ་མཁན་པོ་ཁོང་རྣམ་པ་ཕེབས་ཡོད་རེད། དགེ་སློང་མ་གི་སྡོམ་རྒྱུན་དཔེ་དེབ་སྐོར་ལ་བགྲོ་གླེང་བྱས་ནས་མང་པོ་ཕེབས་ཡོད་ར། དེ་རྣམ་པ་ཁོང་རྣམ་པ་ཞིག་ད་ཕན་ཚུན་ཁ་རོག་བགྲོ་གླེང་ཟེར་ན་ནམ་རྒྱུན་ང་ཚོ་ཚོགས་འདུ་ནང་བཞིན་བགྲོ་གླེང་དེ་ཅི་བྱས་ཡོད་མ་ར། འདུལ་གཞུང་དེ་ཚོ་ཀློག་ནས་ད་དེ་འདྲ་ཞིག་ཁུངས་འོ་ར་མ་ར་ལྟ་དགོས་ཡོད་ཀྱི་ར། དེ་འདྲ་བྱས་འོང་དུས་ད་དགེ་སློང་མ་གི་སྡོམ་རྒྱུན་ང་ཚོ་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ལུགས་ལ་དགེ་སློང་མ་གི་སྡོམ་རྒྱུན་ད་ལྟ་ཡོད་མ་རེད་ལབ་ཡོད་རེད། སྡེ་པ་གཞན་དག་ལུགས་ལ་འདུག་ལབ་ཡོད་རེད། དེ་ད་ད་རེས་ཁོང་རྣམ་པ་མཁན་པོ་རྣམ་པ་གསུངས་སོང་བ། དེ་འདྲ་བྱས་ཏེ་ང་ཚོ་སྡེ་པ་གཉིས་གསུམ་སུ་ཚུར་བསྡོམས་ནས་དེ་ནས་ང་ཚོ་ལ་ཚུར་སྡོམ་རྒྱུན་དཔེར་ན་ལོག་གི་ཡོད་ན་མེད་ན་ཟེར་གྱི་དེ་ད་ང་འདྲ་ཡིན་ན་དེ་ལ་ལོག་དང་མི་ལོག་གཉིས་ཀ་ལན་ཞུ་ཤེས་མ་སོང་ཟེར་གྱི་དེ་ཡིན། ཧེ་ལོ། ཨོ། ངའི་དྲི་བ་དེ་འདི་ཆགས་ཀྱི་འདུག་གལ་སྲིད་ད་བུ་མོ་གཅིག་ནི་སྨན་ཁང་ལ་འགྲོ་ནས་ཨ་ནི་བུ་བཟོས་པ་རེད་བྱས་ན། ཨ་ནི་གྲྭ་པ་དགོན་པ་ལ་འཛུལ་ནས་ཨ་ནི་དགེ་སློང་སྡོམ་པ་ཞུས་པ་རེད་བྱས་ན་ཨ་ནི་ཐོབ་ཀྱི་ཡོད་ན་ཞུ་ཡ་ཡིན། ག་རེ་ལབ་སོང་གི་ལ། ད་ལྟ་དེ་དང་པོ་ལབ་ཡོད་རེད། ད་དགེ་ཚུལ་མ་གི་སྡོམ་པ་ཡོད་བཞིན་དུ་ལབ་ཡོད་རེད། དགེ་ཚུལ་མའི་སྡོམ་པ་ཡོད་བཞིན་དུ་ལབ་ཡོད་རེད། ཨོ། དགེ་ཚུལ་གྱི་སྡོམ་པ་ད་དགེ་ཚུལ་སྡོམ་པ་མེད་མི་སྐྱ་བུ་མོ་གཅིག་ཨ་ནི་ད་སྨན་ཁང་ལ་ཕྱིན་ནས། རེད་རེད། ཨ་ནི་བུ་བཟོས་ནས་དེང་སང་འདུག་ཨ། དེང་སང་འཕྲུལ་ཆས་ཡར་རྒྱས་རྐྱེན་པས་ཨ་ནི་ཊ་རན་སི་ཇེན་ཌར་ལབ་ནས་ད་ཕར་ཚུར་ང་ཚོ་ད་དབང་པོ་བརྗེ་པོ་བརྗེ་འདུག་ཨ། དེ་འདྲ་ཡོད་དུས་སྐབས་སུ་ལ་ཨ་ནི་དེ་འདྲའི་བརྗེ་པོ་བརྗེས་ནས་ཨ་ནི་བུ་གི་དགོན་པ་ད་གྲྭ་པ་དགོན་པ་ལ་སླེབས། ཨ་ནི་དགེ་ཚུལ་ག་རེ་ཟ་དགེ་སློང་སྡོམ་པ་ཞུས་པ་རེད་བྱས་ན་ཨ་ནི་འདི་ཐོབ་ཀྱི་ཡོད་ན་ཞུ་ཡ་ཡིན། དགེ་སློང་གི་སྡོམ་པ་ཟེར་ན་ད་དགེ་སློང་གི་སྡོམ་རྒྱུན་ད་ད་ལྟ་ང་ཚོས་ག་རེ་ལབ་དགོས་རེད། བུད་མེད་ལ་དགེ་སློང་གི་སྡོམ་པའི་ཆོ་ག་ད་ཡོད་མ་རེད་དེ། ད་དེ་འདྲའི་གི་དགེ་ཚུལ་མ་གཅིག་གིས་ཨ་ནི་ག་རེ་ལབ་དགོས་རེད། དགེ་ཚུལ་མ་ལབ་དགོས་རེད། ད་དགེ་ཚུལ་མ་གཅིག་གིས་དེ་འདྲའི་གི་མངལ་དུ་ཆགས་པའི་གི་ཕྲུ་གུ་འདྲ་པོ་གཅིག་སྨན་ལ་སོགས་པའི་སྒོ་ནས་མེད་པ་བཟོ་རྒྱུ་དེ་ལ་རེད། དེ་ནི། འོང་ལགས་སོ། འོང་། ཨ་ལེ། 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 ག་རེ་ར་ཡིན་བསམ་སོང་། ད་ནང་ལྔ་ཚན་རེ་ལྔ་མཚན་འགྱུར་ཟེར་ནས་ཁོ་རང་བཞིན་གྱི་ག་རེ་ལབ་དགོས་རེད། མ་ནིང་ཟེར་རྒྱུ་འདྲ། མཚན་ཕན་ཚུན་འགྱུར་འགྲོ་རྒྱུ་ཟེར་རྒྱུ་འདྲ་འདུག་བ། དེར་མ་གཏོགས་མཚན་དངོས་སུ་བསྒྱུར་ཟེར་རྒྱུ་བྱེད་འབྲེལ་ལས་ཚིག་སྒོ་ནས་བསྒྱུར་ཟེར་རྒྱུ་ཅིག་ནང་ལྔ་ཚན་ལབ་རྒྱུ་མི་འདུག་ད་དེ་ཚོ་ཧ་གོ་མ་སོང་ལ། ཧ་གོ་མ་སོང་། སློབ་དཔོན་ལགས་ཨ་ནི་དྲི་བ་གཅིག་ཞུ་བ་བྱེད། དྲི་བ་དེ་ག་ཟེར་ན་ང་ཚོ་ནམ་རྒྱུན་དབྱར་གནས་ཀྱི་དགག་དབྱེ་བྱེད་ཀྱི་ཡོད་རེད་པ། དགག་དབྱེ་བྱེད་པའི་སྐབས་སུ་ཨ་ནི་རྩྭ་ཀུ་ཤ་གི་གདུལ་བྱ་ཅིག་ཨ་ནི་ང་ཚོ་བེད་སྤྱོད་གཏང་གི་ཡོད་པ། འོ་ཡེ་འོ་དེ་ཡང་ནི་ཕན་ཡོན་དང་དགོས་པ་འདྲ་བོ་ཅིག་ག་འདྲ་ཡིན་ན་ཅིག་རྩྭ་ཀུ་ཤ་གི་དགོས་པ་ག་རེ་ཡིན་ན། གདུལ་བྱ་གདུལ་བྱ། ང་ཚོ་དབྱར་དགག་དབྱེ་བྱེད་དུས་སྐབས་སུ། རེད་ལ། འོ་དེ་འོ་དེ་གི་དགོས་པ་འདྲ་བོ་དང་ཨ་ནི་རྒྱུ་མཚན་དང་ག་འདྲ། དགག་དབྱེ་བྱེད་པའི་སྐབས་སུ་རྩྭ་ཀུ་ཤ་ཅིག་ང་ཚོ་རྐང་པ་འོག་ལ་མནན་གྱི་འདུག་འོ་དེ་ཨ་ནི། དེ་དགོས་པ་ག་རེ་ཡིན་ན་ལ་ཡིན་པས་ལ། ལགས་སོ། ཨ་ལེ། ད་དེ་དགོས་པ་ག་རེ་ཡིན་ན་ཁོ་འཆར་གཞི་འདྲ་པོ་རེད་མ་གཏོགས་གཞུང་ནང་ལ་ནི་མཇལ་མ་སོང་། འདི་གཞུང་ཁོ་རང་གི་མདོ་རྩ་བ་འདྲ་འདྲ་དང་ད་ལྟ་འདི་གཞུང་འགྲེལ་དེ་ཚོ་ནང་ནི་མཇལ་མ་སོང་། ང་ཚོ་གི་གཞི་གསུམ་གྱི་ཆོ་ག་འདྲ་དེ་ཚོ་ནང་ལ་དེ་འདྲའི་དགོས་གསུང་ཡ་ཡོད་རེད། དགོས་པའི་རྒྱུ་མཚན་ཅི་གང་ཤེས་མི་འདུག་ངས་ལབ་ཤེས་མ་སོང་། ལགས་སོ། ཡང་ན་འགྲོ་བ་ཤེས་ཀྱི་མ་དེ། ཨ་ནི་ང་ཚོ་མི་འདི་ཨ་ནི་མི་ཁ་ཤས་ག་ལ་ད་ཛ་དྲག་གི་ཐོག་ནས་ནི་གཅིག་པུར་དགག་དབྱེ་བྱེད་ཀྱི་རེད་པ། གཅིག་པུར་དགག་དབྱེ་བྱེད་དུས་ཀྱང་ནི། དེ་འདྲ་བོ་གཅིག་པུར་དགག་དབྱེ་བྱེད་ཀྱི་ནི་ལས་འདྲ་བོ་དང་ནི། བྱེད་ཚུལ་འདྲ་བོ་ཞིག་ག་ནི་དེ་འདྲ་བོ་གཞུང་ཁ་གསལ་འདྲ་བོ་ཞིག་གསུངས་བཞག་པའི་ནི་མདོ་དང་དེ་འདྲ་བོ་རེད་པ། གོ་མ་སོང་གོ་མ་སོང་ཡང་ཅི་ལབ། ང་ཚོ། གཅིག་པུ་འགྲོ་ཞིག་འདི་ཅི་ཡ་ཡོད་རེད་ཟེར། ང་ཚོ། ཧ་ལོ། གློ་བུར་དགག་དབྱེ་བྱེད་ཀྱི་རེད་པ། ཨ་ལེ། གློ་བུར་དགག་དབྱེ་བྱེད་སྟངས་དེ་ཨ་ནི་ག་འདྲ་བོ་བྱེད་ན། མི་གཅིག་གི་དགག་དབྱེ་ལ་ཡིན་པས་ལ། ལགས་སོ། གློ་བུར་དགག་དབྱེ་བྱེད་དེ་ཨ་ནི་ཁ་ཤས་ཀྱིས་ལབ་ན། གསོ་སྦྱོང་ལན་གཅིག་མ་སོང་བ་ལ་ཨ་ནི་གློ་བུར་དགག་དབྱེ་བྱེད་རུང་མ་རེད་ལབ་ཡ་འགྲོ་དང་། ཨ་ནི་དེ་འགྲོ་འདོད་པ་མང་པོ་འདུག་རེད། དངོས་གནས་དེ་ག་འདྲ་ཡིན་ན། ཨོ་ད་གློ་བུར་གྱི་དགག་དབྱེ་ཟེར་འདུག་རྒྱུ་དེ་ཡིན་རྒྱུ་ད་དེ་རེད་ཤག་གསོ་སྦྱོང་གཉིས་སམ་གསུམ་ཐལ་ནས་དེ་ནས་དགག་དབྱེ་བྱེད་ཆོག་གསུངས་གདའ། གསོ་སྦྱོང་ད་ལྟ་ང་རང་ཚོ་གི་དབྱར་གནས་གནས་ཀྱི་འདི་ཁོ་རང་ཞག་མ་45་མ་ཚད་ཁྱོན་གནས་ཀྱི་ཡོད་མ་རེད། དེའི་ནང་ནས་ཡང་དེ་སྔོན་ལ་གློ་བུར་དགག་དབྱེ་བྱེད་དགོས་ན་གསོ་སྦྱོང་གཉིས་སམ་གསུམ་ཐལ་ཟེར་རྒྱུ་དེ་དཀའ་ལས་ཁག་པོ་འདྲ་རེད་འདུག་ས་རེད་གོ། གློ་བུར་དགག་དབྱེ་ཟེར་རྒྱུ་དེ། ད་གློ་བུར་དགག་དབྱེ་དེ་འདྲ་གི་ཁོ་གང་ཟག་དེ་ཚོ་ག་རེ་ལབ་དགོས་རེད། ཐེབས་གྲོལ་ཅན་གྱི་དགེ་སློང་གཞན་དག་སླེབས་འོང་ནས་གློ་བུར་དུ་གང་ཟག་ཚང་མ་བྱེད་དགོས་རྒྱུ་འདྲ་འདྲ། ཡང་མིན་ན་གང་ཟག་གང་ཡོང་རུང་བ་གི་སྤྱན་འོག་གི་ཕྱི་རོལ་དུ་འགྲོ་དགོས་པ་བྱུང་ན་གློ་བུར་དགག་དབྱེ་དེ་འདྲ་ཤེས་རྟོགས་འོང་དུ་བྱས་ན་བྱེད་ཀྱི་འདུག་དེང་སང་ང་ཚོ་ཞྭ་གྲོང་འདི་འོང་དུ་བྱས་ན་གློ་བུར་དགག་དབྱེ་ཟེར་རྒྱུ་དེ་ཏོག་ཙམ་དཀའ་ལས་ཁག་པོ་མི་འགྲོ་བསམ་གྱི་འདུག་ལ། དེ་ནས་དགག་དབྱེ་བྱེད་པའི་སྐབས་སུ་ད་དེ་རེད། ཁོ་གང་ཟག་གཅིག་གིས་ད་དགག་དབྱེ་བྱེད་ལབ་གི་མ་རེད། དགག་དབྱེ་བྱེད་པ་པོ་གཅིག་བསྐོ་དགོས་གི་ར། དགག་དབྱེ་བྱེད་པ་པོ་གཅིག་བསྐོས། བསྐོ་མཁན་དགེ་སློང་བཞི་མ་མཐའ་དགེ་སློང་ལྔ་དགོས་རེད་མ་གཏོགས་གང་ཟག་གཅིག་ཁོ་ན་གིས་དགག་དབྱེ་བྱེད་ཟེར་གྱི་དེ་འདྲ་ཡོད་ས་མ་རེད། ལགས་སོ། དྲི་བ་གཅིག་ཞུས་ཆོག་པ་བྱས། ང་ཚོ་དེ་ལས་ཆད་པ་སྐབས་སུ་ཨ་ནི་དགེ་སློང་ཨ་ནི་ག་ཚོད་དགོས་པ་རེད་རེད་བ། གཅིག་འདི་རེད། ཨའོ། ལས་ཆད་སྐབས་སུ་ལས་ཆད་ཨ་ནི་ང་ཚོ་བརྒྱ་ཆ་གཅིག་ཚང་དགོས་རེད་ལབ་ར། ལས་ཆད་སྐབས་སུ་ལས་ཆད་སྐབས་སུ་ར་ནི་101་དགོས་རེད་ལབ་ར། 101། འདི་101་དགོས་སྐབས་སུ་ནི་དགེ་སློང་ག་ཚོད་དགོས་ཀྱི་རེད་ལབ་རེད་ད། ཨོ་རེད་རེད། ཨོ། ལས་ཆད་སྐབས་སུ་དགེ་སློང་ག་ཚོད་ཆགས་དགོས་རེད་ལབ་རེད། རེད། ལས་101་ཟེར་གྱི་དེ་ལས་འདྲ་མ་འདྲ་101་རེད། ལ། དེ་ལ་ལས་101་ཟེར་དེ་གཅིག་མ་རེད། ལས་འདྲ་མ་འདྲ་101་རེད་ཨ་ལ། 101། ལས་འདྲ་མི་འདྲ་ད་ཁོ་ཚོ་རིགས་བསྡུས་ཡང་ན་གསོལ་བ་འབའ་ཞིག་པའི་ལས་དང་གསོལ་བ་དང་གཉིས་ཀྱི་ལས་དང་གསོལ་བ་དང་བཞི་ཡི་ལས་ཟེར་ནས་རིགས་གསུམ་ལ་འདུས་ར། དེ་ཚོ་ཐམས་ཅད་ལ་གསོལ་བ་འབའ་ཞིག་པའི་ལས་24་ཡོད་རེད། ཨ་ནི་གསོལ་བ་དང་གཉིས་ཀྱི་ལས་47་ཡོད་རེད། གསོལ་བ་དང་བཞི་ཡི་ལས་དེ་30་ཐམ་པ་ཡོད་རེད། བསྡོམས་པས་ཁོ་ལས་101་ཟེར་གྱི་ཡོད་རེད། དེ་ཚོ་རེ་རེ་ལ་དགེ་སློང་ག་ཚོད་ཚང་དགོས་རེད་ཟེར་ན་ད་མ་མཐའ་ཡང་དགེ་སློང་བཞི་མ་ཚང་ན་ད་ལས་ཁོ་རང་བྱེད་ལོ་གི་མ་རེད། ད་དེ་ཡན་ཆད་ལ་ལྔ་ཚང་དགོས་བ། དྲུག་ཚང་དགོས་བ། དེ་ནས་བརྒྱད་ཚང་དགོས་བ། དེ་ནས་མང་ཤོས་ལ་40་ཚང་དགོས་བ་དེ་འདྲ་འདུག་བ། ཅི་རིགས་པ་འདུག་ལགས་སོ། ཨ་ནི་ལས་བྱ་དགོས་པ་ཚོ་ངེས་པར་དུ་བཞི་ཚང་དགོས་རེད་གསུངས་རེད་བ། ལས་ཕལ་ཆེ་བ་ལ་ད་བཞི་དེ་ཚང་ན་འགྲིག་གི་ཡོད་རེད་ལབ་རེད། ཨོ་ལགས་སོ། ཡིན་ནའང་ཁ་ཤས་ལ་ད་ལྟ་40་ཚང་དགོས་ཡ་དང་20་ཚང་དགོས་ཡ་དང་བརྒྱད་ཚང་དགོས་ཡ་དེ་ཚོ་ལ་ངེས་པར་ཅན་དུ་དེ་ཚང་དགོས་ཀྱི་རེད་མ་གཏོགས་བཞི་གི་ཡང་ལོག་གི་མ་རེད་ལབ་རེད། དེ་ད་དེ་མི་ལོག་ལོག་ཁོ་ལུང་རེད་འདུག་བ། དེ་དེ་རེད། གནད་འགག་ནི་ལས་བྱ་སྐབས་སུ་ལ་ནི་ངེས་པར་དུ་བཞི་ཚང་དགོས་རེད་པས། གསུམ་བཞི་འདི་ནི་མ་ཚང་ན་ཡང་ལས་ཆགས་ཀྱི་ཆགས་ཀྱི་མ་རེད། དགེ་སློང་བཞི་མེད་ན་ད་ལས་བྱེད་ཐུབ་ཁོ་རང་ཡོད་མ་རེད། ཨོ་ལགས་སོ་ལགས། ཨ་ནི་ དགེ་སློང་བཞི་དགོས་རེད། ད་ལས་འདི་ནི་བཞག་ན་ང་ཚོ་དེ་དབྱར་གནས་ཚོགས་པའི་སྐབས་སུ་དབྱར་གནས་མ་རེད། ང་ཚོ་གསོ་སྦྱོང་ཚོགས་དགོས་དོ། གསོ་སྦྱོང་ཚོགས་སྐབས་སུ་དེ་ལས་ཆགས་དགོས་རེད་ཆགས་དགོས་མ་རེད། གསོ་སྦྱོང་ཚོགས་དུས་སྐབས་སུ་དང་པོ་ཚོགས་འདུ་འདོན་རྒྱུ་དེ་ཚོ་ལས་མ་རེད་དེ། དེའི་མགོ་ལ་ད་ལྟུང་འདོན་བྱིན་རླབས་བྱེད་ཟེར་རྒྱུ་འདྲ་འདྲ་དང་། དེ་ནས་གནས་ལ་བློ་མཐུན་ཟེར་རྒྱུ་འདྲ་འདྲ་དང་། དེ་ནས་ཚོགས་འདུ་འདོན་པའི་སྔོན་ལ་ལས་ཀྱི་འདུག་བ། དེ་ཚོ་ལས་རེད། དེ་ཚོ་ལས་རེད། ལགས་སོ། ཨ་ནི། ཆགས་ཀྱི་རེད། དེ་ཆགས་ཀྱི་རེད། དེ་ཡང་ཚེ་དྲི་བ་གཅིག་ཐ་མ་དེ་རེད། དེ་ང་ཚོ་དེ་ཕ་དབྱེར་མེད་ཚོགས་པའི་རྣམ་སྐབས་སུ་དེ་ཨ་ནི་གནས་བརྟན་ཞེས་ཅིག་གསུངས་ཞེས་གཅིག་ནས་གནས་བརྟན་ཞེས་ལབ་ཞིག་འདུག་ཙང་དེ་ནས་གནས་བརྟན་དང་། དེ་ནས་གནས་བརྟན་ཅིག་ཨ་ནི་གནས་བརྟན་ཆགས་སྐབས་ལ་ཨ་ནི་ལོ་ག་ཚོད་འགོར་དགོས་རེད། ལོ་20། ལོ་20། ཨ་ནི་གནས་བརྟན་ལབ་ཡས་དེ་ཟེར་ན་ཨ་ནི་མཚན་ཉིད་དང་ལྡན་པ་ཟེར་དེ་གསུངས་སོ་དོ། ད་ང་ཚོ་མ་དབྱར་གནས་ཚོགས་སྐབས་སུ་དེ་མ་རེད་ཙ་དེ་གསོ་སྦྱོང་ཆོག་གི་སྐབས་སུ་ཨ་ནི་གནས་བརྟན་གྱི་དགོས་ཟེར་ན་ལོ་10་ངེས་པར་དུ་དགོས་ཀྱི་རེད་པས། མ་མཐའ་ལ་གཞན་ལ་ཕར་སྡོམ་པ་འབོགས་པ་ལ་སོགས་པ་བྱེད་པ་ལ་ལོ་10་ཚང་དགོས་ཀྱི་འདུག་ལ། ལགས་སོ། མ་མཐའ་ཡང་ལོ་10་ཚང་དགོས་ཀྱི་འདུག་ད་རུང་གནས་བརྟན་རྒན་པ་ཆགས་དགོས་ན་དེ་ལོ་20་ཆགས་དགོས་ཤག་ས་རེད། དེ་བྱས་དུས་ད་དེ་ལ་འདུལ་བ་སུམ་བརྒྱ་པ་ནང་ལ་ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པ་ཉིད་ཚེ་འཁོར་དག་པ་དང་སེམས་ཀྱི་ཁོ་དེ་རེད། ད་ལྟ་ཉན་ཐོས་ཁོ་རང་གི་སྐབས་ཀྱི་འདུལ་བའི་བླ་མ་གི་མཚན་ཉིད་ཅིག་ཡོད་འདུག་བ། དེའི་ནང་ལ་ད་མཁས་པའི་ཡོན་ཏན་དང་བརྟན་པའི་ཡོན་ཏན་དང་བཙུན་པའི་ཡོན་ཏན་ཟེར་བ་འདི་བརྟན་པའི་ཡོན་ཏན་ཟེར་ཡི་དེ་མ་མཐའ་ལོ་10་རེད་འདུག་ད་དེ་ལོ་10་མ་རེད་ན་གནས་བརྟན་ཆགས་ཀྱི་མི་འདུག་ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དྲི་བ་གཅིག་སློབ་དཔོན་རིན་པོ་ཆེ་ལ། དེ་ནས་ད་ལྟ་དེ་ང་ཚོ་ཡུལ་མཐའ་འཁོབ་ཏུ་དེ་ནས་གསོ་སྦྱོང་དང་ཕྱིར་བཅོས་བྱེད་དགོས་ན། དེ་ནས་དེ་ལ་དགེ་སློང་གཅིག་པོ་དུ་མིན་དེ་ལ་གང་འདྲ་ཨ་ནི་གསོ་སྦྱོང་དང་ཕྱིར་བཅོས་བྱེད་དགོས་ཡིན་ན། དགེ་སློང་གཅིག་པོ་གིས། དགེ་སློང་གཅིག་གིས་ཡུལ་མཐའ་འཁོབ་ཏུ་དེ་ནས་གསོ་སྦྱོང་དང་ཨ་ནི་ཕྱིར་བཅོས་བྱེད་དགོས་ཐུག་ན་དེ་ལ་གང་འདྲ་ཞིག་ནས་ཨ་ནི་བྱེད་དགོས་ཡིན་ན། ད་དེ་ཁོ་གསོ་སྦྱོང་བྱིན་གྱིས་བརླབས་ཡོད་ན་མ་གཏོགས་གསོ་སྦྱོང་བྱེད་ལབ་གི་མི་འདུག་དེའི་སྐབས་སུ་ལ་ད་དགེ་འདུན་ཡོད་མ་རེད་ལ། དེ་བྱས་དུས་གསོ་སྦྱོང་བྱིན་གྱིས་བརླབས་ཀྱི་འདུག་ལགས་སོ། དེ་ནས་ང་ཚོ་དེ་ལོ་གཅིག་དང་གཉིས་བར་དུ་དེ་ང་ཚོས་གསོ་སྦྱོང་དང་ཕྱིར་བཅོས་གཅིག་ཀྱང་མ་བྱས་ན། འདི་གི་ཉེས་པ་དང་འདི་གི་དམིགས་བསལ་གྱི་ག་རེ་ཟེར་དགོས་སྡོམ་པ་དེ་ལ་ནི་གནས་ཀྱི་ཡོད་རེད་ཡོད་མ་རེད་དེ་སྡོམ་པ། སྤྱིར་བཏང་ཁོ་གསོ་སྦྱོང་མ་བྱས་པའི་ཉེས་པ་ཟེར་མི་འདི་ཉེས་བྱས་ཅིག་འབྱུང་ཡིན་པར་གོ། ད་གསོ་སྦྱོང་མ་ཚོགས་ན་གསོ་སྦྱོང་མ་བྱས་པའི་ཉེས་པ་ཟེར་མི་ཅིག་ཉེས་བྱས་ཅིག་འབྱུང་གི་འདུག་བ། དེ་རེད། དེ་ནས་དེའི་ནང་ལ་དེ་ནས་ཁོ་ལོ་གཉིས་ཟེར་དེ་ལ་གསོ་སྦྱོང་མ་བྱས་ན་ཁོ་ལ་ལྟུང་བ་བཤགས་དགོས་ཡ་དང་ཕྱིར་བཅོས་བྱེད་དགོས་ཡ་མང་པོ་ཡོད་ཀྱི་རེད། དེ་འདྲ་གི་རེད་ནི་ད་གང་ཟག་དེ་རྒྱུད་ལ་ཉེས་པ་མང་པོ་ཉེས་པ་དེ་ཡོད་ཡིན་པ་རེད། འོ་བླ་མ་ལགས། ཨ་ནི་ད་ནང་ང་ཚོ་ཤོག་གྲངས་9་པ་སྐབས་སུ་ལ་བླ་མ་གིས་ལས་ཀྱི་ངོ་བོ་གསུངས་དེ། ཨ་ནི་ང་ཚོ་པ་སངས་ཉི་མ་གཞི་བཞག་བྱས་ནས་ལས་ཀྱི་ངོ་བོ་དེ་བཞག་བཞག་རོགས་བླ་མ། ལས་ཀྱི་ངོ་བོ་གསུངས་དེ་ཨ་ནི་ང་ཚོ་སྡོམ་གསུམ་པ་སངས་ཉི་མ་ནང་ལ་གང་ཡོད་པ་དེ་ཨ་ནི་ལས་ཀྱི་ངོ་བོ་ད་ག་རང་རང་བྱས་ནས་ལས་མཁན་གྱིས་ཆད་ལྷག་ནོར་འཁྲུལ་མེད་པའི་ཆོ་ག་བྱས་ཤིང་འཆགས་པའོ་ཟེར་ནས་འདུག་བྱས་ནས་གསུངས་བཞག་འདུག་ར་བླ་མ་ལགས། ལགས་སོ། ཨ་ནི་འདི་ད། འདུལ་བ་མདོ་རྩ་ཞིབ་མའི་ནང་ལོགས་ལ་ཕལ་ཆེར་ད་ནི་ལས་ཞེས་པའི་ལས་ཀྱི་གཞི་གསུངས་པ་འདི་སྐབས་སུ་ལ། ཨ་ནི་ག་ལ་འདུག་ཟེར་ཏེ། དཔེར་ན་འདི་ལ་ག་རེ་ཡོད་ཟེར་ཏེ། ཆད་ལྷག་ནོར་འཁྲུལ་མེད་པའི་ཆོ་ག་བྱས་ཤིང་འཆགས་པའོ་ཟེར་ནས། ཨ་ནི་ཚིག་ཆད་པ་དང་དེ་ག་ནང་བཞིན་ཚིག་ལྷག་མ་དང་དེ་ནི་དེ་ག་ནང་བཞིན་ནོར་བའི་སྒོ་ནས་འཁྲུལ་བའི་སྒོ་ནས་དེ་ནི་མེད་པའི་སྒོ་ནས་ཆོ་ག་བྱེད་དགོས་རེད་གསུངས་འདུག་གསུངས་བཞག་འདུག་ར། ཨ་ནི་ད་ལྟ། མདོ་རྩ་ཞིབ་མའི་ནང་ལོགས་ལ་ཁ་སང་དེ་འདྲ་ཅིག་བྱས་སོང་རོགས། དཔེར་ན་ང་ཚོ་གི་གསོལ་བ་བྱེད་དུས་སྐབས་སུ་ལ་དཔེར་ན་འདྲ་བོ་བཞག་སོང་ན། ཨ་ནི་དཔེར་ན་ཤིན་ཏུ་རིང་མོ་གི་ཚབ་ལ་ཤིན་ཏུ་མི་རིང་མོ་ཟེར་ནས་དེ་འདྲ་བྱས་ནས་མ་ཁ་མ་ཞིག་ཤོར་སོང་བ་ཡིན་ན། ད་འདི་དགག་སྒྲ་ཆགས་འགྲོ་ར། དེ་དབུ་མའི་བྱས་ན་ཁོ་ནོར་བ་ཆགས་འགྲོ་ར། རེད། འདི་ཡིན་དུས་སྐབས་སུ་འདི་ཚོ་ཡང་ང་ནི་འདུལ་བ་མདོ་རྩ་ཞིབ་མའི་ནང་ལོགས་ལ་སྐབས་སུ་བབ་པ་ལས་དེ་ཁོ་ནོར་བ་ལས་དེ་ཡིན་ན་ཡང་ལས་ཆགས་ཀྱི་རེད་ཟེར་ནས། ཨ་ནི་འདི་གསུངས་ཡོང་དུས་སྐབས་སུ་ལ་འདི་ལ་ནོར་འཁྲུལ་མེད་པའི་སྒོ་ནས་ཟེར་ནས། ཨ་ནི་འདི་དགག་སྒྲ་དེ་ཕ་གིར་གསུངས་ཡོང་དུས་སྐབས་སུ་འདི་ག་འདྲ་བྱས་ན་ནི་དགོངས་པ་སྤྲད་དགོས་ཟེར་ནས། ད་ལྟའི་ཆད་ལྷག་ནོར་འཁྲུལ་མེད་པ་ཟེར་དུས་ཀྱི་དེ་ཁོ་རང་ལས་བརྗོད་ཁོ་རང་བརྗོད་པ་པོ་གི་གཞུང་ལ་ཚིག་ག་རེ་ཡོད་པ་ནང་བཞིན་ཚིག་ཕྱེད་ཀྱང་མ་འཁྲུལ་བ་ཟེར་གི་འདུག་བརྗོད་རྒྱུ་དེ་དེ་རུ་བརྗོད་དགོས་ཀྱི་འདུག་ད་བརྗོད་རྒྱུ་དེ་དེ་བརྗོད་འོང་དུས་དེའི་ནང་ནས་ཅུང་ཟད་ནོར་སོང་ན་ལས་ཆགས་ཀྱི་རེད་དམ་མ་ཤེས་ཆགས་ཀྱི་མ་རེད་ཟེར་ནས་གཞུང་དེ་ཚོ་ནས་ལབ་འོང་དུས། ལྷག་དང་ཆད་གཉིས་བར་ལ་ལྷག་ན་སྐྱོན་གྱི་མ་རེད། ཆད་སོང་ན་ཨ་ནི་ལས་ཆགས་ཀྱི་མ་རེད་ཟེར་དེ་ལབ་ཀྱི་འདུག་དེ་ནས་ཡང་ལྷག་ནའང་དེ་ནས་ག་རེ་ཟེར་གོ་མི་སྐྱོན་པའི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད། ལྷག་རྒྱུ་དེ་དགག་སྒྲ་ལྷག་སོང་ན་ད་ལྟ་ཁྱེད་ལབ་བསྡད་ཀྱི་རེད། རུང་བ་ལ་མི་རུང་ཟེར་གྱི་འདྲ་འདྲ། བསྙེན་པར་རྫོགས་པར་མཛད་དོ་ཞེས་པའི་དོན་དག་ལ་མི་མཛད་དོ་ཟེར་གྱི་འདྲ། དེ་འདྲའི་ལབ་ཡང་ན་འགལ་ཟླ་ད་ལྟ་ཆགས་འགྲོ་གི་རེད། དེ་གས་དེ་ནས་དགག་སྒྲ་ལྷག་སོང་ན་ལས་ཆགས་ཀྱི་མ་རེད་གསུང་གི་འདུག་ད་དེ་དོན་དག་དེ་རེད་ཤག་ཚིག་ཅུང་ཟད་འཁྲུལ་ན་ཨ་ནི་ག་རེ་ཟེར་ན་ཁོ་ཉེས་མེད་ཕུན་ཚོགས་ཀྱི་ལས་ཆགས་ཀྱི་མ་རེད་དེ་ལས་ཆགས་ཆགས་ཀྱི་རེད། དགག་སྒྲ་ལྷག་འགྲོ་རྒྱུ་འདྲ་འདྲ། དོན་གོ་ལོག་འཁུར་འགྲོ་རྒྱུ་འདྲ་འདྲ། དེ་འདྲའི་གི་ནོར་བ་ཆེན་པོ་ཆགས་སོང་ན་ལས་གཏན་ཆགས་ཀྱི་མ་རེད་ཟེར། དོན་དག་དེ་འདྲ་ཡིན་ས་རེད། ལགས་སོ། ཨ་ནི་ང་ཚོ་ང་དེ་སྤྱི་ཐོག་གི་དྲི་བ་ཞིག་དྲི་བ་དང་། ཨ་ནི་ང་ཚོ་ད་ལྟ་སྤྱི་བཏང་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་དུས་རེད། དེ་ག་ནང་བཞིན་དགེ་སློང་དགེ་ཚུལ་གྱི་སྡོམ་པ་སྒྲུབ་ཡོང་དུས། ཨ་ནི་ང་ཚོ་ནམ་རྒྱུན་ད་ང་རང་ཨ་ནི་གོ་ཐོས་བྱུང་ར། དཔེར་ན་ང་སྡོམ་པ་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཚར་རྒྱུ་ཡི་གང་ཟག་དང་ངེས་པ་འདྲ་པོ་ཅིག་བཞག་སོང་ན། ཨ་ནི་མ་འོངས་པ་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ། ད་མ་འོངས་པ་སྒྲུབ་མཁན་གྱི་ད་གཞི་ནས་སྒྲུབ་པ་གི་ཨ་ནི་དཔེར་ན་དགེ་ཚུལ་ལོ་གཅིག་གིས་ད་མ་འོངས་པ་ཁོ་བསྙེན་རྫོགས་སྡོམ་པ་སྒྲུབ་པ་ཡིན་སོང་ན། ཁོ་ལ་ཡང་བསྙེན་རྫོགས་སྡོམ་པ་སྒྲུབ་ཡོང་དུས་སྐབས་སུ་ལ་ཨ་ནི་ལས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ནང་ལོགས་ཀྱི་འདི་དེ་ཁོ་ཕར་ཕྱོགས་འདི་ལ་བཤད་ཡོད་མ་རེད་ཟེར་ཨ་འདུག་ཅེས་གསུང་སྲོལ་ཅིག་འདུག་ར། ཨ་ནི་སྤྱི་བཏང་དེ་ནས་སུ་དེ་ནས་ཡིན་དུས་སྐབས་སུ་ལ་འདི་ཡ་ནི་སྤྱི་བཏང་བསམ་བློ་བཏང་ན་ད་དངོས་གནས་བྱས་ན་ཕར་འདུས་ཕྱིན་ནས་ཨ་ནི་ཁོ་ལ་ཅིག་དེ་ནས་ནང་ལོགས་ལ་བྱེད་དུས་སྐབས་སུ་ལ་ཕྱག་དེ་ནས་འཚལ་གི་རེད། དེ་ནས་མཁན་པོ་གི་གསུང་དེ་ཁྱོད་རང་གིས་ཨ་ནི་བྱས་སོང་ན་ལ་དེ་ང་ཚོ་སྤྱི་བཏང་དེ་གཙང་མ་ར་ཆགས་ཀྱི་རེད་བ། ཡིན་ན་ཡང་འདུལ་བ་ཁོ་རང་གི་ད་སྒྲིག་གཞི་ཅིག་ཡོད་དུས་སྐབས་སུ་ལ་ཨ་ནི་དེ་དེ་འདྲ་བྱས་ནས་ཞུ་ཆོག་གི་མ་རེད་ཟེར་ང་རང་གོ་ཐོས་བྱུང་ན་ཨ་ནི་དེའི་སྐོར་ལ་བླ་མ་དགོངས་ཚུལ་གསུང་རོགས་བྱེད། དེ་ལྟར་དེ་འདྲ་ཡིན་ས་མ་རེད། ད་ལྟ་ཁྱེད་རང་ལབ་པ་ནང་བཞིན་རེད། ཁྱེད་རང་ཡ་མི་གསར་པ་རེད་ཨ་ཁོ། ནང་ལོགས་ཡར་འགྲོ་དུས་གདིང་བ་འདི་འདྲ་བཏིང་དགོས་ཀྱི་རེད། ཕྱག་འདི་འདྲ་འཚལ་དགོས་ཀྱི་རེད། རྗེས་འཇུག་འདི་འདྲ་བྱེད་ཀྱི་རེད་ལབ་ན་དེ་གི་ད་ཁྱེད་ཁོང་སྐྱོང་གི་མི་འདུག་དྲི་བ་ཅི་ཞུ། སྤྱི་ལྡོག་གི་དྲི་བ་ཅི་ཞུ་ཡ་ར། ད་དེང་སང་ཚང་མ་ག་རེ་ཟེར་དབང་དང་འདི་འདྲའི་ག་རེ་ཡིན་ན་ཡང་། ད་གྲྭ་ཤག་གི་བརྒྱུད་ནས་མར་དབང་གནང་གི་འདུག་དཔེ་ད་ག་འདྲ་བཞིན་ཨ་ནི་དེང་སང་སྡོམ་པ་ཞུས་ན་ཡང་ག་རེ་ཟེར་ཏེ་གྲྭ་ཤག་གི་ཐོག་ནས་ཞུས་ན་ག་རེ་ཟེར་སྡོམ་པ་ཐོབ་གི་རེད་ད་ཐོབ་གི་མ་རེད་ཟེར་ལ་འདི་ཞུ་ཡ་ཡིན། གྲྭ་ཤག་གི་བརྒྱུད་ནས། ད་དེ་ཚོ་གཞུང་ནང་ལ་ནི་གྲྭ་ཤག་སེམས་གང་ཡང་ཡོད་མ་རེད། ད་ང་ཚོ་དེ་ཕ་དེ་འདུལ་བའི་ལས་ལ་ད་རེས་ལབ་པ་ནང་བཞིན་རེད། རིགས་པ་གི་སྤྱིར་བཏང་དུ་རང་མཐུན་བསྡུ་ཟེར་གྱི་བསྡུ་རྒྱུ་དེ་ཡོད་དེ་ཡོད་རེད་དེ། ཕལ་ཆེར་ཁག་པོ་ཡིན་གྱི་རེད་ཧོ་དྲན་གྱི་འདུག་ད་རང་མཐུན་རྒྱག་དགོས་ན། གལ་སྲིད། རེད་བ། གལ་སྲིད་ད་སྡོམ་པ་མ་ཟད་ཡིན་ན་ཁྲུས་ཆོག་ཟེར་གྱི་ཡོད་ར། དེ་ཁོ་རང་ཁྲུས་ཆོག་སྒོ་ནས་བསྙེན་པར་རྫོགས་ན་ཨ་ནི་ཁོ་སྡོམ་པ་ཆགས་སོང་ནས་གཞུང་ལ་གསུངས་ཡོད་ར། དེ་རེད་མ་གཏོགས་ད་གྲྭ་ཤག་ཟེར་ནི་འདི་ཚོ་སྐད་འཕྲུལ་ཆས་གསར་པ་ཡིན་དུས་འདི་གི་བརྒྱུད་ནས་ཐོབ་གི་ཡོད་དང་མེད་དེ་ཚོ་ཐག་བཅད་དགོས་ན་དཀའ་ལས་ཁག་པོ་རེད་དྲན་གྱི་འདུག་འོ་ལགས་སོ། ད་དུས་ཚོད་རྫོགས་ཡིན་ས་རེད། ད་ངས་ཞེ་རེ་ཞེ་རེ་གསལ་བཤད་ཅིག་ཤེས་ས་མ་རེད། ད་མཇུག་སྡོམ་དེ་ཡིན་ན་ད་གང་དྲན་དྲན་འདྲ་ཅིག་ཕར་ཞུས་ན་འདུལ་བ་ངེས་པོ་མེད་རེད་བ། དེ་ནས་དེ་ཡིན་དུས་ད་དེ་ད་དང་པོ་ངེས་འབྱུང་བཅོས་མ་ཡིན་མིན་ཟེར་ཡ་ཅིག་གསུངས་འདུག་བ། དེ་ད་ཚུལ་ཁྲིམས་ནང་ལ་ངེས་འབྱུང་བཅོས་མ་མི་དགོས་གསུངས་ཡོད་རེད་བ། ད་ག་རེ་ཟེར། དགེ་འདུན་གྲུབ་པའི་གི་འདུལ་བ་རིན་ཆེན་ཕྲེང་བ་ནང་ངེས་འབྱུང་བཅོས་མ་དགོས་རེད། དེ་མེད་ན་སྡོམ་པ་ཐོབ་གི་མ་རེད། ཚུལ་ཁྲིམས་ནང་ལ་ངེས་འབྱུང་བཅོས་མ་དགོས་མ་རེད། ཁོ་སྡོམ་པ་ལེན་པའི་གནས་སྐབས་ན་ཁོ་བཅོས་མ་དེ་སྐྱེས་པ་ཅིག་སྡོམ་པ་ལེན་ན་སྡོམ་པ་དེ་ཐོབ་གི་རེད། ད་ཚུལ་ཁྲིམས་དགོངས་པ་དེ་རེད། དེ་གཅིག་བྱས། དེ་ནས་ད་དགེ་ཚུལ་གྱིས་དེ་གསུངས་འདུག་བ། དགེ་སློང་གི་བསླབ་བྱ་ཉན་རུང་མི་རུང་ཟེར་ཡ། འོ་དེ་མི་རུང་གསུངས་ཡོད་རེད། གང་ཡིན་ཟེར་ན་དགེ་ཚུལ་གྱི་སྒྲ་བཤད་དེ་ལ་ཤ་མ་ཎི་ར་ཟེར་ཡ་ར་ཅིག་གསུངས་འདུག་བ། དེ་ག་རེ་ཟེར་ན་བོད་སྐད་ལ་བསྒྱུར་ན་མིག་ནི་ཆུ་གང་བ་ནང་བཞིན་དེ་འདྲའི་དོན་ལ་གོ་གི་རེད། དཔེར་ན་མིག་ནི་ཆུ་གང་ན་ཐག་ཉེ་པོ་གི་གཟུགས་དེ་ཚོ་མཐོང་གི་རེད་མ་གཏོགས་ཐག་རིང་པོ་གི་གཟུགས་དེ་ཚོ་མཐོང་མ་རེད་བ། དཔེ་དེ་ནང་བཞིན་དགེ་ཚུལ་གྱིས་རང་ཉིད་ཀྱི་དགེ་ཚུལ་གྱི་བསླབ་བྱ་དེ་མ་གཏོགས་ཐག་རིང་པོ་དགེ་སློང་གི་བསླབ་བྱ་དེ་ཚོ་ཉན་ཆོག་གི་རེད་ཟེར་ན་དེ་ཉན་ཆོག་གི་མ་རེད། འོ་ད་དེ་རེད་ཟེར་ནས་གསུངས་འདུག་འོ་དེ་ནས་དེ་གཅིག་ཡིན་པ་རེད། ད་ཁ་ཤས་རྒྱས་པ་ཚར་འདུག་དེ་ནས་ལས་ད་གིན་མཁན་པོ་གཅིག་གསུངས་སོང་། དགེ་སློང་དང་དགེ་སློང་མ་གིས་ཆོ་ག་ནོར་ནས་སྡོམ་པ་ཐོབ་གི་རེད་གསུངས། དེ་ནོར་ནས་ཐོབ་གི་རེད་གསུངས་ཡོད་རེད། གལ་སྲིད་ལས་བརྗོད་པའི་གནས་སྐབས་ལས་ནོར་བ་དང་མ་འཁྲུལ་བ་དང་ཆད་པ་དང་ལབ་འོང་དུས་ལས་ནོར་ནས་ཐོབ་གི་རེད། དཔེར་ན་དགེ་ཚུལ་དགེ་སློང་མ་ཡིས་སྡོམ་པ་སྒྲུབ་ས་དེ་ཆོ་ག་དེ་དགེ་སློང་ཕ་ཡིས་སྒྲུབ་བཏང་ན་དགེ་སློང་ཕ་གིས་སྡོམ་པ་ཐོབ་གི་རེད། དགེ་སློང་ཕ་མཆོག་གིས་དེ་ནས་དགེ་སློང་མ་སྡོམ་པ་སྒྲུབ་བཏང་ན་ཆོ་ག་དེ་གིས་ཐོབ་གི་རེད། འོ་ད་དེ་འདྲའི་འདྲ་གསུངས་འདུག་འོ་ད་དེ་ཅི་ཡིན་པ་འདྲ། དེ་ནས་ད་ག་རེ་ད། འོ་དེ་རེད། ད་ད་ལྟ་དེ་གྲྭ་ཇ་གཅིག་སྡོམ་པ་ཐོབ་མི་འདུག་དེ་ཕལ་ཆེར་ཐོབ་གི་མ་རེད་དྲན་གྱི་འདུག་བས། གང་ཡིན་ཟེར་ན། ག་རེ་ཟེར་དགོས་རེད། སྔོན་འཇུག་བཅུ་ཞིག་ཡོད་རེད་བ། སྟོན་པ་སྔོན་འཇུག་ལས་སྔོན་འཇུག་བསྒྲུབ་བྱ་སྔོན་འཇུག་ཡོ་བྱད་སྔོན་འཇུག་ཟེར། ཡིན་གཅིག་མིན་གཉིས་ཚང་དགོས་རེད་བ། འོ་དེ་འོང་དུས་སྔོན་འཇུག་བཅུ་ཚང་དགོས་པ་ཡིན་དུས་དེ་ཕལ་ཆེར་ཐོབ་དགོས་ཀྱི་མ་རེད་དྲན་གྱི་འདུག་སྔོན་འཇུག་བཅུ་ཞིག་དེ་ནས་ད་གིན་དགེ་སློང་ག་རེ། ཆོ་ག་སྔོན་ཆོག་སོགས་ཀྱི་ལས་ཀྱི་ཆོ་ག་དེ་ལས་ཀྱི་ཆོ་ག་ཡིན་ནམ་མིན་ན་གསུངས་འདུག་ད་དེ་ཕལ་ཆེར་ངས་བལྟས་ན་ལས་ཀྱི་ཆོ་ག་ཡིན་ས་མ་རེད་དྲན་གྱི་འདུག་མིན་པའི་རྒྱུ་མཚན་ག་རེ་ལབ་ན། ག་རེ་ཟེར་ན། དར་ལྕོག་གནང་བའི་གནས་སྐབས་ན་སྔོན་གྱི་དེ་ནས་སློབ་དཔོན་མེད་པ་དང་མཁན་པོ་མེད་པ་འོ་ད་དེ་འདྲ་ལ་བརྟེན་ནས་ག་རེ་ཟེར་དགོས་རེད། བསྙེན་པར་རྫོགས་པ་ལ་བརྟེན་ནས་དགེ་སློང་རྣམས་དེ་ནས་ཆ་ལུགས་ཚུལ་བཞིན་མ་བྱས་པ་དང་གད་མོ་རྟ་སྐད་ཙམ་བགད་པ་ལ་སོགས་པ་དེ་འདྲ་བྱས་རེད། དེ་འོན་ཏེ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མཁན་པོ་དང་སློབ་དཔོན་ལ་འོང་དུས་ད་མཁན་པོ་དང་སློབ་དཔོན་ལ་འོང་དུས་ལས་ཀྱི་སློབ་དཔོན་རེད་བ། ལས་ཀྱི་སློབ་དཔོན་དུ་བསྐོ་བ་ལ་སོ་སྐྱེ་ལས་ཀྱི་ཆོ་ག་སྒོ་ནས་བསྐོ་དགོས་རེད་མ་གཏོགས་ཁ་རོག་ཁྱོད་ལས་ཀྱི་སློབ་དཔོན་ཡིན་ད་ཟེར་ནས་བསྐོ་ཡ་ཡོད་མ་རེད་བ། དེ་འོང་དུས་ཕལ་ཆེར་སྔོན་ཆོག་ལས་ད་ལྟ་ནང་བཞིན་བྱས་ནས་ལས་བརྒྱ་རྩ་གཅིག་ནས་བཤད་པ་ནང་བཞིན་བྱས་ནས་ལས་ཀྱི་ཆོ་ག་དེ་ཕལ་ཆེར་ད་ཆོ་ག་ཙམ་གྱི་རེད་མ་གཏོགས་ལས་ཀྱི་ཆོ་ག་དེ་ཕལ་ཆེར་མིན་པ་འདྲ་བསམ་འདུག་དེ་ངས་ང་རང་གི་བསམ་ཚུལ་རེད། དེ་ནས་དེ་འདྲ་གསུངས་འདུག་ དེ་ནས་ད་ལྟ་དགག་དབྱེ་དེ་གློ་བུར་དགག་དབྱེ་མི་གཅིག་བྱེད་ཡ་ཡོད་རེད་པས་ཟེར་ཡ་གསུངས་འདུག་དེ་བྱེད་ཡ་ཡོད་མ་རེད། དཔེར་ན། གཞི་ཡི་སྐབས་ནས་བཤད་ཡོང་དུས་གཞི་ཟེར་དེ་ར་ང་ཚོ་དགེ་འདུན་གྲངས་ཚང་མ་ཚང་སྐབས་ནས་བཤད་ཡོང་དུས་དགག་དབྱེ་བྱེད་པ་ལ་དགེ་སློང་ཡིན་གཅིག་མིན་གཉིས་ལྔ་ཚང་དགོས་རེད་ལབ་རེད། ལྔ་ཚང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དགག་དབྱེ་བྱེད་པ་པོ་བསྐོ་བ་ལ་དགེ་འདུན་བཞི་ཚང་དགོས་རེད། དེ་ནས་དགེ་འདུན་བཞི་ཚང་ནས་དགག་དབྱེ་བྱེད་པ་པོ་བསྐོ་ནས་དེ་ནས་དགག་དབྱེ་བྱེད་དགོས་རེད་མ་གཏོགས་དེ་འདྲའི་བྱེད་པ་མེད་འོང་དུས་མི་གཅིག་ལ་དགག་དབྱེ་བྱེད་པ་མེད་པ་དེ་ག་རང་ཧ་གོ་འདུག་ཨ། འོ་དེ་འདྲའི་གཅིག་རེད། དེ་ནས། འོ་ད་དེ་འདྲའི་ནས་བྱས་ཙང་ད་བར་བར་ཞེ་དྲག་བཤད་བསྡད་ནས་དུས་ཚོད་ག་རེ་བར་མ་གཏོགས་ཞེ་དྲག་ཕན་ཐོགས་ཡ་ཅི་མེད་ར། འོ་ལགས་སོ་ཐུགས་རྗེ་ཆེ།